བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་རིང་འདི་ལ་ཨ་ནི་སྤྱིར་བཏང་གི་ངེད་ཀྱི་ང་རང་གི་ཅིག་དགའ་དགའ་ནང་མི་ལ་ནི་ངེད་ཀྱི་ཊོག་ཤོ་འདྲ་བོ་ཅིག་ཁྲིད་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་རེད་བ། ཨ་ནི་མི་ཚང་མ་འདི་ཊོག་ཤོ་སྐོར་ལ་ཧ་གོ་བསྡད་ཀྱི་ཡོད་རེད། ཨ་ནི་ད་ད་ལན་དེ་རིང་ཨ་ནི་ངེད་ཀྱི་ཅིག་གོམ་པ་ཤུགས་ཆེན་པོ་ཅིག་གོམ་པ་ཆེན་པོ་ཅིག་བརྒྱབ་དང་ངེད་ཀྱི་ཡུ་རོབ་སྤྱི་འཐུས་འོས་མི་ལ་ཨ་ནི་ངེད་ཀྱི་འདི་འདྲའི་ང་རང་གི་འདི་འདྲའི་དྲི་བ་བསྐུར་ཡས་ཀྱི་གོ་སྐབས་འདི་ཨ་ནི་ཀརྨ་ཆོས་སྐྱིད་ལགས་རང་གི་བརྒྱུད་ནས་ང་ལ་རག་པ་འདི་ལ་དངོས་གནས་ང་རང་དགའ་པོ་ཞེ་དྲག་བྱུང་གི་འདུག་ར། དེ་ཅིག་འཚབ་འཚབ་འདྲ་བོ་ཆགས་བསྡད་ཤག་ར། ཅིག་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད་ཙང་དེ་འཚབ་འཚབ་འདྲ་བོ་ཆགས་བསྡད་ཤག་ཡིན་ན་ཡང་ཨ་ནི་ཅིག་སྐད་ཆ་མཐོ་དམན་འདྲ་བོ་ཤོར་ན་དང་པོ་ནས་ང་དགོངས་དག་ཞུ་ཡ་ཡིན་ར་ཨ་ཅག་ལགས། ཨ་ནི་ད་དེ་རིང་ཨ་ནི་ད་ང་རང་གི་ཅིག་དགའ་དགའ་ནང་མི་གི་ཨ་ནི་དྲི་བ་དྲིས་ལན་སྡེ་ཚན་འདི་ནང་ལ་ཨ་ནི་དེ་རིང་ང་རང་ཚོའི་གི་ཡུ་རོབ་སྤྱི་འཐུས་འོས་མི་ཀརྨ་ཆོས་སྐྱིད་ལགས་ཨ་ནི་ཕེབས་པ་འདི་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་དུས་ཚོད་འདི་འདྲས་བཏོན་ནས་ཨ་ནི་ཕེབས་པ་འདི་ལ་དགའ་བོ་ཞེ་དྲག་བྱུང་ཞུ། པད་མ་སྒྲོལ་དཀར་ལགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། དང་པོ་འདི་ཨ་ནི་ཁྱེད་རང་གི་དེ་དགའ་དགའ་ནང་མི་ཆ་ཚང་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། མཉམ་དུ་ད་བོད་དང་བོད་ཕྱི་ནང་གཉིས་ཀྱི་བོད་མི་གང་ཚང་ལ་ཨ་ནི་ངེད་ཀྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་བུད་མེད་ལོ་གཞོན་པ་ཅིག་གིས་བུད་མེད་ཏོག་ཙམ་ལོ་རྒན་པ་ཅིག་ལ་ད་རེས་འདི་འདྲ་ཅིག་གི་དྲི་བ་ཁྱེད་རང་གིས་ང་གཉིས་ཁྱོན་ནས་མཇལ་མྱོང་ཡོད་མ་རེད། ང་གཉིས་ཁྱོན་ནས་ངོ་མཁྱེན་པ་ཡིན་མ་རེད། ད་དུང་འདི་འདྲ་ཅིག་སོ་སོ་གི་གལ་ཆེན་པོ་ཅིག་གཟིགས་བྱས་ནས་འདི་འདྲ་ཅིག་གནང་ཡ་ད་ཨ་ནི་འདིའི་ནང་ནས་ང་རང་ལ་ཡིན་ནའི་གལ་ཅིག་གོ་སྐབས་གནང་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ལ་བསྔགས་བྱ་གི་ཡོད་ཞུ་ཡ་ཡིན། ག་རེ་ཟེར་ན་མི་གཅིག་ལ་ད་ད་ལྟ་ཁྱེད་རང་འདི་གོང་ནས་གསུངས་སོང་། ཅིག་ག་རེ་ཞུ་དགོས་རེད། ད་ཅིག་སྤྱི་འཐུས་ཀྱི་འོས་མི་ཡིན་ན་ཞེ་པོ་ཅིག་ཡང་གུས་ཞབས་ཆེན་པོ་དང་ཅིག་ཞེ་ས་མང་པོ་དང་བཀའ་མོལ་ཞེ་པོ་ཅིག་ཞུ་འདི་མ་རེད། གུས་ཞབས་ལབ་ཡ་འདི་བཀའ་མོལ་ཡག་པོ་ཞུ་ཡ་ད་འདི་གའི་གུས་ཞབས་རེད། ཡ་རབས་རེད། ཡིན་ནའི་བཀའ་མོལ་ཡག་པོ་ཞུ་དུས་ཙམ་ནས་ཡིན་གཅིག་མིན་གཅིག་ཞེ་ས་དགོས་མ་རེད། ཕལ་སྐད་ཡིན་ནའི་ང་རང་ཚོ་གི་ཕལ་སྐད་འདི་མི་ལ་མཚན་སྨད་དེ་འདྲ་མ་ཞུས་པའི་ཐོག་ནས་ང་ཚོས་ཀྱི་བཀའ་མོལ་ཞུ་གི་ཡོད་ན་བཀའ་མོལ་འདི་ང་ཚོ་གལ་སྲིད་ག་རེ་ཞུ་དགོས་རེད། ལྟ་བ་མ་མཐུན་པའི་གི་བཀའ་མོལ་ཡིན་ནའི་ལྷོད་ལྷོད་བྱས་ནས་ཞུས་པ་ཡིན་ན་འདི་གུས་ཞབས་ལ་འགྲོ་གི་རེད། འདིའི་སྒང་ལ་ད་རེས་ཁྱེད་རང་ལ་གསན་མཁན་མང་པོ་ཅིག་ལོ་གཞོན་པ་ཡིན་དུས་ཙམ་ནས་ང་རང་ཐོག་ནས་ཞེ་ས་མ་བརྒྱབ་ཡག་གི་འབད་བརྩོན་ཆ་ཚང་ཅིག་བྱེད་ཀྱི་ཡིན། ཡང་འདི་ཡང་གུས་ཞབས་མ་བཏང་པ་མེད། ང་རང་གཉིས་ཀ་ལས་ལས་སླ་པོ་ཡོད་རེད། གཉིས་ཐད་ནས་ཡང་ད་ལྟ་གསན་མཁན་མང་པོ་ཅིག་གཅིག་བྱས་ན་གལ་སྲིད་བོད་སྐད་དེ་ཚིག་མཐོ་བོ་དང་ཞེ་ས་ཞེ་པོ་ཞིག་བརྒྱབ་ན་ཡང་དབུ་མ་ཚོས་ན་ཡང་ཅིག་ཏོག་ཙམ་ཉོབ་ཀྱི་རེད། དེ་བྱེད་དུས་ཙམ་ནས་ང་ཚོའི་གི་ཀོ་མུ་ནི་ཀེ་ཤན་བཀའ་མོལ་གནང་ཡ་དེ་ཚང་མས་ཀྱི་གོ་ཐུབ་ཡ་ཅིག་དང་ཉན་འདོད་ཡོད་ཅིག་དེ་བྱེད་དུས་ཙམ་ནས་ང་གཉིས་ཀྱི་ད་རེས་རྦད་ཁོ་ར་ཨིན་ཇི་གི་ཨིན་ཕོར་མལ་ལབ་ཀྱི་རེད་བ། རྦད་ཨིན་ཕོར་མལ་རང་ཡིན། སྤྱིར་བཏང་གི་ངས་ཅིག་ཞུ་གི་ཡིན། ང་ཚོ་ཅིག་ལས་འགན་ཅིག་འཁྱེར་མཁན་ཅིག་ཡིན་ན་དེ་ལ་ལས་འགན་འཁྱེར་བ་དེ་ཡག་པོ་རེད་དེ། དེ་ལ་ཞེ་པོ་ཅིག་སྐུ་ངོ་འདྲ་པོ་ཅིག་དང་ཞེ་པོ་ཅིག་ཅིག་ཡིན་རྒྱུ་གི་ཞེད་སྣང་འཚེར་སྣང་དེ་དགོས་མ་རེད། དེ་མེད་ན་ཨ་ནི་ང་ཚོས་ཀྱི་ཁ་ཐུག་ཁ་ཐུག་དུས་ཚོད་ག་འདྲ་ཅིག་ལ་ཡིན་ནའི་དྲི་བ་བཀོད་ཡ་དང་དུས་ཚོད་ག་འདྲ་ཅིག་ནས་བསམ་ཚུལ་ཞུ་ཡ་དང་དེ་འདྲ་ལ་ཁྱད་པར་འགྲོ་གི་རེད། གུས་ཞབས་ཡོད་པ་ཅིག་ལ་ཡིན་ནའི་ང་ཚོ་བོད་མི་གཅིག་པ་རེད། ཨ་ནི་འདི་བྱེད་དུས་ང་རང་ཚོ་གི་འཐབ་རྩོད་པ་གཅིག་པ་རེད། ཨ་ནི་འདིའི་ཐོག་ནས་ང་ཚོ་ཡང་ཤ་ཁྲག་གཅིག་པའི་སྤུན་ཟླ་ཡི་རེད། དེ་སྲིད་དུ་ང་ཚོ་ཐུག་མེད་ནའི་སྤུན་ཀྱག་དང་གཅིག་པ་རེད། ཨ་ནི་ནང་ཚ་རང་བཏང་རོགས་བྱེད་ཞུ་ཡོད། ཁྱེད་རང་ང་ལ་ལགས་མ་གསུངས་ནས་ང་ཚོ་ཁྱད་པར་མེད། ཐུགས་རྗེ་གནང་། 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 ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས། གཉིས་པ་དེ་ང་འདི་ཞུ་འདོད། སྐུ་མཁྱེན། ང་གཉིས་པ་འདི་ཞུ་འདོད་འདུག་ང་ད་རིང་ང་རང་ཚོང་ཁང་ནང་ལ་ཡོད། ཡ་མ་འགྲིག་པ་མི་འདུག་ཨ། དེ་བྱས་ནས་ད་ད་ལན་འདི་ལ་ང་རང་ཅིག་ད་ལྟ་སྤྱི་འཐུས་འོས་མི་ཀརྨ་ཆོས་སྐྱིད་ལགས་ང་རང་མོ་རང་ངོ་ཤེས་མེད། ད་ག་ནང་བཞིན་ཅིག་ག་ལབ་དགོས་རེད། ཅིག་ག་ལབ་དགོས་རེད། ག་འདྲ་ལབ་དགོས་རེད། ད་གུས་ཞབས་བྱས་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད་བ། སོ་ཏིས་ཅིག་ཡ་མཐོ་དམན་མཐོ་དམན་འདྲ་བོ་ཤོར་ན་དགོངས་འགལ་ཁྱོན་མེད་པ་ཞུ། ང་དང་པོ་ནས་ལན་ཡིན་རེད་བ། ཨ་ནི་འོ་འདི་ཨ་ནི་གཞན་པ་གས་ལན་མི་ད། ང་ད་ལྟ་ཀེམ་ར་ཊརན་བྱེད་ཀྱིན། ཁྱེད་ཚོ་ཚང་མ་ཡི་ཀེམ་ར་ཏིག་ལ་ཊརན་བྱེད་རོགས་བྱེད་རེད་བ། And then invite Karma Choekyi ལགས། ཨེ་འདྲ་བྱས། འདི་ཡག་པོ་འདུག་ཨ། ཨ་ནི་རྗེས་ལ་ང་རང་ཅིག་དེ་ཞུ་བ། རྗེས་ལ་ང་རང་འདི་ཁ་ཐུག་ཡར་བླུགས་བཞག་ཡོད་རེད་བ། ཨོ་ཁེ། ཨོ་ཁེ། ད་ང་ད་ལྟ་ཀརྨ་ཆོས་སྐྱིད་ལགས་ཡར་གདན་འདྲེན་ཞུ་གི་ཡིན་རེད་བ། ཨ་ནི་ཡ། ང་ཀོ་མེན་ཊི་འདི་ཨོཕ་བཞག་གི་ཡིན་རེད་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ཅག་གི། བཀྲ་ཤིས་བདེ་ལེགས་ཀརྨ་ཆོས་སྐྱིད་ལགས། ཨ་ནི། བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་ཨ་ནི་སྤྱིར་བཏང་གི་ངེད་ཀྱི་ང་རང་གི་ཅིག་དགའ་དགའ་ནང་མི་ལ་ནི་ངེད་ཀྱི་ཊོག་ཤོ་འདྲ་བོ་ཅིག་ཁྲིད་བསྡད་ཀྱི་ཡོད་རེད། དུས་རྒྱུན་དུ་རེད་བ། ཨ་ནི་མི་ཚང་མ་འདི་ཊོག་ཤོ་སྐོར་ལ་ཧ་གོ་བསྡད་ཀྱི་ཡོད་རེད། ཨ་ནི་ད་ད་ལན་དེ་རིང་ཨ་ནི་ངེད་ཀྱི་ཅིག་གོམ་པ་ཤུགས་ཆེན་པོ་ཅིག་གོམ་པ་ཆེན་པོ་ཅིག་བརྒྱབ་དང་ངེད་ཀྱི་ཡུ་རོབ་སྤྱི་འཐུས་འོས་མི་ལ་ཨ་ནི་ངེད་ཀྱི་འདི་འདྲའི་ང་རང་གི་འདི་འདྲའི་དྲི་བ་བསྐུར་ཡས་ཀྱི་གོ་སྐབས་འདི་ཨ་ནི་ཀརྨ་ཆོས་སྐྱིད་ལགས་རང་གི་བརྒྱུད་ནས་ང་ལ་རག་པ་འདི་ལ་དངོས་གནས་ང་རང་དགའ་པོ་ཞེ་དྲག་བྱུང་གི་འདུག་ར། དེ་ཅིག་འཚབ་འཚབ་འདྲ་བོ་ཆགས་བསྡད་ཤག་ར། ཅིག་སྐད་ཆ་ཡག་པོ་བཤད་ཤེས་ཀྱི་མེད་ཙང་དེ་འཚབ་འཚབ་འདྲ་བོ་ཆགས་བསྡད་ཤག་ཡིན་ན་ཡང་ཨ་ནི་ཅིག་སྐད་ཆ་མཐོ་དམན་འདྲ་བོ་ཤོར་ན་དང་པོ་ནས་ང་དགོངས་དག་ཞུ་ཡ་ཡིན་ར་ཨ་ཅག་ལགས། ཨ་ནི་ད་དེ་རིང་ཨ་ནི་ད་ང་རང་གི་ཅིག་དགའ་དགའ་ནང་མི་གི་ཨ་ནི་དྲི་བ་དྲིས་ལན་སྡེ་ཚན་འདི་ནང་ལ་ཨ་ནི་དེ་རིང་ང་རང་ཚོ་གི་ཡུ་རོབ་སྤྱི་འཐུས་འོས་མི་ཀརྨ་ཆོས་སྐྱིད་ལགས་ཨ་ནི་ཕེབས་པ་འདི་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་དུས་ཚོད་འདི་འདྲས་བཏོན་ནས་ཨ་ནི་ཕེབས་པ་འདི་ལ་དགའ་བོ་ཞེ་དྲག་བྱུང་ཞུ། པད་མ་སྒྲོལ་དཀར་ལགས། བཀྲ་ཤིས་བདེ་ལེགས་མང་པོ་ཡོད། དང་པོ་འདི་ཨ་ནི་ཁྱེད་རང་གི་དེ་དགའ་དགའ་ནང་མི་ཆ་ཚང་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། མཉམ་དུ་ད་བོད་དང་བོད་ཕྱི་ནང་གཉིས་ཀྱི་བོད་མི་གང་ཚང་ལ་ཨ་ནི་ངེད་ཀྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་བུད་མེད་ལོ་གཞོན་པ་ཅིག་གིས་བུད་མེད་ཏོག་ཙམ་ལོ་རྒན་པ་ཅིག་ལ་ད་རེས་འདི་འདྲའི་ཅིག་གི་དྲི་བ་ཁྱེད་རང་གིས་ང་གཉིས་ཁྱོན་ནས་མཇལ་མྱོང་ཡོད་མ་རེད། ང་གཉིས་ཁྱོན་ནས་ངོ་མཁྱེན་པ་ཡིན་མ་རེད། ད་དུང་འདི་འདྲའི་ཅིག་སོ་སོའི་གི་གལ་ཆེན་པོ་ཅིག་གཟིགས་བྱས་ནས་འདི་འདྲའི་ཅིག་གནང་ཡ་ད་ཨ་ནི་འདིའི་ནང་ནས་ང་རང་ལ་ཡིན་ནའི་གལ་ཅིག་གོ་སྐབས་གནང་པ་དེ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ལ་བསྔགས་བྱ་གི་ཡོད་ཞུ་ཡ་ཡིན། ག་རེ་ཟེར་ན་མི་གཅིག་ལ་ད་ད་ལྟ་ཁྱེད་རང་འདི་གོང་ནས་གསུངས་སོང་། ཅིག་ག་རེ་ཞུ་དགོས་རེད། ད་ཅིག་སྤྱི་འཐུས་ཀྱི་འོས་མི་ཡིན་ན་ཞེ་པོ་ཅིག་ཡང་གུས་ཞབས་ཆེན་པོ་དང་ཅིག་ཞེ་ས་མང་པོ་དང་བཀའ་མོལ་ཞེ་པོ་ཅིག་ཞུ་འདི་མ་རེད། གུས་ཞབས་ལབ་ཡ་འདི་བཀའ་མོལ་ཡག་པོ་ཞུ་ཡ་ད་འདི་གའི་གུས་ཞབས་རེད། ཡ་རབས་རེད། ཡིན་ནའི་བཀའ་མོལ་ཡག་པོ་ཞུ་དུས་ཙམ་ནས་ཡིན་གཅིག་མིན་གཅིག་ཞེ་ས་དགོས་མ་རེད། ཕལ་སྐད་ཡིན་ནའི་ང་རང་ཚོ་གི་ཕལ་སྐད་འདི་མི་ལ་མཚན་སྨད་དེ་འདྲ་མ་ཞུས་པའི་ཐོག་ནས་ང་ཚོས་ཀྱི་བཀའ་མོལ་ཞུ་གི་ཡོད་ན་བཀའ་མོལ་འདི་ང་ཚོ་གལ་སྲིད་ག་རེ་ཞུ་དགོས་རེད། ལྟ་བ་མ་མཐུན་པའི་གི་བཀའ་མོལ་ཡིན་ནའི་ལྷོད་ལྷོད་བྱས་ནས་ཞུས་པ་ཡིན་ན་འདི་གུས་ཞབས་ལ་འགྲོ་གི་རེད། འདིའི་སྒང་ལ་ད་རེས་ཁྱེད་རང་ལ་གསན་མཁན་མང་པོ་ཅིག་ལོ་གཞོན་པ་ཡིན་དུས་ཙམ་ནས་ང་རང་ཐོག་ནས་ཞེ་ས་མ་བརྒྱབ་ཡག་གི་འབད་བརྩོན་ཆ་ཚང་ཅིག་བྱེད་ཀྱི་ཡིན། ཡང་འདི་ཡང་གུས་ཞབས་མ་བཏང་པ་མེད། ང་རང་གཉིས་ཀ་ལས་ལས་སླ་པོ་ཡོད་རེད། གཉིས་ཐད་ནས་ཡང་ད་ལྟ་གསན་མཁན་མང་པོ་ཅིག་གཅིག་བྱས་ན་གལ་སྲིད་བོད་སྐད་དེ་ཚིག་མཐོ་བོ་དང་ཞེ་ས་ཞེ་པོ་ཞིག་བརྒྱབ་ན་ཡང་དབུ་མ་ཚོས་ན་ཡང་ཅིག་ཏོག་ཙམ་ཉོབ་ཀྱི་རེད། དེ་བྱེད་དུས་ཙམ་ནས་ང་ཚོའི་གི་ཀོ་མུ་ནི་ཀེ་ཤན་བཀའ་མོལ་གནང་ཡ་དེ་ཚང་མས་ཀྱི་གོ་ཐུབ་ཡ་ཅིག་དང་ཉན་འདོད་ཡོད་ཅིག་དེ་བྱེད་དུས་ཙམ་ནས་ང་གཉིས་ཀྱི་ད་རེས་རྦད་ཁོ་ར་ཨིན་ཇི་གི་ཨིན་ཕོར་མལ་ལབ་ཀྱི་རེད་བ། རྦད་ཨིན་ཕོར་མལ་རང་ཡིན། སྤྱིར་བཏང་གི་ངས་ཅིག་ཞུ་གི་ཡིན། ང་ཚོ་ཅིག་ལས་འགན་ཅིག་འཁྱེར་མཁན་ཅིག་ཡིན་ན་དེ་ལ་ལས་འགན་འཁྱེར་བ་དེ་ཡག་པོ་རེད་དེ། དེ་ལ་ཞེ་པོ་ཅིག་སྐུ་ངོ་འདྲ་པོ་ཅིག་དང་ཞེ་པོ་ཅིག་ཅིག་ཡིན་རྒྱུ་གི་ཞེད་སྣང་འཚེར་སྣང་དེ་དགོས་མ་རེད། དེ་མེད་ན་ཨ་ནི་ང་ཚོས་ཀྱི་ཁ་ཐུག་ཁ་ཐུག་དུས་ཚོད་ག་འདྲ་ཅིག་ལ་ཡིན་ནའི་དྲི་བ་བསྐུར་ཡ་དང་དུས་ཚོད་ག་འདྲ་ཅིག་ནས་བསམ་ཚུལ་ཞུ་ཡ་དང་དེ་འདྲ་ལ་ཁྱད་པར་འགྲོ་གི་རེད། གུས་ཞབས་ཡོད་པ་ཅིག་ལ་ཡིན་ནའི་ང་ཚོ་བོད་མི་གཅིག་པ་རེད། ཨ་ནི་འདི་བྱེད་དུས་ང་རང་ཚོ་གི་འཐབ་རྩོད་པ་གཅིག་པ་རེད། ཨ་ནི་འདིའི་ཐོག་ནས་ང་ཚོ་ཡང་ཤ་ཁྲག་གཅིག་པའི་སྤུན་ཟླ་ཡི་རེད། དེ་སྲིད་དུ་ང་ཚོ་ཐུག་མེད་ནའི་སྤུན་ཀྱག་དང་གཅིག་པ་རེད། ཨ་ནི་ནང་ཚ་རང་བཏང་རོགས་བྱེད་ཞུ་ཡོད། ཁྱེད་རང་ང་ལ་ལབ་མ་གསུངས་ནས་མ་གཏོགས་ཁྱད་པར་མེད། ཐུགས་རྗེ་གནང་། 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 ཨོ་ཐུགས་རྗེ་གནང་། ཐུགས་རྗེ་གནང་། དངོས་གནས། གཉིས་པ་དེ་ང་འདི་ཞུ་འདོད། སྐུ་མཁྱེན། ང་གཉིས་པ་འདི་ཞུ་འདོད་འདུག་ང་ད་རིང་ང་རང་ཚོང་ཁང་ནང་ལ་ཡོད། ཨ་ནི་འདི་གོ་སྐབས་འདི་བྱུང་འདུག་ཟེར་ན་ང་ བྱུང་འདུག་ཟེར་ན་ང་ད་ལྟ་ང་རང་གནས་ཚང་ནང་ལ་ཡོད། ཨ་ནི་འདི་བྱེད་དུས་གློག་དང་ཚང་མ་ཡག་པོ་ཞེ་དྲག་མི་འདུག་འདི་ཡང་ང་ཚང་མ་ལ་དགོངས་འགལ་མེད་པ་ཞུ། ཡ་ཡ། ཁྱེད་གནང་མི་འདུག་ཡག་པོ་ཞུ་མཐོང་གི། རྩེད་མོ་ཟིན་ད། ཨོ་ཁེ། ད་དེ་རིང་ང་ཚོས་ཀྱི་ད་ལྟ་ཡུ་རོབ་སྤྱི་འཐུས་འོས་མི་ཀརྨ་ཆོས་སྐྱིད་ལགས་ལ་ད་ལྟ་ང་ཚོས་ཀྱི་དྲི་བ་ཁ་ཤས་ཤིག་ངེད་ཀྱི་དེ་ལ་བྲིས་ནས་བཞག་ཡོད་རེད་བ། ད་ག་ནང་བཞིན་ཅིག་ང་རང་ལ་འདྲ་ཟུར་ནས་ང་རང་ལ་རྒྱབ་སྐྱོར་གནང་བསྡད་མཁན་ གི་དྲི་བ་ཁ་ཤས་ཤིག་སླེབས་སོང་། འོ་འདི་ཚོས་ངས་ཅིག་མར་བཤུས་ནས་བཞག་བཞག་ཡོད། ཨ་ནི་འདི་ཚོ་དྲི་བ་ཚང་མ་སྐྱོན་ཡིན་ར། ཨ་ནི་མཐའ་མ་དེ་ལ་ང་ཚོས་མཇུག་སྡོམ་གསུང་བཤད་མ་བྱེད་སྔོན་ནས་ང་ཚོས་ཀྱི་ཅིག་ད་ལྟ་གཟིགས་མོ་བ་གཟིགས་མཁན་ཚོ་ལ་ཨ་ནི་ང་ཚོས་སྐར་མ་10་རིང་ཨ་ནི་གོ་སྐབས་ཤིག་སྤྲད་ནས་དྲི་བ་ལེན་གྱི་ཡིན། ཨ་ནི་སྐར་མ་10་དེ་ནང་ཁོ་རང་ཚོ་གི་དྲི་བ་ག་ཚོད་བསྐུར་ཡ་ཡིན་ན་ཨ་ནི་འདི་ལ་ལན་སྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་དེ་འདྲ་བྱས་ནས་མཐའ་མ་དེ་ང་ཚོ་མཇུག་སྡོམ་གསུང་བཤད་ཅིག་བྱེད་ཀྱི་ཡིན་རེད་བ། དང་པོ་དེ་ལ་ཀརྨ་ཆོས་སྐྱིད་ལགས་ཁྱེད་རང་གིས་ད་ལྟ་ད་ང་ཚོའི་གཟིགས་མོ་བ་གཟིགས་མཁན་ཚང་མ་ལོག་ལ་ཨ་ནི་ཅིག་ངོ་སྤྲོད་ཐུང་ཐུང་ཅིག་གནང་རོགས་གནང་ད། ལགས་སོ། ད་ངའི་མིང་ལ་ཀརྨ་ཆོས་སྐྱིད་ཡིན། ངའི་སྐྱེས་ས་འཚར་ས་རྡ་རམ་ས་ལ་ཡིན། སློབ་གྲྭ་དེ་མ་སུ་རི་བོད་གཞུང་སློབ་གྲྭ་འགྲོ་མཁན་དེ་འདྲ་ཡིན། ཨ་ནི་ཐོག་མ་ནས་ད་ངའི་འདས་པའི་ལོ་རྒྱུས་ཁྱུག་ཙམ་ཞུས་ཆོག་པ་ཅིག་མཉམ་དུ་ངོ་སྤྲོད་མཉམ་དུ་རེད་བ། ཐོག་མ་ང་རང་ཚོ་ད་བཙན་བྱོལ་ང་ག་དུས་ནས་བཞུགས་ཀྱི་ཡོད་ཡང་ཡིན་ནའི་སེམས་པའི་ནང་ལ་བསམ་པའི་གི་སྐད་ཆ་ཅིག་ང་ཚོ་ཚང་མ་འཐབ་རྩོད་པ་རེད། ང་ཚོ་ཕྱི་རྒྱལ་ལུང་པ་ག་པར་ཕྱིན་ནས་མི་སེར་ག་འདྲས་ཅིག་ཆགས་ནས་ང་ཚོ་བོད་པ་རེད། ང་ཚོ་འཐབ་རྩོད་པ་རེད། དེ་སོང་དུས་འཐབ་རྩོད་པ་ཡིན་དུས་ང་ཚོ་ལ་ལུང་པ་གཞན་པའི་མི་དང་རང་དབང་ཡོད་མཁན་རང་བཙན་ཡོད་མཁན་མི་དང་མ་འདྲ་བའི་ང་ཚོ་ལ་ལས་འགན་ཅིག་ཡོད་རེད། ལས་འགན་དེ་ཡོད་དུས་ཙ་ནས་ང་ཚོ་གི་ང་རང་གི་ཅིག་འཐབ་རྩོད་པ་ཡིན་བསམ་པའི་སྣང་བ་དེ་གི་ཐོག་ནས་ཨ་ནི་ག་དུས་ནས་ཅིག་ལས་ཀ་ག་འདྲས་བྱེད་ན་བསམ་བློ་བཏང་སྟངས་དང་ཚང་མའི་ཐོག་ལ་ད་ག་རང་ཐོག་ནས་བཏང་གི་ཡོད། དེ་བཏང་གི་ཡོད་དུས་དཔེར་ན་ང་རང་ཚོའི་གི་ད་རྒྱལ་བ་རིན་པོ་ཆེ་ཡིན་ནའི་ཐོག་མ་དགོངས་པ་ཤུགས་ཆེན་པོ་ཅིག་རྒྱ་ཆེན་པོ་ཅིག་བཞེས་བྱས་ནས་བོད་གཞུང་སློབ་གྲྭ་མང་པོ་ཅིག་བཙུགས་ཡོད་རེད། དེ་བྱེད་དུས་ཙ་ནས་སློབ་གྲྭ་འདི་གི་ཐོག་ནས་རྒྱུ་འབྲས་ཐོན་པའི་གི་ད་ཅིག་བུད་མེད་ཅིག་དང་བོད་པ་ཅིག་ཡིན། སློབ་གྲྭ་ཚར་ནས་ལྡི་ལི་ལ་སློབ་སྦྱོང་བྱེད་དུས་ཙ་ནས་ལམ་སང་ད་དང་པོ་ང་ཚོ་ལོ་གཞོན་པའི་སྐབས་སུ་འཛུལ་ས་འདྲ་བོ་ཅིག་ཆབ་སྲིད་ཀྱི་ལས་ཀ་དང་ཅིག་གི་ལས་འགུལ་སྤེལ་ཡ་དོན་དག་འཛུལ་ས་དེ་གཞོན་ནུ་རེད། ཨ་ནི་ང་ལྡི་ལི་ལ་ས་གནས་གཞོན་ནུའི་ནང་ལོགས་ལ་རྒྱུན་ལས་ད་མེམ་བར་གཅིག་པོ་མ་རེད། དེ་རྒྱུན་ལས་ལ་དུས་བོར་ཌི་མེམ་བར་བྱས་ན་ང་ཚོས་ཀྱི་ཅིག་གི་ད་གཟོད་ལས་འགུལ་དཔེ་མང་པོ་མཉམ་རུབ་ཐོག་ནས་སྤེལ་ཡོད་རེད། དེ་ནས་ཨ་ནི་དེ་དུས་བུད་མེད་དཀོན་པོ་ར་ཅིག་ཡོད་རེད། བུད་མེད་དཀོན་པོ་ར་ཅིག་ཡོད་དུས་ཨ་ནི་ང་ལ་དབུས་རྒྱུན་ལས་ནང་ལོགས་ལ་རྡ་རམ་ས་ལ་ག་རེ་ཞུ་དགོས་རེད། དེ་གཞོན་ནུའི་དབུས་ཀྱི་ལས་ཁུངས་ནང་ལོགས་ལ་ཨ་ནི་དུས་རབས་དུས་ད་ཁོང་ཚོ་ལོ་དུས་གསུམ་གསུམ་གསུམ་རེད། ལོ་དུས་གསུམ་གསུམ་བྱེད་དུས་ཙ་ནས་ཚར་གཉིས་ཅིག་དེ་བོར་ཌི་མེམ་བར་བྱས་ནས་ད་རྒྱུན་ལས་བྱས་ནས་ཨ་ནི་ལས་ཀ་བྱེད་ཡ་གོ་སྐབས་དེ་འདྲ་བྱུང་སོང་། དེ་དུས་ཡང་ཕྱི་དྲིལ་གྱི་ལས་ཀ་བྱེད་དུས་ནི་རྒྱ་གར་གྱི་མི་སྣ་ཐོག་དང་བལ་ཡུལ་དུ་བ་ནས་དེ་དུས་ཡང་བལ་ཡུལ་དེ་དམངས་གཙོ་ཆགས་བཞིན་པའི་སྐབས་སུ་ཨ་ནི་ཡང་བལ་ཡུལ་ནང་ལོགས་ལ་ང་ཚོའི་བོད་པའི་རྩ་དོན་དོན་དག་ལ་འཁྲུག་ཆ་དོད་པོ་ར་ཅིག་ཡོད་རེད། དེ་དུས་ཡང་མི་སྣ་པོ་ལི་ཊི་ཤན་སི་དེ་འདྲ་མང་པོ་ཐུག་ཡ་གི་གོ་སྐབས་བྱུང་མྱོང་། ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་ཡང་དུས་ཚོད་གཅིག་ངེད་ཀྱི་ལས་འགན་དེ་སྤྱི་ཚོགས་ཞབས་ཞུ་རེད། སྤྱི་ཚོགས་ཞབས་ཞུའི་ཐོག་ནས་ཀྱི་དེ་འདྲ་ཅིག་ཉམས་མྱོང་མང་པོ་ཅིག་བྱུང་ཡོད། ད་ད་ལྟའི་ཚོད་ལ་ད་འདི་འདས་པའི་གི་འདི་ཞུས་ན་ཨ་ནི་གཞོན་ནུ་རྗེས་ལ་ང་རང་སྤྱི་བཏང་མཉམ་དུ་གཞོན་ནུ་ཟེར་ནས་རྗེས་ལ་མ་རེད། གཞོན་ནུའི་ལས་ཀ་དེ་ཞོར་ལ་རེད། ཨ་ནི་མཉམ་དུ་ང་རང་གི་ད་ཅིག་སོ་སོ་ག་དུས་ནས་གཞུང་གི་ཞབས་ཕྱི་ཞུ་ཡས་ལ་ཡ་སེམས་ཤུགས་དེ་ཡོད་དུས་ཙ་ནས་ཨ་ནི་དཔལ་འབྱོར་ལས་ཁུངས་ནང་ལ་ལས་ཀ་ཅིག་ལས་འགན་འདྲ་མ་འདྲ་ཐོག་ལ་ལས་ཀ་ཆུང་ཙག་ནས་ཕྱིན་ནས་ཨ་ནི་འགན་འཛིན་གྱི་ལས་ཀ་ནས་ཕྱིན་ནས་ལས་ཀ་འདྲ་མ་འདྲ་ཅིག་ལོ་7་ལྷག་ཅིག་ཞུ་ཡས་བྱུང་སོང་། ད་དེའི་རྗེས་ལ་ང་ནང་དེ་ཨི་ཊ་ལི་ལ་སྤོས་པ་རེད། ཨི་ཊ་ལི་སྤོས། ཨི་ཊ་ལི་ལ་ང་རང་ཨི་ཊ་ལི་གི་སྐད་སྦྱང་བྱེད་དུས་ད་ལྟ་ངའི་མི་སེར་དེ་ཨི་ཊ་ལི་གི་མི་སེར་རེད། སྐད་སྦྱང་དེ་འདྲ་བྱེད་དུས་ཙ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་རྗེས་ལ། ཨ་ནི་བོད་པའི་གི་ད་དེ་དུས་ང་ཚོ་མི་69་70་ཞིག་འདུག་ངས་གི་ད་རེ་རེ་བཞིན་འདུག་གྲངས་ཀ་ར་ཞིག་རྒྱག་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ག་རང་ལ་བཀའ་སློབ་རྗེས་མ་བྱས་ཤེས་ད་ཁྱེད་ཚོ་བོད་པ་ཨོ་ཙི་མང་པོ་འདུག་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཅིག་བཙུགས་ཡ་གལ་ཆེན་པོ་འདུག་བོད་མི་སོ་སོ་དེ་ས་གནས་ཡོད་མཁན་ལ་ཕན་གྱི་རེད། ཨ་ནི་བཙན་བྱོལ་སྒྲིག་འཛུགས་མཉམ་པོ་འབྲེལ་བ་བྱས་ཆགས་ཀྱི་རེད། དེ་འདྲ་གསུངས་དུས་ཙ་ནས་ཨ་ནི་ང་ཚོ་གསུམ་བཅུ་དུས་དྲན་གཅིག་ལ་ང་ཚོ་མི་བརྒྱད་དགུ་ཞིག་འདུག་དེ་གས་དེ་འཛོམས་བྱས་ད་རྒྱལ་བ་རིན་པོ་ཆེ་བཀའ་ཞུས་སོང་། ང་ཚོ་སྤྱི་མཐུན་ཚོགས་པ་ཞིག་ཚུགས་དགོས་འདུག་ཞུས་བྱས་ནས་སྤྱི་མཐུན་ཚོགས་པ་བཙུགས་མཁན་ནང་ལ་ཡོད། དེ་དུས་རྒྱུན་ལས་དང་ཚོགས་གཞོན་དང་དྲུང་ཆེ་གི་ལས་ཀ་བྱས། འདི་ཡང་རྒྱུན་ཡུན་དེ་ཡང་ཊརམ་གཉིས་རེད། ཊརམ་གཉིས་ཚར་དུས་ཙ་ནས་ཨ་ནི་ཡང་དེ་དེ་དུས་དུས་ཚོད་ལ་བོད་པ་མང་པོ་ཡུ་རོབ་ནང་མེད་དུས་ཙ་ནས་བོད་རིགས་མིན་པའི་གི་རྒྱབ་སྐྱོར་ཚོགས་པ་དང་བོད་རིགས་མིན་པའི་གི་མི་དེ་ཚོ་ང་ཚོ་བོད་དོན་སྐོར་ལ་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་དུས་ཙ་ནས་ཨི་ཊ་ལི་ལ་ཨི་ཊ་ལི་དང་བོད་མཛའ་འབྲེལ་ཚོགས་པ་ཟེར་ནས་ཚོགས་པ་ཅིག་ཡོད་རེད། ཚོགས་པ་དེ་དེ་དུས་ཡུ་རོབ་ནང་ནས་ཚོགས་པ་ཏོག་ཙམ་སྙན་གྲགས་ཆེ་ཅིག་རེད། ག་རེ་ཟེར་ན་ཚོགས་མི་མང་པོ་ཡོད་རེད། ལས་འགུལ་དཔེ་མང་པོ་བརྩམས་ཀྱི་རེད། འདིའི་ནང་ལོགས་ལ་རྒྱུན་ལས་བྱས། འདིའི་ནང་ལོགས་རྒྱུན་ལས་བྱེད་པའི་སྐབས་སུ་ཨ་ནི་ཕྱི་ལོ་1996་ལ་ད་ བོད་རིགས་མཐུན་སྒྲིལ་ཚོགས་པ་ད་མང་པོ་ཡོད་མ་རེད། ཡིན་ནའི་ད་དེ་དུས་སུད་སི་ནང་ལ་བོད་རིགས་མཐུན་སྒྲིལ་ཚོགས་པ་དེ་ད་ཆེ་ཤོས་ཅིག་རེད། སེམས་ཤུགས་ཡོད་རེད། མི་ཆ་ཡི་ཡོད་རེད། མཐུན་རྐྱེན་ག་རེ་ཐོག་ནས་ཚང་པ་ཅིག་ཡོད་རེད། ཨ་ནི་བོད་རིགས་མིན་པའི་གི་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་དང་ཨ་ནི་མཉམ་དུ་mass movement ཅིག་དགོས་འདུག་ལབ་ནས་ཨ་ནི་ཕྱི་ཟླ་10པའི་ཚེས་10 10 March ང་ཚོའི་གི་སྒེར་ལངས་ཀྱི་དུས་ཚོད་དེ་ལ་ཕྱི་ལོ་1996ལ་ཨ་ནི་སྦེལ་ཇམ་གྱི་རྒྱལ་ས་སྦྲུག་སེལ་ལ་ཨ་ནི་mass movement ཅིག་བཟོས་ནས་འདི་དཔེ་མ་སྲིད་གསལ་བསྒྲགས་ཡག་པོ་འགྲོ་ཡོད་རེད། དེའི་དུས་ཚོད་སྐབས་སུ་གོ་སྒྲིག་ཚོགས་ཆུང་ནང་ལོགས་ལ་ལས་ཀ་བྱེད་ཡག་གི་གོ་སྐབས་ཅིག་དང་ཉམས་མྱོང་ཅིག་བྱུང་སོང་། དེ་ནས་ད་ང་རང་གི་སྤྱི་བཏང་གི་ང་རང་སྤྱི་ཚོགས་ཀྱི་ཞབས་ཞུ་གི་སྣང་བ་དེ་ཤུགས་ཆེན་པོ་ཅིག་ཡོད། འཐབ་རྩོད་པ་ཅིག་གི་ཐོག་ནས་ད་ང་རང་སྒེར་གྱི་ཐོག་ནས་ད་ནང་མི་ཡིན་ནའི་ཅིག་ཕ་ཅིག་མ་ཅིག་དཔེ་མང་པོ་ཡོད་ངེས་འདྲ་ཡིན། དེ་བྱེད་དུས་དེ་ཚོ་ཚང་མའི་ཐོག་ནས་ག་དུས་ནས་ཅིག་ཨ་མའི་གི་བྱེད་སྟངས་འདྲ་བོ་བྱེད་ཡ་ཅིག་ང་ལོ་ཆུང་ཆུང་ནས་ཨེ་འདྲ་ར་ཅིག་ཡོད། ནང་གི་འགན་ཁུར་ར་ཅིག་ཁྱི་ཅིག་ག་བ་ཡིན་ནའི་འགན་ཁུར་ངེས་ར་ཅིག་གཤིས་ཀ་ཅིག་ཡོད། དེ་ཡོད་དུས་ཙང་ཕྱིས་སུ་སྤྱི་ཚོགས་ནང་ལོགས་ལ་ང་ཚོ་རྒྱ་གར་ནང་ལོགས་ལ་ཅིག་ཐ་མག་ཉལ་ཐ་དང་དེ་འདྲས་ཀྱི་སོགས་པ་གི་ཆང་རག་དང་ཨེ་འདྲས་ཀྱི་གཞོན་སྐྱེས་མང་པོ་ཅིག་ཏོག་ཙམ་འཕྲོ་བརླག་འགྲོ་བ་ཅིག་མཐོང་གི་འདུག་ད་དེ་དུས་ང་ཨེ་འདྲས་འདི་ལྟ་སླེབས་ཚར་རེད། དེ་ཡིན་ནའི་ཅིག་ཀུན་ཕན་ལབ་ནས་ད་ལྟ་ཡོད་རེད། རྡ་རམ་ས་ལ་ལ་ཀུན་ཕན་སེན་ཊར་ལབ། ཁོ་འདི་ང་རང་གི་ཕ་ཅིག་མ་ཅིག་སྤུན་ཀྱག་ཆུང་བ་མཉམ་དུ་ལ་རྒྱ་གར་ལ་ཕྱིན། དེབ་སྐྱེལ་དེ་གས་བྱས། མི་སྣ་དྲག་ག་དེ་འདྲས་ད་ཊི་སི་ཝི་གི་ད་ལྟ་བུ་སྒང་སློབ་གྲྭ་གི་དགེ་ཚེ་དབང་ཡེ་ཤེས་ལགས་འདྲ་བོ་དང་ཨ་ནི་སྐུ་སྒེར་ཡིག་ཚང་གི་བསྟན་འཛིན་དགེ་བཤེས་ལགས་འདྲ་བོ་དང་ཁོ་རང་ཚོ་བཅར། དེ་དུས་ངས་གནམ་ལ་སྟག་ལ་ཡི་བཅར་ཡིན། ཁོ་རང་ཚོ་བཅར་ནས་ཁོ་རང་ཚོ་ལ་board member གནང་རོགས་བྱེད་ཞུས་བྱས་ནས་དེབ་སྐྱེལ་བྱས་བྱས་ནས་ཀུན་ཕན་དེ་འགོ་བཙུགས་ནས། ཨ་བ་ཨོས་མང་པོ་ལ་ཐུགས་ཕན་གསོས་ཡོད་རེད། ཨ་ནི་དེ་ག་རེ་ཟེར་ན་དེའི་སྐབས་སུ་HIV AIDS གི་རྙོག་དྲ་དེ་དཀའ་ངལ་དེ་དེ་སླེབས་ཡོད་རེད། དེ་ངེད་ཀྱི་གཞིས་ཆགས་དེ་བ་ཕྱིན་ང་རང་གི་ཞིབ་འཇུག་བྱས། ད་དེ་ཚོ་མང་ཆེ་ང་རང་གི་སྒེར་གྱི་ར་ཅིག་ཅིག་བྱེད་བསྡད་ཀྱི་ཡོད། ཡིན་ནའི་དེའི་སྦུག་ནས་ང་རང་ཡང་སྤྱི་ཚོགས་ཀྱི་ང་ཚོའི་གི་ལོ་གཞོན་པའི་གི་དེ་དུས་ཀྱི་ལོ་གཞོན་པ་ད་དེ་ལོ་20ཟིན་ཡན་གྱི་ཕལ་ཆེར་20ཟིན་ཡན་གྱི་ཆར་དེ་དུས་ཀྱི་ལོ་གཞོན་པ་དེ་ཚོ་ལམ་ཁ་ག་འདྲ་ཅིག་ལ་འགྲོ་གི་འདུག་དེ་འདྲའི་གི་སོ་སོ་གི་སེམས་འཚབ་ངོས་ནས་དེ་འདྲ་ཅིག་ཞུ་ཡ་བྱུང་སོང་། ད་དེའི་རྗེས་ལ་ཨ་ནི་ང་སུད་སི་ལ་ང་རང་གི་ཅིག་འཚོ་བ་རང་སྐྱོད་འདྲ་བྱས་ནས་སྤོས་པ་རེད། སྤོས་དུས་ང་རང་ལམ་སང་ཚོང་རྒྱག་ཡ་འགོ་བཙུགས། ག་རེ་ཟེར་ན་European Union གི་མི་སོ་སོ་གི་ལས་ཀ་བྱས་སོ་སོ་གི་རྐང་པའི་སྒང་ལངས་ཐུབ་ཀྱི་ཡོད་ན་ང་ཚོ་འདི་བ་བསྡད་ཡ་གི་ཆོག་མཆན་རག་གི་རེད། དེ་ཟེར་དུས་དེའི་ཆོག་མཆན་དེ་ཞུས་བྱས་ནས་འདི་བ་བསྡད། འདི་བ་བསྡད་ནས་ཀྱང་ང་རང་ཚོང་རྒྱག་གི་ཡོད་ནས་དཔེར་ན་2008ལ། རྒྱ་ནག་ལ་རྒྱ་ནག་པེ་ཅིང་ནང་ལ་ཨ་ནི་རྒྱལ་སྤྱིའི་གི་རྩེད་མོ་དེ་ཨོ་ལིམ་པིག་འགོ་ཚུགས། International Olympic འགོ་ཚུགས་དུས་ཙམ། World Olympic འགོ་ཚུགས་དུས་ཙམ་ནས་ཨ་ནི་ད་ལྟ་གཞུང་འབྲེལ་མེད་པའི་ཚོགས་པ་ལྔ་གིས་རྒྱ་གར་ནང་ལོགས་ལ་ལས་འགུལ་ཆེན་པོ་ཞི་བའི་གོམ་བགྲོད་ལས་འགུལ་ཅིག་སྤེལ་རེད། དུས་ཕྱི་ཟླ་3པའི་གི་ཚེས་10ནས་དབུ་བཙུགས་ཡོད་རེད། ཕྱི་ཟླ་3པའི་ཚེས་9ལ་ཁོང་ཚོས་གསར་འགོད་གསལ་བསྒྲགས་ཅིག press conference ཅིག་གནང་རེད། དེ་དུས་ནས་ཕྱིན་ན་ང་རང་ཏ་རིག་8ལ་ཡ་གིར་འབྱོར་ནས་ཕྱིན་སོ་སོ་རང་གི་འགྲོ་སོང་དང་སོ་སོ་རང་གི་དེའི་ཐོག་ནས་ཨ་ནི་ཅིག་བི་ཌིའོ་རྒྱབ་ཡ་གློག་བརྙན་དེ་ཚོ་ཆ་ཚང་རྒྱབ་ཡ་ད་དཔེ་གོམ་བགྲོད་ཆ་ཚང་ཅིག་ཞུ་གི་སྐྱེས་པ་ཡིན། དེའི་རྗེས་ལ་ཨ་ནི་ད་ཚོགས་པ་ལྔ་དེ་ཨ་ནི་རྒྱ་གར་གཞུང་གི་གནོན་ཤུགས་དང་ད་གང་ཅི་མང་པོ་ཅིག་ཁོ་ནས་ཨ་ནི་ཁོ་རང་ཚོ་མཚམས་བཞག་དགོས་བྱུང་རེད། ད་མཚམས་བཞག་དགོས་བྱུང་ནས་སྙིང་རྗེ་དེའི་ནང་ལ་སེམས་ཤུགས་ཡོད་མཁན་སྐུ་ཞབས་དང་བཙུན་མ་དེ་འདྲ་ད་ཨ་ནི་མང་པོ་ཞེ་པོ་ཅིག་འདུག་ཁོ་རང་ཚོ་གིས་ཨ་ནི་ཡང་གོམ་བགྲོད་ཅིག་གོ་སྒྲིག་བྱེད་རོགས་བྱེད་ལབ་ནས་ད་ལྟ་འདི་ག་རེ་ཟ། སུ་རེད། ཤིང་བཟའ་རིན་པོ་ཆེ་དང་བསྟན་འཛིན་བརྩོན་འགྲུས་ལགས་ཁོ་གཉིས་ལ་རེ་སྐུལ་ཞུ་དུས་ཙ་ནས་ཁོ་གཉིས་ཀྱིས་ང་ལ་པར་རྒྱག་ཡ་དང་དེ་འདྲ་བྱས་ནས་ཡོང་རོགས་བྱེད་གསུངས་སོང་། ཡང་དེ་དུས་ཆ་ཚང་ཅིག་ཕྱག་རོགས་ཞུས་པར་བརྒྱབ། ད་དེ་ཚོ་ངེད་ཀྱིས་མང་པོ་ཅིག་BBC དང་CNN IBN དེ་ཚོ་ལ་སྤྱན་འབུལ་ཞུ་དུས་ཡང་དྲང་པོ་ཞུས་ན་ཁོང་ཚོས་ང་ལ་དངུལ་ག་ཚོད་དགོས་ལབ་དུས་ངས་དངུལ་ཁྱོན་ནས་ལེན་མེད། ཁྱེད་ཚོས་prime time དུས་ཚོད་ཡག་ག་ཅིག་ལ་བསྟན་རོགས་བྱེད། གསལ་བསྒྲགས་དེ་འགྲོ་དགོས་ཀྱི་འདུག་ཟེར་ནས་ལབ་འོང་། དེ་བྱེད་དུས་ཁྱབ་བསྒྲགས་འགྲོ་ཡའི་དོན་དག་ལ་དེ་བྱེད་དུས་འདི་ཚོའི་སྐད་ཡང་ང་རང་གི་ཅིག་ཉམས་མྱོང་རེད། དེའི་སྒང་ལ་ཡང་ཨི་ཊ་ལི་དེ་དུས་ཙ་ནས་ཡིན་ནའི་སྐད་ད་བོད་དང་འབྲེལ་བ་ཡོད་པའི་གི་ཆབ་སྲིད་ཀྱི་འབྲེལ་བ་ཡོད་པའི་གི་དངོས་ཡོད་ཀྱི་གནས་ཚུལ་དེ་འདྲའི་གློག་བརྙན་དེ་འདྲའི་ད་བི་ཌིའོ་ཌོ་ཀུ་མེན་ཊ་རི་དེ་འདྲ་གསུམ་ཞིག་བཟོས་ནས་གཅིག་ལ་གསོལ་རས་ཀྱི་བྱ་དགའ་ཡི་རག་མྱོང་རྒྱུ་དེ་འདྲ་རེད། དེ་བྱེད་དུས་ད་དེ་འདྲའི་ལ་སྤེལ་བའི་གི་ལས་ཀ་མང་པོ་ཅིག་བྱེད་མྱོང་། ཨ་ནི་ད་ཕྱིས་སུ་སུད་སི་ལ་སླེབས་ནས་ད་ལྟའི་རིང་ག་ལ་ཡིན་ན་ད་སུད་སི་དང་ལིག་ཏེན་ཤི་ཏན་བོད་རིགས་མི་མང་སྤྱི་མཐུན་ཚོགས་པའི་གི་ས་གནས་ཧྥོ་ཀེ་ཊི་ཝིལ་གྱི་འཐུས་མི་ཡིན། ཨ་ནི་འདི་སྒང་ལ་རྒྱུན་ལས་བྱས་བྱེད་ཀྱི་ཡོད། རྒྱུན་ལས་དེ་ཨ་ནི་རྩིས་ཁྲ་གང་ཚང་གི་འགན་ཅིག་འཁྱེར་གྱི་ཡོད་ཞུ་ཡ་ཡིན། ཨ་ཅག་དཀོན་མཆོག་དྲི་བ། ཨ་ཅག་ཡང་འདིར་ད་ཀམ་ཞུ་ལ་མ་རེད་མ་རེད། དྲི་བ་ལན་གྱི་ལ། ཀརྨ་ཆོས་སྐྱིད་ལགས་ཡང་ཅིག་སོ་སོའི་གི་ཅིག་ཕྱག་ལས་ག་འདྲས་ཅིག་ནང་ལ་འཛུལ་ན་གི་ཅིག་སེམས་པ་རྣམ་དག་བྱས་ནས་ཕྱག་ལས་གནང་མཁན་ཅིག་རེད་ཤག་རེད་བ། ད་ཀརྨ་ཆོས་སྐྱིད་ལགས་ཀྱིས་ད་ལྟ་ཅིག་ངོ་སྤྲོད་ནང་ལ་ཅིག་འགོ་ནས་གཞུག་བར་དུ་ཅིག་ཉན་དུས་སྐབས་སུ་ཏོག་ཙམ་ཅིག་མི་འདྲ་དེ་འདྲའི་འདྲ་བོ་ཕྱག་ལས་ག་འདྲས་ཅིག་ནང་ལ་ཨ་ནི་ལས་འགན་ཅིག་འཁྱེར་བ་འདྲ་བྱས་ན་འོ་དེ་སེམས་པ་རྣམ་དག་བྱས་ནས་འཁྱེར་མཁན་ཅིག་ཡིན་པའི་གི་དེ་ང་རང་ཚོར་བ་ཅིག་སླེབས་སོང་བ། ད་ངེད་ཀྱི་དྲི་བ་གཉིས་པ་འདི་ད་འདི་དྲི་བ་ང་ཚོའི་ད་འདི་དཀྱུས་མ་འདྲ་བོ་ཆགས་བསྡད་ཡོད་རེད་བ། ད་ང་ཚོ་འོས་མི་ཅིག་ཡིན་པའི་ཆ་ནས་ཨ་ནི་ད་ལོ་2021གི་ཡུ་རོབ་སྤྱི་འཐུས་ཨ་ནི་ནང་ལ་ཨ་ནི་ཅིག་ལངས་དགོས་པའི་རྒྱུ་མཚན་འདི་ཨ་ནི་ག་རེ་ཡིན་ན་ཅིག་གསུང་རོགས་གནང་། ལགས་སོ། ཐུགས་རྗེ་གནང་། ད་འདི་རེད། ངས་དྲང་པོ་ཞུས་ན་ང་ད་བར་དུ་ཅིག་གི་ལས་ཁུངས་ཅིག་ད་ཊའི་ཊལ་ཡོད་རྒྱུ་ཅིག་ཡོད་རེད་བ། ཅིག་སྤྱི་འཐུས་ཡིན་ནའི་རེད། ཅིག་རེད། ཚོགས་གཙོ་རེད། ཚོགས་གཞོན་རེད། ག་རེ་ཡིན་ནའི་འདི་འདྲའི་གི་ཐོག་ལ་འབད་བརྩོན་བྱེད་མཁན་དེ་མེད། དེ་ཆེད་དུ་ངས་སྤྱི་འཐུས་བྱེད་ཡ་གི་བསམ་བློ་ཞེ་པོ་ཞིག་གས་བཏང་མེད། དྲང་པོ་ཞུས་ན་བསམ་བློ་ཟུར་ལས་མེད། ཡིན་ནའི་གཞོན་སྐྱེས་མང་པོ་ཅིག་གིས་སྤྱི་འཐུས་བྱེད་ན་ཡག་པོ་འདུག་ཁོ་རང་ཚོས་ཀྱིས་འདི་ཡང་ངས་དྲང་པོ་ཞུས་ན་འདི་གནང་ཤག་ཁོ་རང་ཚོས་ཀྱིས་མང་པོ་ཅིག་ནས་བུད་མེད་ཅིག་ཡོང་དགོས་ཀྱི་འདུག་ད་བུད་མེད་ཀྱི་ལས་འགན་དང་བུད་མེད་ཀྱི་འགོ་ཁྲིད་དང་དེ་ཚོ་གི་གལ་ཆེ་མང་པོ་ཅིག་མར་ཐོན་ཡོང་གི་ཡོད་དུས་དམིགས་བསལ་གྱི་ད་ཀོ་བིཌ་19་ཀོ་རོ་ན་གི་རྗེས་ལ་བུད་མེད་ཀྱི་འགན་འཛིན་མང་པོ་ཅིག་གིས་ཕྱག་ལས་ཡག་པོ་གནང་ཡོད་དུས་ད་ང་ཚོས་ཀྱི་ཡུ་རོབ་ནང་ལོགས་ལ་རྒྱུན་རིང་པོ་ཨ་ནི་བུད་མེད་སྤྱི་འཐུས་བྱུང་མི་འདུག་དམིགས་བསལ་གྱི་སུད་སི་ནང་ལོགས་ནས་བུད་མེད་སྤྱི་འཐུས་བྱུང་མེད་དུས་ཙང་ནས་ཨ་ནི་ཁོ་རང་ཚོས་ཀྱི་ཡང་ག་བ་ག་ས་ལ་བཀའ་འདྲི་གནང་ཤག་བུད་མེད་ཅིག་དགོས་འདུག་ཁྱེད་རང་ཚོའི་ཐོག་ནས་སུ་གཟིགས་ཀྱི་འདུག་ལབ་ནས་ཨ་ནི་སྐོར་ར་བརྒྱབ་ནས་ཕར་ཅིག་ཚུར་ཅིག་ངའི་མིང་དེ་ཐེངས་ཁ་ཤས་ཤིག་སླེབས་ཤག་ཨ་ནི་ཁོ་རང་ཚོས་ནས་ཁྱེད་རང་ནང་བཞིན་བྱས་ནས་ང་ཁྱོན་ནས་ད་ལྟ་བར་དུ་མཇལ་མ་མྱོང་ཐུག་མ་མྱོང་། འདི་སྔོན་ནས་ངོ་ཤེས་པ་མེད། ཁོ་རང་ཚོས་ཁ་པར་ཨང་ཀི་རྩད་གཅོད་བཏང་ནས་ང་འབྲེལ་བ་གནང་དུས་དང་པོ་ངེད་ཀྱི་སེམས་པའི་ཟུར་ལ་མེད། འཆར་གཞི་དང་གང་ཡང་མེད་པ་ད་ག་སེ་སྤྱི་འཐུས་ཤིག་བྱེད་ཀྱི་ལབ་ན་འགྲིག་གི་མ་རེད། ག་རེ་ཟེར་ན་ང་རང་ལས་ཀ་ཅིག་ལེན་གྱི་ཡོད་ན་ངེད་ཀྱི་ལས་ཀ་དེ་ཁས་ལེན་བྱེད་ཀྱི་ཡོད་ན་དེ་ལ་དཔག་པའི་ངས་བྱེད་ཡ་གི་འབད་བརྩོན་དེ་ངས་ཚང་མ་ཞུ་གི་རེད། དེ་འདྲ་ཅིག་ཞུ་རྒྱུ་བྱུང་ན་ཁོ་རང་ཚོས་བསམ་བློ་བཏང་རོགས་བྱེད་གསུང་གི་འདུག་ང་རང་ལ་ཡང་ཅིག་སློབ་སྟོན་པ་དེ་ཚོས་ཀྱང་ད་ཁྱེད་རང་གིས་ཅིག་བྱེད་ནི་བསྡད་ཀྱི་འདུག་ད་དེ་རྒྱ་ཆེ་རུ་བྱེད་ཐུབ་ཡ་དོན་དག་ལ་སྤྱི་འཐུས་ཀྱི་ཁོ་ཚོས་ཀྱི་ད་འབོད་སྐུལ་གནང་པ་ནང་བཞིན་བྱས་ནས་ཁས་ལེན་བྱེད་ན་འདྲ་ཅིག་གསུངས། ཨ་ནི་ངེད་ཀྱིས་ད་ང་འདུག་སེ་ཁས་ལེན་བྱེད་ཀྱི་མེད། དང་པོ་ངེད་ཀྱིས་སྤྱི་འཐུས་གཅིག་གི་མིང་ལ་ད་ངའི་ལས་ཀ་དེ་གས་དེ་ག་རེ་ག་རེ་ག་རེ་བྱེད་ཡ་འདུག་འདི་ག་ལ་བསམ་བློ་ཞིག་བཏང་། འདི་ངས་ཁྱེད་ཚོ་ལ་ཞུས་འདུག་ཨ་ནི་འདི་བསམ་བློ་བཏང་རྒྱུ་དང་ངའི་དམིགས་ཡུལ་འཁྱེར་རྒྱུ་འདི་ཁྱེད་རང་ཚོ་ལ་འགྲིག་གི་འདུག་འགྲིག་གི་མི་འདུག་འདི་གཟིགས་ལབ། ཨ་ནི་འདི་བྱེད་དུས་ཨ་ནི་གཟའ་པ་སངས་ཅིག་ཁ་པར་འབྱོར། སྤེན་པ་དགོང་དག་ཏོག་ཙམ་ཅིག་དུས་ཚོད་ཡོད་དུས་བསམ་བློ་ཞིག་བཏང་ཡིན། ང་རང་སེམས་པ་གཏིང་ནས་ད་ད་ལྟའི་དུས་ཚོད་ལ་དགོས་ཡ་དེ་འདྲས་དེ་འདྲས་དེ་འདྲས་ཅིག་འདུག་བསམ་དུས་ཙམ་ན་འདི་གས་དེ་ངས་ཁོ་རང་ཚོ་ལ་ཞལ་པར་ཐོག་ནས་ཞུས་ཡིན། ངེད་ཀྱིས་འདུག་སེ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 ་བསམ་གྱི་འདུག་ཁྱེད་རང་ཚོ་ལ་འདི་འགྲིག་གི་འདུག་པས་ཟེར་ན་ཁྱེད་རང་ཚོ་གི་སྤྱི་འཐུས་འོས་མི་བཞག་ཡ་འདི་གི་བསམ་བློ་འདི་ཁྱེད་རང་ཚོ་གི་སོ་སོའི་དཀའ་ངལ་དང་སོ་སོའི་གི་སེམས་ཤུགས་དང་སོ་སོའི་གི་དགོས་མཁོ་འདི་གས་དང་ཏག་ཏག་མཐུན་གྱི་འདུག་པས་ཞུས་ཡིན། ཁོ་རང་ཚོས་ཀྱི་ང་ཚོའི་གི་བསམ་པ་ལས་ཨ་ཅག་ཁྱེད་རང་གིས་མང་ང་ལབ་སོང་། འདི་བྱེད་དུས་ཙམ་ནས་དགའ་པོ་འདུག་གསུངས། འགྲིག་གི་རེད། ཁྱེད་རང་ཚོས་ཀྱི་ད་གསལ་བསྒྲགས་འདྲ་བོ་ག་རེ་གནང་ཡོད་ན་ཁྱེད་རང་ཚོ་གནང་ཞུ། ང་ནི་དེ་འདྲ་ཡང་གསལ་བསྒྲགས་དང་དེ་འདྲ་བྱེད་མི་ཉན་དེ་མེད་ལབ་ཡོད་རེད་བ། ཨ་ནི་འདི་འདྲ་བྱེད་དུས་ཁོ་རང་ཚོས་ཀྱི་གསལ་བསྒྲགས་གནང་བྱེད་ནི་ད་ཡིན་ནའི་ངེད་ཀྱིས་ཁས་ལེན་བྱེད་དུས་ཙམ་ནས་ལས་ཀ་དེ་གས་གཅིག་པོ་མ་རེད། ད་ལྟའི་གི་ཀོ་བིད་19་ཡུལ་བ་ནས་ཡོང་པའི་གི་འདི་ག་རེ་ན་ནད་ཡམས་འདི་གི་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་དམར་པོའི་གཞུང་འདི་ག་ལ་འཛམ་བུ་གླིང་གང་ཟག་གི་ཆབ་སྲིད་པ་གི་ལྟ་སྤྱོད་དེ་ལ་འགྱུར་བ་ཏོག་ཙམ་ཅིག་ཐེབས་ཀྱི་ཡོད་རེད། ད་ཁོང་ཚོས་གི་རྒྱ་མི་ལ་ཡིད་ཆེས་མེད་པའི་གི་རྒྱ་མི་དམར་པོའི་གཞུང་དེ་ལ་ཡིད་ཆེས་མེད་པའི་གི་དེ་འདྲ་གི་ཚོར་བ་འདི་ཡོད་པའི་སྐབས་སུ་ཨ་ནི། ད་ང་རང་གི་ཅིག་ཉམས་མྱོང་བསགས་པ་དང་ང་རང་གི་སྤྱིར་བཏང་གི་ད་ཅིག་ནམ་རྒྱུན་དུ་ནས་ཅིག་འཐབ་རྩོད་པ་གི་བསམ་བློ་དང་ཅིག་ཨེག་ཊི་བི་ཛིམ་གྱི་ལས་ཀ་དང་དེ་ཚོ་ཚང་མའི་གི་ཐོག་ནས་ད་སྐབས་དང་དུས་ལ་བབ་བཞག་འདྲ་པོ་ཞིག་བསམས། ད་ད་ལྟ་ད་ཅིག་མ་བྱེད་ན་ད་ལྟ་དུས་ཚོད་རེད་ཤག་སོ་སོ་ཡིན་ན་ཡང་ལོ་ཡི་ཡར་རྒས་འགྲོ་གི་རེད། ད་ལྟའི་གི་ཆབ་སྲིད་གནས་སྟངས་དང་གང་ག་ལ་ལྟ་དུས་ཙ་ནས་ད་ང་རང་ཚོ་ཡུ་རོབ་ནང་ལོགས་ལ་སྤྱི་ཚོགས་ནང་ལོགས་དཀའ་ངལ་དང་དེ་འདྲ་ག་རེ་ཡོད་མེད་ཚང་མ་ལྟ་དུས་ཙ་ནས་ད། མ་བྱེད་ན་ག་དུས་བྱེད་བསམ་བསམ་འདྲ་བོ་ཞིག་དེ་འདྲ་ཞིག་དྲན་ནས་ཨ་ནི་ངེད་ཀྱིས་ད་འོས་མི་ལ་ཁས་ལེན་ཞུས་རེད། ད་འོས་མི་གི་རེ་བ་བྱས་རེད། ད་ད་ལྟ་འོས་མི་ཕའི་ནལ་བྱས་མ་རེད། ད་བྱས་ན་དེ་ནས་ལན་ཡག་པོ་ཞེ་དྲག་བསྐྱོན་གནང་སོང་། གསལ་པོ་གསལ་རྐྱང་བསྐྱོན་གནང་སོང་། ཅིག་འགོ་ནས་གཞུག་བར་དུ་ག་འདྲས་བྱས་ནས་ག་ལ་བ་སྤྱི་འཐུས་ལངས་ཡ་གི་ཅིག་འཆར་གཞི་ལས་རྒྱུ་ཅིག་ཆ་ཚང་ཅིག་མ་ཤེས་སོང་ར། གསལ་པོ་ཞེ་དྲག་གསུངས་སོང་། ཐུགས་རྗེ་གནང་། ད་ངེད་ཀྱི་དྲི་བ་རྗེས་མ་འདི་ག་རེ་ཡིན་ལབ་ན། ད་འདི་ང་རང་གི་འདི་འདྲའི་ལྟ་སྟངས་ལ་གལ་ཆེན་པོ་ཞེ་དྲག་ཞིག་མཐོང་གི་འདུག་ར། ད་ལྟ་ང་ཚོའི་ཡུ་རོབ་ནང་ལ་ད་ང་ཚོའི་བོད་མི་ཕྱིན་པའི་ཆ་ནས་ད་ས་ཆ་ཅིག་ཕྱི་རྒྱལ་ཡུལ་ཕྱི་རྒྱལ་ག་བ་འདྲ་ཅིག་ཕེབས་ན་གི་ཨ་ནི་ང་ཚོ་སྐྱབས་བཅོལ་དེ་ཞུ་དགོས་ཀྱི་ཡོད་རེད་བ། སྐྱབས་བཅོལ་ཞུ་དགོས་ཀྱི་ཡོད་དུས་ཁ་ཤས་ལ་ཤོག་གུ་རག་འགྲོ་གི་ཡོད་རེད་བ། ད་འདི་ལུང་པ་གི་ཤོག་གུ་རག་འགྲོ་གི་ཡོད་རེད། ཁ་ཤས་ད་ལྟ་གི་ད་དཔེར་ན་ཆ་བཞག་ན་ད་ཡུ་རོབ་ལུང་པ་ཆ་ཚང་མེད་པ་བྱས་ང་ཚོ་སུད་སི་རང་ནང་ལ་ཆ་བཞག་ན་ང་ཚོའི་ཤོག་གུ་གི་དཀའ་ངལ་འཕྲད་མཁན་ཧང་སང་ཡ་མང་པོ་ཡོད་རེད་བ། ང་རང་གི་ཧ་གོ་ཡ་ལ་དཔེ་མང་པོ་ཡོད་རེད་བ། ཨ་ནི་གཅིག་འདི་དཀའ་ངལ་ལ་ཨ་ནི་གལ་སྲིད་ཀརྨ་ཆོས་སྐྱིད་ལགས་ཡུ་རོབ་སྤྱི་འཐུས་འོས་མི་ཅིག་ཐོབ་ན་ཨ་ནི་འདི་ག་ལ་ཨ་ནི་ཀརྨ་ཆོས་སྐྱིད་ལགས་ཀྱིས་ག་རེ་བྱེད་འཆར་གཞི་ཡོད་ན་ཅིག་འདི་ག་ལ་ཅིག་གསུང་རོགས་གནང་དང་། ལགས་སོ། ཐུགས་རྗེ་ཆེ། ད་ཡང་ངེད་ཀྱི་སྤྱི་བཏང་ཁོ་རང་ཚོ་ལ་ཞུ་དུས་མ་འོངས་ལས་འཆར་དྲུག་བདུན་ཅིག་མ་བང་ར་ཅིག་བསྒྲིགས་བཞག་ཡོད། དེའི་སྦུག་ནས་ལས་འཆར་སྦུག་ནས་གཅིག་དེ་ད་དེ་ཡུ་རོབ་གང་ཚང་ནང་ལ་ཨ་ནི་དམིགས་བསལ་གྱི་སུད་སི་ནང་ལོགས་ལ་ས་གནས་མི་མང་ལ་དཀའ་ངལ་ག་རེ་ཡོད་མེད་དེ་གའི་གི་ཐོག་ནས་འབད་བརྩོན་བྱས་ལབ་ཡོད། ད་དེ་གའི་ཐོག་ནས་འབད་བརྩོན་བྱས་ལབ་དུས་ཙ་ནས་དཀའ་ངལ་དེ་ཤོག་གུ་གཅིག་པོ་གི་དཀའ་ངལ་མ་རེད། ད་སྐྱབས་བཅོལ་ཞུས་ནས་ཕེབས་མཁན་ཤོག་གུ་གཅིག་པོ་མེད་མཁན་གྱི་དཀའ་ངལ་མ་རེད། དཀའ་ངལ་གཞན་དག་དེ་འདྲའི་མང་པོ་ཅིག་ཡོད་རེད། ཡིན་ནའི་ང་རང་གི་སྤུ་གུ་ད་དཔེར་ན་ཆ་བཞག་ན་ཤོག་གུ་མེད་མཁན་དེ་ཚོ་ལ་མཚམས་མཚམས་དངོས་གནས་ཀྱི་མེད་པ་མང་པོ་གོ་དུས་ལྟོས་ཀའི་ནང་ངན་འདྲ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ཡང་ང་རང་གི་གཅིག་གཅིག་གཅིག་བརྒྱུད་ནས་ད་ང་རང་ད་ལྟ་སྐྱབས་བཅོལ་ནང་ལོགས་ཕེབས་མཁན་མང་པོ་ཅིག་འདི་པར་སླེབས་ཕྱིན་གཅིག་གཅིག་བརྒྱུད་ནས་ངོ་ཤེས་པ་དེ་འདྲ་མང་པོ་ཡོད། ག་རེ་ཟེར་ན་སོ་སོ་ཁུ་སིམ་སིམ་ལ་ཁོང་ཚོའི་ཐོག་ནས་ཅིག་ཀ་རི་ཏཱ་སི་ལ་སྐད་ཆ་བཤད་ག་འགྲོ་གི་འདུག་པས། ག་བ་སྐད་ཆ་བཤད་ག་འགྲོ་གི་འདུག་པས། དེ་འདྲ་ཕྱིན་ནས་འགྲོ་མྱོང་། ད་ངེད་ཀྱི་སེམས་ཁྲལ་ཆེ་ཤོས་འདི་ཤོག་གུ་མ་རག་པའི་གི་དུས་ཚོད་དེ་ལ་ལོ་ལྔ་དྲུག་བདུན་ག་རེ་འགོར་ནས་དེ་ལ་སྤུ་གུ་དེ་གི་མི་ཚེ་དུས་ཚོད་ཡག་ག་ཅིག་འཕྲོ་བརླག་འགྲོ་གི་འདུག་དེ་སེམས་འཚབ་ཅིག་རེད། ག་རེ་ཟེར་ན་འདི་པ་གི་སྐད་སྦྱང་ག་ཡི་བཏང་གི་མི་འདུག་ཨ་ནི་ཁོ་རང་ཚོ་བཞུགས་ས་དུས་ཚོད་ཐག་རིང་པོ་ཡོད་དུས་བོད་མི་གི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་དཀའ་ངལ་དང་ཕྱིན་ནས་སླེབས་ཐུབ་ཀྱི་མི་འདུག་ཨ་ནི་དེའི་སྒང་ལ་ཁ་ཤས་ཀྱིས་ཆང་རག་བཏུང་ཡག་འདྲ་པོ་དང་ཁ་ཤས་སེམས་པ་ཏོག་ཙམ་སྐྱིད་པོ་མེད་པ་ཆགས་ནས་ང་སྨན་ཁང་ལ་ཐུག་ག་ཡི་འགྲོ་མྱོང་། ད་སྤུ་གུ་གཅིག་དེ་འདྲ་གཅིག་གཉིས་ཅིག་བྱུང་སོང་། དེ་བྱེད་དུས་ད་ཤོག་གུ་སྐྱབས་བཅོལ་ཞུ་ནས་ཕེབས་མཁན་གྱི་དཀའ་ངལ་གྱི་སྔོན་ལ་ང་ཚོའི་གི་ལུང་པ་འདི་གི་འགྲོ་སྟངས་ཅིག་མགོ་ཚོས་པ་རེད། དཀའ་ངལ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད། འདི་ཅིག་མགོ་ཚོས་པ་རེད་རོ། དཀའ་ངལ་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཞུས་པ་ཡིན་ན། ཡུ་རོབ་གང་ཚང་ནང་ལོགས་ལ་སྐྱབས་བཅོལ་ཞུས་ནས་ཕེབས་མཁན་ཨི་མི་གྷི་རེ་ཤན་གྱི་ཁྲིམས་ཅིག་ཡོད་རེད་བ། དེ་ཡུ་རོབ་གང་ཚང་ལ་གཅིག་པ་ཡིན་པ་ཅིག་ལ་ཡང་སོ་སོ་སོའི་ལུང་པའི་གི་ཁྲིམས་འཁྱེར་སྟངས་དེ་དང་ལྟ་ཕྱོགས་དང་ཚང་མ་ག་ལ་ཡང་ཏོག་ཙམ་ཏོག་ཙམ་དེ་ཡོད་རེད། ག་རེ་ཟེར་དགོས་རེད། སྒེར་གྱི་ལུང་པའི་གི་བསམ་ཚུལ་ཡོད་རེད། ད་དེའི་སྒང་ལ་དཀའ་ངལ་འཕྲད་ཡ་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། གཞུང་དེ་སེན་ཊར་རའིཊ་རེད་པས། སེན་ཊར་རེད་པས། སེན་ཊར་ལེཕ་རེད་པས། དེ་འདྲ་ཅིག་ལ་ཁྱད་པར་འགྲོ་གི་རེད། དཀྱིལ་ལ་བསྡད་མཁན་ཞིག་རེད་པས། དཀྱིལ་ནས་གཡས་ཕྱོགས་ལ་འགྲོ་གི་ཡོད་རེད། དཀྱིལ་ནས་གཡོན་ཕྱོགས་ལ་འགྲོ་གི་ཡོད་རེད། དེ་འདྲ་ཅིག་ཆབ་སྲིད་ཀྱི་ལྟ་ཕྱོགས་ཟེར་དུས་དཔེར་ན་ད་སུད་སི་ལ་ཆ་བཞག་ན་སེན་ཊར་རའིཊ་རེད། ཨ་ནི་དཀྱིལ་དང་ལག་པ་གཡས་ལ་འགྲོ་མཁན་གྱི་ཨ་ནི་སུད་སི་གི་གཞུང་འདི་གི་གཡས་ལ་འགྲོ་མཁན་གྱི་ཆབ་སྲིད་པ་གི་ལྟ་ཕྱོགས་དེ་ཕྱི་ལོགས་ཀྱི་མི་ལ་ཏོག་ཙམ་ཅིག་སྡང་ང་ཡོད་རེད། ཕྱི་ལོགས་མི་མང་པོ་ཡོང་ཡ་ལ་ཁོ་རང་ཚོ་དགའ་བོ་ཞེ་དྲག་ཡོད་མ་རེད། ད་འདི་ང་ཚོའི་གི་དཀའ་ངལ་གཅིག་རེད། ད་དཀའ་ངལ་འདི་ལས་ཆེ་ད་དཀའ་ངལ་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ལུང་པ་འདི་གི་སོ་སོའི་གི་ལུང་པའི་འཛིན་སྐྱོང་། སོ་སོའི་གི་མི་མང་། སོ་སོའི་གི་དཔལ་འབྱོར་བཟོ་ཡ་དང་དེ་ཚོའི་སྒང་ལ་བསམ་བློ་བཏང་དུས་ཙ་ནས། འདས་པའི་གི་ད་འདི་ད་ཁྱེད་རང་མཁྱེན་གྱི་ཡོད་པ་རེད། གཞོན་པ་ཚང་མས་ཧ་གོ་རེད། འདས་པའི་ལོ་མང་པོ་ཞིག་ནང་ལོགས་ལ་འཛམ་བུ་གླིང་གང་ཚང་གི་གཞུང་གིས་རྒྱ་ནག་དམར་པོའི་མཉམ་པོ་ལ་ཚོང་འབྲེལ་ཅིག་འགོ་བཙུགས་ཡོད་རེད། ཚོང་འབྲེལ་དེ་འགོ་བཙུགས་དུས་ཙ་ནས་རྒྱ་ནག་དམར་པོའི་གཞུང་གིས་ཚོང་དོན་དག་ལ་ཁོང་ཚོ་ལ་གནོན་ཤུགས་ཅིག་སྤྲད་ཀྱི་ཡོད་རེད། ལུང་པ་ཁ་ཤས་ཀྱི་གནོན་ཤུགས་དེ་ཆུང་ང་འཁྱེར་གྱི་ཡོད་རེད། ལུང་པ་ཁ་ཤས་ཀྱི་གནོན་ཤུགས་དེ་ཆེ་འཁྱེར་གྱི་ཡོད་རེད། ཨ་ནི་སུད་སི་དེའི་གནོན་ཤུགས་དེ་ཆེ་འཁྱེར་མཁན་གྲས་ཅིག་རེད། དེ་བྱེད་དུས་ཙ་ནས་ཨ་ནི་ང་ཚོའི་གི་སྐྱབས་བཅོལ་ཞུ་མཁན་སྤུ་གུ་ལ་ཤོག་གུ་མ་སྤྲད་ཡ། ང་ཚོའི་སྐད་འབོད་དེ་ཚོ་ཞེ་དྲག་རྒྱབ་མ་བཅུག་ཡ། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་སྤྱིར་བཏང་གི་ཡང་སྐྱབས་བཅོལ་ཞུ་དུས་ཙ་ནས་ལུང་པ་དེ་གི་ཁྲིམས་ཞུ་ཚུལ་ལ་ཁོང་ཚོའི་གི་སྐྱབས་བཅོལ་ལ་ལྟ་དུས་ཙ་ནས་སྐྱབས་བཅོལ་ཁོ་རང་ཚོ་གི་ལོ་རྒྱུས་དེ་ལ་མང་པོ་ཞིག་ལྟ་གི་རེད། ལོ་རྒྱུས་དེ་ལྟ་དུས་ཙ་ནས་ལོ་རྒྱུས་དེ་ད་ང་ཚོ་སྐྱབས་བཅོལ་ཞུ་མཁན་གྱི་དོ་བདག་རེ་རེ་བྱས་ནས་དེའི་སྒང་ལ་རིག་པ་སྒྲིམ་བྱས་ནས་ལོ་རྒྱུས་དེ་ཏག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 ་དགོས་ཀྱི་ཡོད་རེད། དེ་བྱེད་དུས་དེ་ལ་བལྟས་པའི་གི་ཡང་ཏོག་ཙམ་ཅིག་ཁྱད་པར་འགྲོ་གི་ཡོད་རེད། ཨ་ནི་ང་རང་གལ་སྲིད་སྤྱི་འཐུས་ཁྱེད་རང་ཚོ་གི་འོས་ལ་བླུགས་པ་ཡིན་ན། ངས་ཀྱི་མ་ཐུབ་པ་ཅིག་ངས་ཀྱི་འདི་བྱེད་ཀྱི་ཡིན་ཞུ་གི་མེད། འདི་ཞུ་གི་མེད། ཞུ་གི་མེད་མ་རེད། ཞུ་གི་མེད། ག་རེ་ཟེར་ན་འདི་སྐྱབས་བཅོལ་གྱི་ཤོག་གུ་འདི་འགྲིག་པ་བཟོ་ཡ་ལ་ང་ལ་དབང་ཚད་དང་ང་ལ་ག་རེ་ཞུ་དགོས་རེད། ཐོབ་ཐང་དང་དེ་འདྲའི་གལ་ཁུ་ཅིག་མེད། ཡིན་ནའི་འདི་ངེད་ཀྱི་སེམས་པ་ལ་སེམས་ཁྲལ་ཆེ་གྲས་ནས་གཅིག་ཡིན། དེ་བྱེད་དུས་ཙ་ནས་ག་རེ་ཟེར་ན་སོ་སོའི་ང་ཚོ་བོད་མི་པོ་པུ་ལེ་ཤན་བོད་མི་མི་མང་འདི་ཉུང་ཉུང་ཅིག་གྲངས་ཀ་ཉུང་ཉུང་ཅིག་ཡིན་དུས། དམིགས་བསལ་གྱི་བཙན་བྱོལ་ནང་ལ་ཡོད་མཁན་དེ་ཉུང་ཉུང་ཅིག་ཡིན་དུས་ཙ་ནས་འདི་གི་ལོ་གཞོན་པའི་གི་སྤུ་གུ་འདི་ཚོ་ལོ་5་6་7་དེ་འདྲ་ཡར་མེད་མར་མེད་བྱས་ནས་འཕྲོ་བརླག་འགྲོ་ན་དེ་དཔེ་དུས་ཚོད་ག་རེ་ཟེར་འཕྲོ་བརླག་ཆེན་པོ་ཅིག་རེད། དེ་བྱེད་དུས་ང་རང་གི་ཐོག་ནས་ག་རེ་ད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཞུས་པ་ཡིན་ན། ཤོག་གུ་མེད་མཁན་དེ་ཚོ་གི་མང་ང་སྤྱིར་བཏང་360་ཙམ་ཡོད་རེད་ད་ཧ་གོ་ཡ་ལ། ཨ་ནི་དེ་ལ་ཕྱག་རོགས་གནང་མཁན་གྱི་ཡང་སྙིང་རྗེ་ཚོགས་པ་དེ་འདྲ་ཡོད་རེད་ད། གཞན་པའི་ཡིན་ན་གཞོན་ནུ་ས་གནས་གཞོན་ནུ་ད་ཡུ་རོབ་གཞོན་ནུ་གི་འོག་ལ་ཁོ་རང་ཚོ་ཕྱག་ལས་གནང་གི་ཡོད་རེད། ཁོ་རང་ཚོ་ཟླ་བ་རྟག་པར་ཕྱག་བྲིས་དེ་འདྲ་བྲིས་རོགས་གནང་གི་ཡོད་རེད། ད་ཕྱག་བྲིས་དེ་སྐྱབས་བཅོལ་གྱི་ཤོག་གུ་གཅིག་པོ་མ་རེད། ཤོག་གུ་གཞན་དག་སྒང་ལ་བྲིས་རོགས་གནང་གི་ཡོད་རེད། དེའི་སྒང་ལ་ད་སམ་བྷོ་ཊ་དང་གཞན་དག་དེ་འདྲ་ཚོགས་པ་དེ་འདྲ་ཡོད་རེད། དེ་བྱེད་དུས་ང་རང་གལ་སྲིད་སྤྱི་འཐུས་འོས་མི་ཅིག་ཆགས་ནས་སྤྱི་འཐུས་ཆགས་པ་ཡིན་ན། གཞན་པའི་ད་ཁོ་རང་ཚོ་མཉམ་པོ་ལ་འབྲེལ་བ་ཞུས་ནས་ཁོ་རང་ཚོ་གི་ད་ལྟ་ཕེ་སི་ལི་ཊི་མཐུན་རྐྱེན་ཡོད་པ་དེ་སྒང་ལ་ངེད་ཀྱི་མཐུན་རྐྱེན་ཐོལ་པ་ག་རེ་ཕུལ་ཐུབ་འདུག་ཐོལ་པ་ཕུལ་ཐུབ་ཡས་དེ་ང་རང་གིས་ཧ་གོ་ཡོད། ག་རེ་ཕུལ་ཐུབ་ཡོད་མེད་ག་རེ་ཟེར་ན། ཕྱིས་སུ་སྐྱབས་བཅོལ་ཞུས་ནས་ཕེབས་ནས་ལོ་15་18་འགྲོ་མཁན་གྱི་གཞོན་སྐྱེས་ནང་ལ་འཇར་མན་སྐད་ཡི་གེ་བྲིས་ཡ་ཚང་མ་ཡག་ཐག་ཆོད་ཤེས་མཁན་འདྲ་ཡོད་རེད། འདི་སྒང་ལ་བོད་སྐད་དང་བོད་ཡིག་དེ་ཚོ་དང་ཐག་ཆོད་ཡོད་མཁན་འདྲ་ཡོད་རེད། འདི་གས་འདི་དང་བླངས་གནང་རོགས་བྱེད་ཞུས་བྱས་ནི་ཁོ་རང་ཚོ་གི་ཡི་གེ་བྲིས་ཡ་དེ་ཚོ་མང་རུ་བཏང་ཐུབ་ཡ་བྱས། དེའི་སྦུག་ནས་ཁ་ཤས་ཀྱིས་ཡང་སྐད་སྒྱུར་བྱས་ནས་ཡར་མར་ཕེབས་དགོས་འདུག་ན་གས་ཕེབས་ཡ་བྱས། ད་ཡང་ད་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་འོག་ལ་ཡོད་པའི་གི་ཅིག་གྲོས་ཚོགས་ཀྱི་ད་ག་རེ་ཟེར་སྤྱི་འཐུས་ཅིག་རེད། དེ་ཡིན་ནའི་ད་སྤྱི་འཐུས་ལ་ནི་པར་ལི་མེན་ཊེ་རི་ཡན་ལ་ནི་མིང་ཅིག་ཡོད་དུས་ཙ་ནས་དེའི་གི་སོ་སོས་ད་ཅིག་ཏེས་ཅིག་བྱིན་པ་ཡ་སྐྱ་སེ་བྱས་ནི་གི་བ་གི་ལུང་པ་ཡོད་མཁན་རང་དབང་ཡོད་མཁན་གྱི་གཞུང་མཉམ་པོ་ལ་ཁོ་རང་ཚོ་གི་པར་ལི་མེན་ཊེ་རི་ཡན་མཉམ་པོ་ལ་འབྲེལ་བ་ཞུ་དུས་ཙ་ནས་ཨ་ནི་ད་ལྟ་ཤོག་གུ་མེད་མཁན་ཡིག་ཆ་མེད་མཁན་གྱི་ང་རང་ཚོ་གི་མི་ཡོད་པ་འདི་གའི་སྒང་ལ་ངས་སྐད་ཆ་ཡང་སེ་ཡང་སེ་ཞུ་གི་ཡིན། ཞུས་པས་མ་ཚད་ད་ང་རང་སེམས་པ་ད་ལྟ་ང་དེ་ཞུ་གི་མེད། ངའི་སེམས་པའི་ནང་ལོགས་ལ་ཡོད། ངེད་ཀྱིས་ག་འདྲས་ག་འདྲས་ག་འདྲས་ཞིག་ཁོང་ཚོ་ལ་ཞུ་གཏུག་རྒྱག་གི་ག་རེ་ཟེར་ན། མཚམས་མཚམས་ལ་མི་གིས་མི་ལ་སྐད་ཆ་བཤད་དུས་ཟེར་ན་སྐད་ཆ་བཤད་སྟངས་དེ་ལ་ཁྱད་པར་མང་པོ་འགྲོ་གི་རེད། ག་རེ་བྱས་ནས་ང་ཚོའི་སྤུ་གུ་འཕྲོ་བརླག་འགྲོ་གི་ཡོད་མེད། ག་འདྲས་བྱས་ནས་ཁྱེད་རང་ཚོའི་གཞུང་ལ་ཁེ་ཕན་ག་རེ་ཡོད་མེད་ད། ཨིན་ཊི་གྷི་རེ་ཊི་བྱས་ན་གཞུང་ལ་ཁེ་ཕན་ཡོད་རེད། ག་རེ་ཟེར་ན་སྤུ་གུ་དེ་ཚང་མ་ལས་ཀ་བྱེད་ག་འགྲོ་བྱེད་དུས་ཟེར་ན་གཞུང་ལ་ཡོང་སྒོ་ཅིག་ཡོད་ན་ཁྲལ་ཅིག་རྒྱག་ད་གང་ཅི་ཨིན་ཊ་བྱས་ནས་ཁོ་རང་ཚོ་ལ་ཕྱག་བྲིས་དེ་ཡང་སེ་ཕུལ་གི་ཡིན། ག་དུས་བྱས་ནས་འདི་གི་གནས་ཚུལ་དེ་བླང་གི་ཡིན། ཨ་ནི་གཞན་པའི་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། ག་རེ་ཡིན་ནའི་དེ་འདྲའི་སྒང་ལ་ང་རང་གི་མཐུན་འགྱུར་ག་རེ་སྦྱར་ཐུབ་ནའི་གི་འདི་སྦྱར་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཡང་དེ་འདྲའི་ཅིག་གལ་སྲིད་འདི་མིན་པ་བྱས་ནས་བོད་རིགས་སྤྱི་མཐུན་ཚོགས་པ་དང་བུད་མེད་ཚོགས་པ་ཁོ་རང་ཚོ་གི་ཡོད་རེད། ཁོ་རང་ཚོས་ཏོག་ཙམ་ཕྱག་རོགས་གནང་གི་ཡོད་རེད། དེ་ཚོ་ཡང་ཚུར་རུག་རུག་བཟོས་ནས་མཉམ་རུབ་བཟོས་ནས་ཤུགས་ཆེ་རུ་ག་འདྲ་བཏང་ཐུབ་ཀྱི་འདུག་ཨ་ནི་དེ་བ་ཡིན་ན་གེ་སི་ཊེཕ་ཁོ་རང་ཚོ་གིས་ཏོག་ཙམ་མང་པོ་ཅིག་གནང་གི་ཡོད་རེད། ད་དེ་ག་ཚང་མ་ཚོགས་པ་དེ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ང་ཚོ་ནུས་པ་ཤུགས་ཆེ་ཞིག་ག་རེ་བཏོན་ཐུབ་ཀྱི་འདུག་དེ་ག་ལ་ང་རང་རིག་པ་སྒྲིམ། དེ་ག་ལ་ང་གོམ་པ་ཅིག་སྤོས་ཀྱི་ཡིན་ཞུ་ཡ་ཡིན། རེད་རེད། ཐུགས་རྗེ་གནང་། ལན་ཡག་པོ་ཞེ་དྲག་བསྐྱོན་གནང་། ད་ལྟ་འདི་ག་ལ་ང་རང་གི་ངོས་ནས་ཨ་ནི་ཅིག་རེ་བ་ཆེན་པོ་ཞུ་རོགས། གལ་སྲིད་ད་ལྟ་ཡུ་རོབ་སྤྱི་འཐུས་ཀྱི་ཨ་ནི་འོས་དེ་ད་ལྟ་ཀརྨ་ཆོས་སྐྱིད་ལགས་ལ་ད་ཀརྨ་ཆོས་སྐྱིད་ལགས་གསུང་ཡས་ད་གསུངས་སོང་། འདི་ག་ལ་ཤུགས་རྒྱག་གི་ཡིན་གསུངས་སོང་རོགས། འདི་ག་ལ་གང་ཐུབ་ཐུབ་ཤུགས་རྒྱག་རོགས་གནང་ཞུ་ཡས་ར། ང་དཀའ་ངལ་མང་པོ་ཅིག་ང་རང་ལ་འཕྲད་མྱོང་རོགས། ང་རང་ལ་འཕྲད་མྱོང་། ད་ག་ནང་བཞིན་ང་རང་ཅིག་སུད་སི་ནང་ལ་ག་ཚོད་ཡོད་མེད་ད་ང་ཚོ་སྐད་ཆ་བཤད་བསྡད་ཡོད་ར། ང་རང་ཚོ་གི་ཅིག་ཚོགས་པ་ཅིག་ཡོད་ར། དེ་ནང་ལ་དཀའ་ངལ་མང་པོ་ཅིག་བཤད་ཡོང་དུས་སྐབས་སུ་སོ་སོ་ཡིན་ན་གི་ཅིག་མཚན་ལ་གཉིད་མ་ཁུག་ཡ་འདྲ་ཆགས་ཀྱི་འདུག་ར། སོ་འདི་ག་ལ་གང་ཐུབ་ཐུབ་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། ཨོ་ཡིན་ད་ཡིན། འདི་པད་མ་སྒྲོལ་དཀར་ལགས། ལ། པད་མ་སྒྲོལ་དཀར་ལགས་ཁྱེད་རང་གིས་ཤུགས་རྒྱབ་རོགས་བྱེད་ད་གསུངས་རེད། དེ་སྤྱིར་བཏང་གི་མ་གསུངས་ནས་ངས་ག་རེ་ངོས་འཛིན་བྱེད་ཀྱི་ཡོད་ཟེར་ན། ང་ཚོས་ཀྱི་གལ་སྲིད་ལས་ཁུངས་གཅིག་ཟིན་ནས་ལངས་ཀྱི་ཡོད་ན་ལས་ཁུངས་དེ་གི་མིང་ཐོག་ནས་ང་ཚོས་ཀྱི་དེ་ཚོ་ལས་ཀ་བྱེད་ཡས་ཀྱི་འབད་བརྩོན་བྱེད་ཡས་ཀྱི་ལས་འགན་དངོས་གནས་ཀྱི་ཆེན་པོ་ཅིག་ཡོད་རེད། དེ་མ་བྱས་ན་ང་ཚོ་ནང་པའི་སངས་རྒྱས་ཆོས་ཀྱི་དེ་བཀའ་དེ་སྒྲུབ་ཀྱི་ཡོད་མ་རེད། སོ་སོའི་མི་རིགས་སོ་སོས་ཀྱི་རོགས་པ་བྱེད་དགོས་རེད། མ་གཞི་ཁྱི་ཅིག་ཡོང་ནས་མི་སྒང་ལ་རོགས་པ་བྱེད་ག་ཡོང་ཐུབ་ཀྱི་མ་རེད། ག་ཚོད་ཁྱི་ཟིན་ངེས་དེ་ག་ཚོད་ཡག་པོ་ཡོད་ནས་དེ་སུ་དེ་དེའི་སྒང་ལ་ཁྱེད་རང་གིས་གསུངས་པ་ཐུགས་རྗེ་ཆེ། ཡིན་ནའི་ཐུགས་ཁྲལ་ཁྱོན་ནས་མ་དགོས། ང་རང་གི་ཐོག་ནས་ཚང་མ་ཨ་ནི་དེ་དུས་ང་ཁྱེད་ཚོ་ལ་འབྲེལ་བ་ཞུ་གི། ཚོགས་པ་དེ་བ་ཚོགས་པ་ཡོད་རེད། ཁ་སང་ཉེ་ཆར་ཨ་རའོ་དེ་བ་ལ་ཁོང་ཚོ་ཤོག་གུ་མེད་མཁན་ཁོང་ཚོ་ཁ་ཤས་ཀྱིས་ང་སྤྱི་འཐུས་ལངས་ཀྱི་ཡོད་པ་ཧ་གོ་དུས་སྐད་ཆ་བཤད་ག་ཡོང་རོགས་བྱེད་གསུངས་སོང་། དེའི་སྒང་ལ་དྲི་བ་མང་པོ་ཕུལ། ང་ཚོ་ཁོང་ཚོ་དཀའ་ངལ་ག་རེ་ཡོད་མེད་དེ་ངས་མང་པོ་ཅིག་ཉན་ཡིན། འདི་མཉམ་དུ་ང་མགྱོགས་པོ་འདི་ཞུས་ཆོག་པ་ཅིག་འདི་གཅིག་པོ་ཅིག་མེད། སུད་སི་གཅིག་པོ་ཅིག་ལ་མེད། ང་རང་གལ་སྲིད་སྤྱི་འཐུས་འོས་ལ་ཐོབ་པ་འདྲ་པོ་བྱས་ན་ངེད་ཀྱིས་བསྟན་འཛིན་ཞི་ལགས་ཁོང་རང་ཚོ་བཀའ་མོལ་ཞུས་ཏེ་ངས་ལོ་གཅིག་ལ་ཐེངས་གཅིག་ཡིན་གཅིག་མིན་གཅིག་འགྲོ་གི་ཡིན་ཞུས་ཡོད། དེ་ཡིན་ནའི་ཡུ་རོབ་ནང་ལོགས་ལ་ངས་བསམ་བློ་མང་པོ་བཏང་ཡིན། ཐེངས་གཅིག་གིས་འགྲིག་ས་མ་རེད། ཐེངས་གཉིས་ད་ལོ་ལ་ཡིན་གཅིག་མིན་གཅིག་འགྲོ་དགོས་བྱེད་ས་རེད། ག་ཅན་ས་གནས་ལ་མ་ཕྱིན་ན་དཀའ་ངལ་དེ་ཧ་གོ་ཡ་དེ་ཏོག་ཙམ་དཀའ་ལས་ཁག་ག་ཡོད། འདི་ཆུ་འདི་ཚོ་འདྲ་པོ་ཅིག་གིས་ངེད་ཀྱིས་ད་ང་རང་གི་མ་འོངས་ཀྱི་ལས་ཀ་བྱེད་ཡ་ནང་ལོགས་ལ་བླུག་གི་ཡོད། བསམ་བློ་ཅིག་བཏང་གི་ཡོད། ག་རེ་ཟེར་ན་ཧྥ་རན་སི་དང་འདི་བ་ལ་ཤོག་གུ་མེད་མཁན་ད་ལྟ་ཉུང་རུ་ཕྱིན་ཡོད། ཡོད་རེད། ཡོད་རེད་ལགས། ལགས་སེ། ཐུགས་རྗེ་གནང་། ཨ་ནི་ད་ངེད་ཀྱི་དྲི་བ་རྗེས་མ་འདི་ད་དྲི་བ་རྗེས་མ་འདི་ཡང་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་འདུག་བ། འདི་ང་རང་གི་ད་ང་རང་སུད་སི་ནང་ལ་བསྡད་ནས་ལོ་ཁ་ཤས་ཤིག་ནང་ལ་ང་རང་གི་མཐོང་སྟངས་ལ་ཨ་ནི་འདི་ང་རང་གི་ཅིག་སེམས་པ་ནང་ག་དུས་ན་ཅིག་བློ་ཕམ་པོ་འདྲ་བོ་ཅིག་བྱུང་བསྡད་ཀྱི་འདུག་བ། ད་ད་ལྟ་འདི་ག་རེ་དྲི་བ་འདི་ག་རེ་ཡིན་ལབ་ན་ད་ལྟ་ང་ཚོའི་སུད་སི་ནང་ལ་ད་ལྟ་ད་གོང་ས་མཆོག་བསྐྱར་དུ་བསྐྱར་དུ་ཕེབས་བསྡད་ཀྱི་ཡོད་རེད་བ། ཕེབས་བསྡད་ཀྱི་ཡོད་རེད། ཨ་ནི་འདི་ག་ལབ་དགོས་རེད། གོང་ས་མཆོག་རྗེས་སུ་ཕེབས་བསུ་ཞུ་མཁན་དེ་ཚོ་ཡང་མིན་ན་ཚོགས་པ་ཅིག་ཆགས་ཀྱི་ཡོད་རེད། ཡང་མིན་ན་བན་ནི་མཐོ་སློབ་ཀྱི་གདན་འདྲེན་ཅིག་ཞུ་གི་ཡོད་རེད། ཨ་ནི་ཅིག་ཡང་མིན་ན་ཅིག་གང་ཅིའི་ཚོགས་པ་ཅིག་གིས་གདན་འདྲེན་ཞུས་ནས་དེ་ལ་ཕེབས་དང་ཕེབས་ཕེབས་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ང་རང་གི་མཐོང་སྟངས་དང་ང་རང་གི་འདི་གོ་སྟངས་ཅིག་གསར་འགྱུར་འདི་ཚོ་གོ་དུས་སྐབས་སུ་ཅིག་འདི་ལུང་པ་འདི་གི་ཨ་ནི་ཅིག་ད་ག་ལབ་དགོས་རེད། ང་ཚོ་སྲིད་སྐྱོང་ལ་མ་སོང་ན་བཀའ་བློན་འདི་གི་ཨ་ནི་ང་ཚོ་གོང་ས་མཆོག་ཅེས་མཇལ་འཕྲད་གནང་གི་ཡོད་མ་རེད་རེད་བ། འདི་ང་རང་གི་ཧ་གོ་ཡ་ལ་ང་རང་འདི་འདྲ་འདྲ་བོ་ཆགས་དགོས་ཀྱི་ཡོད་རེད་བ། ཨ་ནི་འདི་ག་ལ་ངེད་ཀྱི་ད་ཡང་ཀརྨ་ཆོས་སྐྱིད་ལགས་ཅིག་ཡུ་རོབ་སྤྱི་འཐུས་འོས་མི་འདི་ཐོབ་ན་ཨ་ནི་ངེད་ཀྱི་འདི་ཨ་འདྲ་ག་ལབ་དགོས་རེད། འདི་ལུང་པ་གི་སྲིད་བཀའ་བློན་དང་ཅིག་གོང་ས་མཆོག་མཇལ་འཕྲད་གནང་། ངེད་ཀྱི་འདི་རྗེས་ཁྱེད་རང་གིས་འདི་བྱེད་ཐུབ་ཀྱི་རེད་ངས་ལབ་ཀྱི་མེད་ར། ཡིན་ན་ཡང་འདི་ག་ལ་ག་ཚོད་ཅིག་ཤུགས་རྒྱབ་པ་ཡིན། ང་འདི་ག་ལ་འདི་ཞིག་ཧ་གོ་འདོད་ཞེ་དྲག་འདུག་འདི་ག་ལ་འདི་བློ་ཕམ་པོ་འདྲ་བོ་བྱུང་གི་འདུག་ར། འདི་ལུང་པ་འདི་གི་བཀའ་བློན་ཡིན་ན་རེད། ཅིག་ང་ཚོའི་གོང་ས་མཆོག་ང་ཚོའི་གི་རྩ་བའི་བླ་མ་འདི་མཇལ་འཕྲད་མ་བྱས་ན་ཨ་ནི་དངོས་གནས་ང་ཚོ་བོད་ནང་ལ་དཀའ་ངལ་ག་ཚོད་ཡོད་མེད་འདི་ཡིད་ཆེས་བྱེད་ས་ང་གོང་ས་མཆོག་ཆགས་བསྡད་ཡོད་ར། གོང་ས་མཆོག་ཞལ་ནས་ཨ་ནི་འདི་ཚོ་དཀའ་ངལ་འདི་ཚོ་ཚང་མ་ཚུར་གསུངས་ཡོད་ཅིག་མཇལ་འཕྲད་ཅིག་བྱུང་ན་བཀའ་མོལ་དེ་འདྲས་ཅིག་གནང་ན་ཨ་ནི་ཅིག་འདི་གཞུང་ལ་གི་ཏིས་ཅིག་འགུལ་སྐྱོད་ཐེབས་ཀྱི་རེད་བསམ་གྱི་འདུག་ར། ང་ཚོ་མི་མང་ལ་ཏིས་ཡག་པོ་བྱས་ད་ག་རེ་ཡིན་ན་ཅིག་ཤོག་གུ་སྤྲད་ཡིན་ན་རེད། ག་རེ་ཡིན་ན་འདི་ག་ལ་ཏིས་ཅིག་བློ་ཕམ་པོ་འདྲ་བོ་བྱུང་གི་འདུག་ག་དུས་ཡིན་ན་མཇལ་འཕྲད་ཅིག་བྱུང་ཡོད་མ་རེད། འདི་ང་གོ་སོང་ར། གོ་བ་མ་ཟད་ང་འདི་དང་པོ་ང་རང་འདི་ནང་ལ་འདི་སར་ཆི་ཅིག་བྱས་ཡིན་ཏེ། མང་ཆེ་ཚོགས་པ་གི་གདན་འདྲེན་ཞུ་རྒྱུ་འདྲ་བོ་དང་མཐོ་སློབ་ནས་གདན་འདྲེན་ཞུ་རྒྱུ་འདྲ་བོ་འདི་རང་རེད་ཤག་ར། འདི་བྱས་ནས་འདི་ག་ལ་གལ་སྲིད་ཡུ་རོབ་སྤྱི་འཐུས་འོས་མི་ཅིག་ཨ་ནི་ཀརྨ་ཆོས་སྐྱིད་ལགས་འོས་མི་ཅིག་ཐོབ་ན་ཨ་ནི་ཁྱེད་རང་འདི་ག་ལ་ཨ་ནི་ག་ག་སི་གི་ཤུགས་རྒྱག་ཡ་ཡིན་ན་ག་ག་སི་གི་འདི་བྱས་ཕྱག་ལས་གནང་ཡ་ཡིན་ན། ད་ཁྱེད་རང་གི་བློ་ཕམ་ཡ་འདི་མགོ་ཡག་པོ་ཚོས་ཀྱི་འདུག་འདི་བོད་མི་ཆ་ཚང་གི་བློ་ཕམ་ཡ་གི་ཅིག་ག་རེ་ཟེར་རེད། འདི་འདྲ་ཅིག་རེད། གནད་འགག་ཅིག་རེད། ད་ངེད་ཀྱིས་འདི་ག་ལ་འདུག་སེ་དབྱེ་བ་སྤེལ་གི། རྒྱལ་བ་རིན་པོ་ཆེ་2011བར་དུ་ང་ཚོའི་གི་ཆོས་དང་སྲིད་གཉིས་ཀ་གི་དབུ་ཁྲིད་རེད། འདི་ཡིན་ནའི་འདས་པའི་གི་ལོ་30ལྷག་ག་ད་ཕལ་ཆེར་ཕྱི་ལོ་1986གི་དེ་བ་ཕྱིན་ནས་རྒྱ་ནག་ད་རྒྱ་ནག་དམར་པོའི་གཞུང་དེ་ཨ་ནི་ཚོང་དང་དེ་འདྲའི་སྒང་ལ་ཨ་ནི་སྒོ་ཕྱེ་བའི་གི་དུས་ཚོད་ནས་ཕྱིན་ནས་འདི་གོང་ལ་ཞུས་པ་དང་འདི་སྔོན་ལ་ངས་ལབ་པ་དང་གཅིག་པ་གཅིག་རྐྱང་རེད། འདི་གའི་དུས་འཛམ་བུ་གླིང་མཉམ་པོ་ལ་ཚོང་འབྲེལ་དང་དེ་འདྲ་ཤུགས་ཆེ་རུ་འགྲོ་དུས་ཙང་ནས་ཨ་ནི་བོད་དོན་སྒང་ལ་རྒྱབ་སྐྱོར་དེ་ཤུགས་ཆུང་རུ་རང་བཞིན་གྱིས་ཆབ་སྲིད་པ་རྩ་ནས་འགྲོ་གི་ཡོད་རེད། ད་ང་ཚོས་ཀྱི་ང་རང་སྒེར་གྱི་ཐོག་ནས་ག་དུས་ནས་དེ་ང་རང་གི་སེམས་པ་སྐྱོ་བོ་ཅིག་ཚོར་གྱི་ཡོད། དེ་ག་རེ་ལབ་པ་ཡིན་ན། ང་ཚོ་བོད་པ་དེ་བཙན་བྱོལ་ནང་ལ་ཡོང་དུས་ང་ཚོ་སྐྱབས་བཅོལ་ཞུ་གི་ཡོད་ནའི་འཛམ་བུ་གླིང་ག་འདྲ་ཅིག་གིས་ང་ཚོ་ལ་བསྡད་ས་དང་རྒྱ་གར་ཡང་བྱས་ན་ང་ཚོ་ལ་བསྡད་བཅུག་ཡོད་རེད། དེ་ཡིན་ནའི་ཀྱེ་བོད་དེ་རྒྱ་མིའི་ཆ་ཤས་ལ་བརྩི་གི་ཡོད་རེད། མ་གཞི་ཆབ་སྲིད་ཀྱི་ཐོག་ནས་བོད་དེ་ལུང་པ་ཁ་ཁ་ཅིག་ཡིན་པ་བརྩི་གི་ཡོད་མ་རེད། དེ་བརྩི་གི་མེད་དུས་ཙང་ནས་ཨ་ནི་ང་ཚོ་སྔོན་མ་ཡིན་ན་བཙན་བྱོལ་བོད་གཞུང་ལབ་ཀྱི་ཡོད་རེད། Tibetan Government in Exile ལབ་ཀྱི་ཡོད་རེད། ཕྱིས་སུ་མིང་དེ་ཡང་རྒྱ་གར་གཞུང་དང་འབྲེལ་གནོན་ཤུགས་སྐོར་ལ་མིང་དེ་བརྗེ་པོ་བརྒྱབ་བྱས་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་དེ་འདྲའི་ཅིག་གི་བར་ལ་མིང་ཁ་ཤས་ཅིག་བརྗེ་པོ་རྒྱག་དགོས་བྱུང་ཡོད་རེད། ཐ་ན་དཔེར་ན་ང་ཚོའི་གི་ད་ཤེས་རིག་ཡིན་ནའི་རེད། ག་རེ་ཡིན་ནའི་དེ་གའི་སྡེ་ཚན་དེ་གའི་ལ་Department of Finance དང་སྔོན་མ་དེ་འདྲའི་བེད་སྤྱོད་བཏང་དུས་ཙང་ནས་དེ་ཚོའི་རྒྱ་གར་གཞུང་གིས་ཡང་Department བེད་སྤྱོད་བཏང་ན་ཨེ་འདྲ་ལབ་དུས་དེ་འདྲ་བྱས་ནས་ཡང་དེ་ཚོ་བེད་སྤྱོད་བཏང་ཡས་ལ་དཀའ་ངལ་འཕྲད་ཡས་དེ་འདྲ་བྱུང་ཡོད་རེད། ད་ང་ཚོས་ག་རེ་མགོ་ཚོས་དགོས་རེད་ཞུས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་འདས་པའི་གི་ད་ལོ་60ནང་ལོགས་ལ། བོད་ཀྱི་རྩ་དོན་དོན་དག་ལ་བོད་ཀྱི་ད་སྐད་ཡིག་རིག་གཞུང་ཆོས་འདི་གའི་ད་བརྗོད་མ་དགོས་པ་བྱས། ང་རང་ཚོ་གི་ཆབ་སྲིད་རྩ་དོན་དོན་དག་རང་ལ་མི་སྣ་ག་ཚོད་བརྗེད་ཐུབ་ཐུབ་བརྗེད་ཡོད་རེད། ཡིན་ནའི་འདི་བརྗེད་པ་བྱུང་བ་བརྗེད་ཡ་བྱུང་བ་འདི་བརྗེད་ཐུབ་པ་འདི་ཚོ་གི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་ཤུགས་ཆེན་པོ་བུད་མེད་བྱུང་ཡོད་རེད། ཨ་རི་ལ་ཡིན་ནའི་དེ་བསྟན་འཛིན་རྣམ་རྒྱལ་ལགས་ད་རྒྱ་རི་རིན་པོ་ཆེ་ད་ཁོ་རང་ཚོ་བྱུང་ཡོད་རེད། ཡུ་རོབ་ནང་ལ་ཡིན་ནའི་ཀྱེ་ད་འདི་པ་སྐལ་བཟང་རྒྱལ་མཚན་ལགས་ད་ཁོང་ཚོ་ཁ་ནས་ད་སུད་སི་འདྲ་བོ་ཡིན་ན་ཡོད་རེད། ད་ག་བ་ག་ས་ལ་འདི་བྱེད་དུས་ཁོ་རང་ཚོ་ཨེ་འདྲས་ཀྱི་འབད་བརྩོན་གནང་ཡོད་རེད། གནང་ཡོད་ནའི་ཀྱེ་ཆབ་སྲིད་པ་ཚོས་ཀྱི་རྒྱལ་བ་རིན་པོ་ཆེ་མཇལ་དུས་དུས་ཚོད་མང་པོ་ཅིག་ལ་ང་རང་འདི་སེམས་པ་ལ་ཏོག་ཙམ་ཅིག་དཀའ་ངལ་ཆེན་པོ་ཅིག་དུས་དུས་ནས་ཚོར་གྱི་ཡོད། མང་པོ་ཅིག་གི་ཚགས་པར་ནང་ལ་རྒྱབ་དུས་ཙ་ནས་ཨ་ནི་His Holiness the Dalai Lama, spiritual leader of Tibetan people དང་spiritual leader of Tibet དེ་འདྲ་བྲིས། དུས་དུས་ནས་ཚོར་གྱི་ཡོད། ད་འདི་ཏོག་ཙམ་ཅིག་ཏག་ཏག་བསྡད་མ་སོང་། Why not spiritual and political leader of Tibet? ཡིན་ནའི་ད་ཆབ་སྲིད་ཀྱི་འགན་བཞེས་པའི་སྐབས་སུ་ད་ཆབ་སྲིད་ཀྱི་ལི་ཌར་དེ་དབྱིན་ཇི་གི་pragmatic ལ་དུས་ཚོད་དུས་ཚོད་ལ་adapt བྱེད་ཐུབ་པ་དགོས། དེ་རྒྱལ་བ་རིན་པོ་ཆེ་གི་ལས་ད་ཡ་ར་སུ་གཅིག་གི་ཆབ་སྲིད་ཀྱི་གནང་ཐུབ་ཡོང་གི་མ་རེད། རྒྱལ་བ་རིན་པོ་ཆེ་འདིའི་ཁ་ལ་བྱང་ཆུབ་སེམས་དཔའ་ཡོད་དུས་ཙ་ནས་རྒྱལ་བ་རིན་པོ་ཆེ་གི་ཕར་ཕྱོགས་ལ་སྙིང་རྗེ་དེ་དཔེ་ཤུགས་ཆེན་པོ་ཡོད་རེད། དེ་ཡོད་དུས་ཙ་ནས་གལ་སྲིད་ད་ད་ལྟ་སུད་སི་ད་མ་རེད། དེ་ཡིན་ནའི་རྒྱལ་ཁབ་མང་པོ་ཅིག་ལ་དཔོན་པོ་མཐོ་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་དུས་ཙ་ནས་རྒྱ་མིའི་གནོན་ཤུགས་ཤུགས་ཆེ་དྲགས་བྱས་ནས་ཨ་ནི་མཚམས་མཚམས་ལ་མཇལ་ཁ་དེ་White House ཡིན་ནའི་མཇལ་ཁ་དེ་མཚམས་མཚམས་Oval Office འདྲ་བོ་དང་ཡང་President Clinton གི་ཞོར་ལ་རྒྱལ་བ་རིན་པོ་ཆེ་རྗེས་སུ་ཞུ་ཡ་འདྲ་བོ་དང་ཨོ་བྷ་མ་སྐབས་སུ་གས་དེ་འདྲའི་འདྲ་བོ་དང་དེ་འདྲའི་ད་ཕར་ཕྱོགས་ཀྱི་ལི་ཌར་གྱི་དཀའ་ངལ་དེ་ང་ཚོས་བསམ་བློ་བཏང་ཤེས་པ་དགོས། ཕར་ཕྱོགས་སོ་སོ་ལུང་པའི་ལི་ཌར་དེ་ཚོ་གིས་རྒྱལ་བ་རིན་པོ་ཆེ་དེ་འདྲ་ཞུ་དུས་ཡང་ཁོ་རང་ཚོ་ཚོང་འབྲེལ་དང་diplomatic relationship འབྲེལ་བ་དང་དེ་ཚོ་ལ་གནོད་ཀྱི་ཡོད་ན་དེ་ཚོའི་སྒང་ལ་བསམ་བློ་བཏང་དགོས་རེད། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཕྱག་ལས་གནང་མཁན་དང་རྒྱལ་བ་རིན་པོ་ཆེ་ཁོ་རང་རང་གི་སྐུ་སྒེར་གྱི་ཐོག་ནས་ཐབས་ཤེས་ག་ཡོད་གང་ཡོང་ཡོང་གནང་བྱས་ནས་མཇལ་འཕྲད་མང་པོ་བྱུང་ཡོད་རེད། ད་ད་ལྟ་གདན་འདྲེན་ཞུ་ཡས་གསུང་ཡས་ཞུ་བ་ཁྱེད་ཀྱིས་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཡས་གསུང་ཡས་གདན་འདྲེན་ཞུ་ཡས་འདི་སྤྱིར་བཏང་གི་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། དཔེར་ན་སུད་སི་ལ་ཡིན་ན་ད་གདན་འདྲེན་ཞུ་ཡས་དེ་ཚོ་ཆོས་ཕྱོགས་ངོས་ནས་ཡིན་ནའི་རེད། ཡུ་ནི་ཝར་སི་ཊི་ཡིན་ནའི་ཚོགས་པ་ཡིན་ནའི་དེ་འདྲའི་མང་པོ་ཅིག་བྱུང་ཡོད་རེད། དེ་ཡིན་ནའི་དེ་གའི་དེ་མང་པོ་ཅིག་གིས་ཡང་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་ཡས་དེ་ཆབ་སྲིད་ཐོག་ནས་མིན་པའི་ཐོག་ནས་ཞུ་ཐུབ་ཀྱི་ཡོད་རེད་བ། ཆོས་དང་རིག་གཞུང་དང་སའེན་སི་དང་ཚན་རིག་དང་མང་པོ་ཐོག་ནས་ཞུ་ཐུབ་ཀྱི་ཡོད་རེད། ད་གཞུང་གཅིག་གིས་སུད་སི་གཞུང་ཡིན་ན་སུད་སི་གཞུང་རང་གིས་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ལབ་ཡས་དེ་གདན་འདྲེན་ཞུ་ཐུབ་ཡས་དེ་ཁོ་རང་ཚོ་ལ་ཁག་པོ་ཞེ་པོ་ཞིག་རེད། དེ་ལ་ངེད་ཀྱི་སྤྱི་འཐུས་ཆ་ནས་ཀྱང་ངེད་ཀྱིས་དེ་ལ་འབད་བརྩོན་བྱེད་ནས་དོན་དག་འགྲུབ་ཀྱི་རེད་ངེད་ཀྱིས་བཤད་ཤེས་ཀྱི་མེད། ཡིན་ནའི་ངས་ག་རེ་བསམ་གྱི་འདུག་ཞུ་བ་ཡིན་ན་དཔེར་ན་སུད་སི་ལ་ཡིན་ན་དགའ་ལྡན་ཕོ་བྲང་ལས་ཁུངས་ཡོད་རེད། བསྟན་འཛིན་སེར་པོ་ལགས་དེ་གི་དབུ་ཁྲིད་རེད། སྐལ་བཟང་རྒྱལ་མཚན་ལགས་ཡོད་རེད། དེ་ང་ཚོ་དོན་གཅོད་ལས་ཁུངས་ཡོད་རེད། ཡུ་རོབ་གང་ས་ན་ཡོད་རེད། སུད་སི་ལ་དོན་གཅོད་ལས་ཁུངས་དེ་ཁྱབ་ཁོངས་མང་པོ་ཅིག་དོན་གཅོད་ལས་ཁུངས་ཡིན་དུས་ཁོ་རང་ཚོའི་ཐོག་ནས་diplomatically བཀའ་དྲིན་གྱི་རྒྱབ་ལོགས་ལ་ཐབས་ཤེས་མང་པོ་གནང་གི་ཡོད་རེད། ཡུ་གུར་ཚོས་གནང་གི་ཡོད་པ་ཡིན་ཤེས་ཀྱི་ཡོད། ཧ་ཡི་གོ་གི་ཡོད། གནང་ནས་ཁ་ཤས་ཚགས་པར་དང་དེ་འདྲ་ཆེན་པོ་ནང་ལ་མ་ཐོན་ནས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་བྱུང་རྒྱུ་དེ་འདྲ་བྱུང་ཡོད་རེད། ད་མཇལ་འཕྲད་ཁ་ཤས་ཅིག་ཚགས་པར་ནང་སླེབས་ཀྱི་རེད། ཁ་ཤས་ཅིག་སླེབས་ཀྱི་མ་རེད། ཡིན་ན་ང་ཚོ་གལ་ཆེ་ཤོས་དེ་ག་རེ་ལབ་ན། ཚགས་པར་ནང་ལ་ཞེ་པོ་ཅིག་ཐོན་གྱི་མེད་ནས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་དེ་ཚོས་ཀྱིས་ང་ཚོ་བོད་པའི་གི་རྩ་དོན་དེ་ད་བར་དུ་འདུག་སླེབས་ཡོད་རེད། ཉེ་ཆར་སྲིད་སྐྱོང་གིས་ཨ་རི་ལ་མཇལ་འཕྲད་གནང་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་རུ་བསྒྲིགས་ནས་བཟོས་གནང་ཡོད་ཙང་རྒྱལ་བ་རིན་པོ་ཆེ་གིས་ད་བར་དུ་ཆབ་སྲིད་ཀྱི་ལམ་སྟོན་གནང་པ་དེ་ལ་ང་ཚོ་ཕྱིན་བཞག་པ་ཡིན་ན་ང་ཚོ་ཏག་ཏག་འདྲ་པོ་ཞིག་སླེབས་འགྲོ་གི་རེད། དེ་བྱེད་དུས་འདི་ག་ལ་ངེད་ཀྱིས་འདི་བྱེད་ཐུབ་ཀྱི་ཡོད་ཞུ་ཐུབ་ཀྱི་མེད་དེ། ཡིན་ནའི་ངེད་ཀྱིས་གལ་སྲིད་ཡུ་རོབ་ཀྱི་སྤྱི་འཐུས་ཆགས་པ་ཡིན་ན་ངེད་ཀྱི་མ་འོངས་ལས་འཆར་ནང་ལོགས་ལ་ངེད་ཀྱིས་སྲིད་སྐྱོང་དེ་འདྲའི་ད་United Nation ནང་ལོགས་དང་ཨ་ནི་European Union གི་ཁོང་ཚོའི་གི་གྲོས་ཚོགས་ནང་ལོགས་ལ་གདན་འདྲེན་ཞུ་ཐུབ་པ་བྱེད་ཐབས་ཤེས་བྱེད་ཡ་དེ་ངེད་ཀྱི་མ་འོངས་ལས་འཆར་ནང་ལོགས་ལ་བྲིས་བཞག་རྒྱུ་དེ་ཚོ་ནང་ལ་ཡོད། ག་རེ་ཟེར་ན་ད་ད་ལྟ་2011ནས་ང་ཚོས་ཀྱི་རྒྱལ་བ་རིན་པོ་ཆེ་གི་སྲིད་ཀྱི་སྐུ་དབང་དེ་ཡར་བཞེས་གནང་དུས་ཙ་ནས་ཨ་ནི་ང་ཚོས་ཀྱི་སྲིད་སྐྱོང་ལ་ནི་ད་ང་ཚོས་ཀྱི་political head ཅིག་ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཡིན་དུས་ད་མ་འོངས་ལ་ད་ལྟ་འཁྲུག་ཆ་དོད་པོ་ཞེ་པོ་ཅིག་ཡོད་རེད། སུ་ཕེབས་ཀྱི་ཡོད་མེད་ཧ་གོ་གི་མ་རེད་དེ། གང་ཅི་སུ་ཡིན་ནའི་མི་མང་གིས་བསྐོས་བཞག་རྒྱུ་བྱེད་དུས་དེ་ལ་གུས་ཞབས་ཆེན་པོའི་ཐོག་ནས་སོ་སོའི་candidate མེད་ནའི་ཁྱད་པར་ཡོད་མ་རེད། བོད་ ང་ཚོ་བོད་པའི་མི་མང་གིས་བསྐོས་བཞག་རྒྱུ་གི་སྲིད་སྐྱོང་ཅིག་རེད། དེ་གས་དེ་དེ་འདྲ་གདན་འདྲེན་ཞུས་ནས་དཔོན་པོ་དེ་ཚོ་མཇལ་ཡ་དང་དེ་ཚོའི་སྒང་ལ་ཨ་ནི་དོན་གཅོད་ལས་ཁུངས་དང་ཚང་མ་མཉམ་པོ་དང་ཚོགས་པ་དེ་འདྲ་དང་ཡང་མི་སྣ་མཐོ་དང་མང་པོ་ཅིག་མཉམ་པོ་འབྲེལ་བ་ཞུ་དགོས་ཀྱི་རེད། སྤྱིར་བཏང་གི་ཆབ་སྲིད་པ་ནང་ལོགས་ནས་ཡང་བོད་དོན་སྒང་ལ་དངོས་གནས་ཀྱི་བསམ་བློ་ག་རེ་ཟེར་ད་སྙིང་རྗེ་དང་བོད་པའི་བདེན་མཐའ་དེ་གསལ་དགོས་འདུག་བོད་པའི་དབུ་ཁྲིད་དང་བོད་པའི་མི་མང་དེ་གས་དེ་ཡ་རབས་ལྡན་པ་ཅིག་རེད་ཤག་ཞི་བདེ་དགོས་མཁན་ཅིག་རེད་ཤག་དེ་འདྲའི་བསམ་དུས་བསམ་ཡས་དེ་ཚོས་ཀྱི་དངོས་གནས་བསམ་ཡས་དེ་ཚོས་ཀྱི་ཐབས་ཤེས་མང་པོ་ཅིག་བཏང་དགོས་རེད། ད་ཡིན་ནའི་ཁྱེད་རང་གསུངས་པ་འདྲ་ད་ལྟའི་གི་དུས་ཚོད་ལ་གལ་སྲིད་འཛམ་བུ་གླིང་གི་གཞུང་ཟིན་མཁན་དེ་ཚོས་ཀྱི་མི་མང་སྐད་ཆ་བཤད་ཀྱི་མེད། ཆབ་སྲིད་པ་པོ་ལི་ཊི་ཤན་སི་དེ་ཚོས་ཀྱི་རྒྱ་ནག་སྒང་ལ་ལྟ་ཕྱོགས་དེ་ཏོག་ཙམ་ཅིག་དོགས་པ་དང་ཡིད་ཆེས་མེད་རྒྱུ་དེ་ཤུགས་ཆེན་པོ་ཆགས་ན། རྒྱལ་བ་རིན་པོ་ཆེ་དེ་འདྲ་ཞུ་ཐུབ་ཡས་ཀྱི་རེ་བ་དེ་དཔེ་ཤུགས་ཆེན་པོ་ཡོད་རེད་ཞུ་ཡས་ཡིན། ཁྱེད་རང་གིས་ད་དེ་དྲི་བ་གནང་པ་ནང་བཞིན་ངེད་ཀྱིས་ད་ག་སེ་རྒྱལ་བ་རིན་པོ་ཆེ་དེ་འདྲ་ཞུ་ཡས་དང་དེ་འདྲ་སྒང་ལ་ངས་དྲང་པོ་ཞུ་ན་ངས་ཞེ་པོ་ཅིག་འཆར་གཞི་བཏིང་མེད་དེ་ཡིན། དེ་བསམ་བློ་བཏང་མ་ཐུབ་པ་ཅིག་མི་འདུག་འདི་ཆེད་དུ་ཡང་དེ་བསམ་བློའི་ནང་ལོགས་ལ་བླུག་གི་ག་རེ་ཟེར་ན་དང་པོ་ད་ང་ཚོ་བསམ་བློའི་ནང་ལོགས་ལ་བརྙན་ལམ་འདྲ་བོ་ཅིག་བླུག་དགོས་རེད་བ། དེ་ནས་དེ་ག་ལ་འབད་བརྩོན་བྱེད་དགོས་རེད་བ། འདི་དྲི་བ་དེ་དྲི་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་དངོས་གནས། ཨ་ནི་ངེད་ཀྱི་ད་དྲི་བ་རྗེས་མ་འདི་ངེད་ཀྱི་འདི་རེད་ཤག་ད་ལྟ་ཀརྨ་ཆོས་སྐྱིད་ལགས་ཡུ་རོབ་སྤྱི་འཐུས་འོས་མི་ཅིག་ཐོབ་ན་ཨ་ནི་ད་ལྟ་ང་ཚོའི་གི་ད་ཡུ་རོབ་ནང་ལ་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་པ་མང་པོ་ཅིག་ཡོད་རེད་བ། ད་ཡུ་རོབ་ཁག་ཆ་ཚང་ལ་ཡོད་རེད་བསམ་གྱི་འདུག་རེད་བ། ཁོ་རང་ཚོ་མཉམ་དུ་ལ་ཨ་ནི་ཁྱེད་རང་གིས་ག་རེ་བྱེད་ཡས་ཀྱི་འཆར་གཞི་ཡོད་མ་འོངས་པ་སྤྱི་འཐུས་ཆགས་པ་ཡིན་ན། ད་འདི་དྲི་བ་ཡག་པོ་འདུག་ག་རེ་ཟེར་ན། སྔོན་མ་ང་ཨི་ཊ་ལི་བ་དང་པོ་སླེབས་དུས་ཙ་ནས་བོད་མི་ཉུང་ཉུང་ཡིན་དུས། ད་ཨ་ནི་དེ་དུས་སུད་སི་མ་གཞི་སྤྱིར་བཏང་ཡུ་རོབ་གང་ས་ནང་ལ་བོད་མི་ཧ་ལམ་དཀོན་པོ་རེད། ད་སྦེལ་ཇམ་སོགས་ལ་འདྲ་པོ་ལ་ད་ཕལ་ཆེར་ནང་མི་གཅིག་མ་གཞི་མི་འདུག་དེ་འདྲ་བྱེད་དུས་ང་ཚོ་ཕྱི་རྒྱལ་བོད་རིགས་མིན་པའི་གི་མི་རིགས་ཀྱི་ཡིན་ནའི་རེད། ཚོགས་པ་ཡིན་ནའི་རེད། རྒྱབ་སྐྱོར་ཚོགས་པ་དཔེ་མང་པོ་ཡོད་རེད། ཨ་ནི་ཡོད་དུས་ཙ་ནས་ཡང་རྒྱབ་སྐྱོར་ཚོགས་པ་མང་དྲགས་ན་མཚམས་མཚམས་ལ་མཐུན་སྒྲིལ་དེ་ལ་ཏོག་ཙམ་དཀའ་ལས་འཕྲད་པ་དེ་འདྲ། ད་དཔེར་ན་ཧྥ་རན་སི་ལོ་དང་འདྲ་ལ་ཏོག་ཙམ་དཀའ་ལས་ཡོད་རེད། ཡིན་ནའི་ང་རང་གི་མ་འོངས་ལས་འཆར་ནང་ལོགས་ནས་གཅིག་འདི་ང་རང་སྔོན་མ་ནས་བོད་རིགས་མིན་པའི་གི་ཨ་ནི་ཚོགས་པ་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་མཉམ་པོ་ལ་ལས་ཀ་མང་པོ་བྱེད་མྱོང་ཙང་ད་ལྟའི་མང་པོ་ཅིག་འབྲེལ་བ་ནང་ལ་ཡོད། ད་ད་དུང་དམིགས་བསལ་གྱི་ང་འདི་ང་སྤྱི་ཚོགས་དྲ་རྒྱ་སོ་ཤལ་མི་ཌི་ཡ་ཁྱོན་ནས་མེད་མཁན་དེ་ཡིན། དེ་བྱེད་དུས་ང་ལ་ཨིན་སི་ཊ་གྷ་རམ་ཕེ་སི་བུག་ཁེ་ཀུ་ཞིག་མེད། ད་སྤྱི་འཐུས་འོས་མི་ལངས་དུས་ཙ་ནས་ཚང་མས་ཀྱིས་དེ་འདྲ་ཞིག་བཟོ་དགོས་རེད་ཟེར་ལབ་ན་ང་རང་ལ་རྒྱབ་སྐྱོར་གནང་མཁན་མང་ང་དེ་དངོས་གནས་ལོ་གཞོན་པ་ཡིན། ལོ་གཞོན་པ་ཡིན། དེ་གསར་པ་ཕེབས་མཁན་མང་པོ་ཡོད་དེ་རྒྱབ་ལོགས་ལ། ཨ་ནི་ཁོ་རང་ཚོ་གི་སྙིང་རྗེ་ང་ལ་དྲིལ་བསྒྲགས་གནང་ཡ་ད་གཅིག་བཟོ་ཡ་ད་ད་ལྟ་ཨིན་སི་ཊ་གྷ་རམ་ད་ད་ལྟ་ཨིན་སི་ཊ་གྷ་རམ་དེ་དོན་དག་ལ་དེ་ང་རོགས་པ་བྱེད་མཁན་ཡོད། འདི་འདྲ་ཨ་ཅག་འདི་ནེམ་དགོས་རེད། ད་ཕ་ནས་ཨིན་ཝི་ཊེ་ཤན་བྱུང་གི་རེད་ཟེར་ན་འདི་གས་ང་རང་ལ་ཡང་གསར་པ་ཞིག་རེད་ཤག་འདི་བྱེད་དུས་ཙ་ནས་ད་དཔེར་ན་ཁྱེད་རང་ལས་ཀའི་ཨིན་ཌི་ཅིག་གནང་ཡ་དེ་ཁྱེད་རང་ཡིན་དེ་གསར་པ་ཕེབས་མཁན་གྲས་རེད། ཨ་ནི་འདི་བྱེད་དུས་ཙ་ནས་ཅིག་ཁྱེད་རང་གིས་ང་ལ་གོ་སྐབས་དེ་མི་མང་པོ་ཅིག་ང་དངོས་གནས་ངོ་ཤེས་ཀྱི་མ་རེད། ཁྱེད་རང་ང་ལ་གོ་སྐབས་དེ་གནང་དུས་མི་ཁྱེད་རང་ལ་7000་8000་ཡོད་མཁན་ཚང་མས་ཀྱིས་ཉུང་མཐའ་ལ་གཟིགས་ཀྱི་རེད་བ། འདི་བྱེད་དུས་ཙ་ནས། འདི་དགོངས་དག་འདི་ཚོང་ཁང་ནང་ལ་མི་ཡོད་པའི་སྒོ་དེ་ཐེས་སྐད་རྒྱག་ན་ལམ་སང་ལྟ་ཤོག་འདུག་འདི་བྱེད་དུས་ཙ་ནས་འདི་ག་རེ་ཐབས་ཤེས་གཅིག་སྒོ་ནས་སླར་གསོ་བྱེད་ཡ་ལ་འབད་བརྩོན་བྱེད་ཀྱི་ཡིན། སླར་གསོ་བྱེད་ཡ་གི་བསམ་བློ་འཁྱེར་ནས་མི་མང་པོ་ཅིག་བར་ལ་འབྲེལ་བ་ཏོག་ཙམ་བརླག་མཁན་འདུག་ད་དུང་བསྐྱར་དུ་འབྲེལ་བ་བྱེད་རྒྱུ་མང་པོ་ཅིག་ངོ་དེབ་ཕེ་སི་བུག་ནང་ལོགས་ལ་འབྲེལ་བ་བྱུང་སོང་། ཨ་ནི་དམིགས་བསལ་གྱི་ངེད་ཀྱི་འབྲེལ་བ་འདི་ད་ལྟ་ཁྱེད་རང་གི་བོད་དོན་རྒྱབ་སྐྱོར་ཚོགས་པ་ལབ་དུས་ད་ལྟའི་དུས་ཚོད་ལ་ང་ཚོ་ལ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་གས་ད་བོད་རིགས་མིན་པ་ཕྱི་རྒྱལ་གྱི་རྒྱབ་སྐྱོར་གནང་མཁན་མི་རིགས་དེ་ཚོ་ཚུར་སླར་གསོ་བྱེད་དགོས་ཀྱི་འདུག་སྔོན་མ་ཡོད་པ་འདི་གས་སླར་གསོ་བྱེད་དགོས་འདུག་གསར་པ་ལོ་གཞོན་སྐྱེས་ནང་ལོགས་ལ་འདི་མང་རུ་བཏང་ཡས་ཀྱི་འབད་བརྩོན་བྱེད་དགོས་ཀྱི་འདུག་ཨ་ནི་འདི་བྱེད་འདིའི་སྒང་ལ་དམིགས་བསལ་གྱི་ཨ་ནི་པར་ལི་མེན་ཊེ་རི་ཡན་སི་དེ་ཚོ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཚོགས་མི་དེ་ཚོའི་ནང་ལོགས་ལ་སྔོན་མ་སྔོན་མ་ཟེར་ནས་ད་ལྟ་ཡོད་ད་ཡོད་རེད། ད་ཏོག་ཙམ་ཅིག་ཉམས་ཆག་ཐེབས་པའི་བཟོ་འདྲ་ཅིག་ཚོར་གྱི་འདུག་གཅིག་བྱས་ན་ཡང་ང་རང་ནོར་སྲིད་ཀྱི་རེད། Parliamentarians Group for Tibet ལབ་ཡ་དེ་འདྲ་ཡོད་རེད། དེ་ཚོའི་སླར་གསོ་དང་དེ་ཚོའི་ཐོག་ལ་མེམ་བར་མང་རུ་འགྲོ་ཡ་དང་དེ་ཚོའི་མཐའ་མ་བྱུང་ན་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་དེ་འདྲ་དང་རྡ་རམ་ས་ལ་ལ་དེ་འདྲ་ཞུ་ཡ་དང་དེ་འདྲ་འདྲ་པོ་ཅིག་གི་ཐབས་ཤེས་འདྲ་པོ་ཅིག་དེ་བྱེད་ཀྱི་ཡིན། བཏང་གི་ཡིན། འདི་ངེད་ཀྱི་མ་འོངས་ལས་འཆར་ནང་ལ་ཡོད། ལགས་སོ་ལགས་སོ། ཨ་ནི་ད་ངེད་ཀྱི་ང་རང་འདི་དྲི་བ་ནང་ནས་ད་དྲི་བ་མཐའ་མ་འདྲ་པོ་ཅིག་མཐའ་མ་ལབ་ན་ད་དྲི་བ་second last འདྲ་པོ་ཅིག་ཡིན་རེད་བ། དྲི་བ་འདི་ག་རེ། པད་མ་སྒྲོལ་ལགས་སྐུ་མཁྱེན། ང་གཅིག་ཞུས་ཆོག་པ་ཅིག་ང་ད་ལྟ་ཧོབ་ལ་དྲན་མ་སོང་། ང་འདི་ཞུ་འདོད་འདུག་ང་ཉེ་ཆར་ཡི་ཐེངས་མ་གཅིག་གཉིས་ཞུ་རྒྱུ་བྱུང་། ད་ང་ཚོ་ཡུ་རོབ་ནང་ལོགས་ལ་རེད། ཨ་རི་ཡིན་ནའི་ད་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་བོད་པ་མང་པོ་ཅིག་ཇེ་ནེ་རེ་ཤན་གཉིས་པ་འདི་པ་ལ་སྐྱེས་བྱས་ནས་འཚར་ལོངས་བྱེད་ཀྱི་ཡོད་རེད། དེ་སྲིད་དུ་ཁོ་རང་ཚོ་ཡུ་རོབ་ས་ཆ་ག་པར་བཞུགས་ནའི་འདི་གི་སློབ་སྦྱོང་། འདི་གི་ཤེས་ཡོན། འདི་གི་གྲོགས་པོ་གྲོགས་མོ་མང་པོ་ཅིག་བྱུང་ཡོད་རེད། དེ་སྲིད་དུ་ལུང་པ་ག་པར་ཅིག་ལ་བསྡད་ཡོད་ནའི་ཕྱིས་སུ་ཕེབས་མཁན་འདི་གི་མི་སེར་ཞུས་ཡོད་རེད། མི་སེར་ཞུས་ཡོད་པའི་གི་མི་དེ་ཚོ་གིས་ང་ཚོའི་ས་གནས་ཀྱི་པོ་ལི་ཊི་ཤན་ཆབ་སྲིད་པ་དེ་ཚོ་ལ་འོས་ཤོག་བླུག་དུས་ཙ་ནས། བོད་པའི་རྩ་དོན་སྒང་ལ་ཕན་ཐོགས་མཁན་སུ་འདུག་དེ་གས་ཞིབ་འཇུག་བྱས་ནས་འོས་ཤོག་བླུག་ཡ་དེ་གལ་ཆེན་པོ་མཐོང་གི་འདུག་དམིགས་བསལ་གྱིས་དཔེར་ན་ཆ་བཞག་ན་ད་ལྟ་ཉེ་ཆར་ཁེ་ན་ཌ་ལ་བུ་མོ་ཅིག་བྱུང་སོང་བ། Member of Parliament དེ་ནང་བཞིན་བྱས་ནས་སུད་སི་ལ་ད་ལྟ་འཇིགས་མེད་ཞི་བདེ་ཚང་བྱུང་ཡོད་རེད། ཨ་ནི་སྦར་སེལ་ནས་མིག་དམར་རཱ་གིས་ཁོ་རང་བཞེངས་ནས་ཕལ་ཆེར་ཐོབ་ཡོད་མ་ཡོད་ཤེས་མ་སོང་སྟེ། ཕྱིས་སུ་ང་ཚོ་ལ་བོད་མི་དེ་གི་མི་སེར་ཡོད་མཁན་གྱི་ཆབ་སྲིད་ཀྱི་དེ་འདྲས་ཀྱི་སློབ་སྦྱོང་གནང་བྱས་ནས་དེ་འདྲས་ཀྱི་སྡེ་བ་གི་ས་གནས་རང་གཞུང་གི་ཨ་ནི་ཅིག་གི་མན་ཌེ་ཡིན་ན་ག་པར་ཡིན་ན་དེ་འདྲའི་ནང་ལོགས་ལ་སླེབས་ཐུབ་པ་ཡིན་ན། དེ་འདྲའི་ནང་ལོགས་ལ་ཅིག་འཐུས་མི་དང་རྒྱུན་ལས་དང་ག་རེ་ཡིན་ན་ཆགས་ཐུབ་པ་ཡིན་ན་ཡང་བོད་པའི་གི་རྩ་དོན་དོན་དག་ལ་ཁོང་ཚོ་གི་ཤུགས་དེ་མང་ང་རྒྱག་ཐུབ་རེད། དེ་འདྲས་ལ་ཨ་ནི་ང་ཚོ་ཡུ་རོབ་ལ་ཡོད་མཁན་བོད་མི་གང་ཟག་གི་སོ་སོ་ས་གནས་ག་པར་ཡོད་ནའི་དེ་འདྲའི་མི་སུ་སུ་འདུག་ལྟ་བྱས་ནས་དེ་ཚོ་ཡར་བླང་ཡག་གི་ཐབས་ཤེས་འབད་བརྩོན་དེ་བྱེད་དགོས་འདུག་དེ་ཡག་པོ་ཞེ་དྲག་གསུངས་སོང་། ཨ་ནི་ད་ངེད་ཀྱི་དྲི་བ་རྗེས་མ་དེ་ག་རེ་ཡིན་ལབ་ན། ད་འདི་གི་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ར། ད་ད་ལྟ་ང་ཚོས་བཙན་བྱོལ་ནང་ལ་ད་ཡོད་མཁན་དེ་ཚོ་གིས་ད་ད་ལྟ་ག་ལ་གང་འཚམ་ཅིག་དེ་འདྲས་སོ་སོའི་གི་ཅིག་བོད་སྐད་དེ་ཡག་པོ་རྒྱག་བསྡད་ཀྱི་ཡོད་ར། ད་ཕྱི་རྒྱལ་དམིགས་བསལ་གྱི་ཕྱི་རྒྱལ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་མཁན་གྱི་ཨ་ནི་ད་ལྟའི་གི་ད་ནིའུ་ཇེ་ནེ་རེ་ཤན་ལ་འོ་ར་ཕྲུ་གུ་ཆུང་བ་ཆུང་ཆུང་ཚོ་གི་ཨ་ནི་ཅིག་ང་རང་ཚོའི་གི་ཅིག་སྐད་དེ་ཨ་ནི་ཅིག་ཉམས་འགྲོ་ཡ་གི་ཨ་ནི་ཅིག་མང་པོ་ཅིག་དེ་འདྲ་མཐོང་བསྡད་ཀྱི་འདུག་ར། འདི་ལུང་པ་དང་ཅིག་འདི་གི་ག་ལ་འོ་ར་ཁོར་ཡུག་དང་འདི་ལ་ལྟ་ནས་ཨ་ནི་འདི་ལུང་པ་གི་འགྲོ་སྟངས་འདྲ་བོ་ཅིག་བྱས་ནས་ཚང་མ་གི་ཅིག་སོ་སོ་ས་ཆ་ག་པར་བཞུགས་ཀྱི་ཡོད་ན་རེད། འོ་འདི་གི་སྐད་རྒྱག་ཡ་གི་འབད་བརྩོན་མང་ང་ཅིག་བྱེད། ཨེ་འདྲ་ང་རང་གི་མཐོང་སྟངས་ལ་དེ་འདྲ་མཐོང་གི་འདུག་ཨ་ནི་ང་རང་ཚོ་གི་བོད་སྐད་འདི་དེ་ཅིག་མར་ཉམས་འགྲོ་མཁན་འདྲ་བོ་ཅིག་མཐོང་གི་འདུག་ར། འདི་ང་རང་ཚོ་གི་ཅིག་སོ་སོ་ལ་ཆོས་དང་རིག་གཞུང་འདི་འཁྱེར་ཡོད་རེད་ར། འདི་ང་ཚོས་མར་ཉམས་འགྲོ་ན་བློ་ཕམ་པོ་ཅིག་རེད་བསམ་གི་འདུག་ར། འདི་ག་ལ་ཨ་ནི་ཅིག་སློབ་གྲྭ་འདྲ་བོ་ཡིན་ན་རེད། གང་ཅི་འདི་ག་ལ་གལ་སྲིད་ཀརྨ་ཆོས་སྐྱིད་ལགས་སྤྱི་འཐུས་ཅིག་ཐོབ་པ་ཡིན་ན་འདི་ག་ལ་ཤུགས་ག་ཚོད་ག་རེ་ག་རེ་འཆར་གཞི་ག་རེ་ག་རེ་ཡོད་ན། ལགས་སོ། ད་འདི་ཡང་ངའི་མ་འོངས་ལས་འཆར་ནས་གལ་ཆེ་གཅིག་ཡིན། ད་ང་ཚོ་དྲང་པོ་ཞུས་ན་ང་རང་ཚོ་གི་ལས་ཀ་ཚང་མ་དཔེ་གལ་ཆེན་པོ་རེད། ང་ཚོ་སྐྱབས་བཅོལ་ལ་བསྡད་ཀྱི་ཡོད་དུས་མི་སེར་ཡིན་ནའི་སྐྱབས་བཅོལ་བ་གཅིག་དང་བཙན་བྱོལ་བ་གཅིག་ཡིན་དུས་ཙ་ནས་ད་ལྟ་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་པའི་ཆེད་དུ་ལས་འགུལ་འདྲ་མ་འདྲ་སྤེལ་གྱི་ལ་ངའི་ལས་འཆར་ནང་གཅིག་ཡོད། ད་འདི་ད་ལྟ་དཔེར་ན་ཆ་བཞག་ན། དཀའ་ངལ་ཆེ་ཤོས་དེ་འདི་རེད། ང་ཚོ་ལུང་པ་གཞན་དག་ཅིག་ནང་ལ་སླེབས་དུས་ཙ་ནས་ད་རྒྱ་གར་ལ་ཡིན་ན་ག་པར་ཡིན་ན་རྒྱ་གར་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སློབ་གྲྭ་དེ་གས་དེ་མང་པོ་ཅིག་བོད་པ་ཁ་སང་གི་ད་བུ་སང་ཡིན་ནའི་རེད། དྷ་རམ་ས་ལ་ལ་མ་སུ་རི་བོད་གཞུང་སློབ་གྲྭ་ཡིན་ནའི་རེད། ཨ་ནི་Central School for Tibetans རྒྱ་གར་གཞུང་གི་ཐོག་ནས་ཨ་ནི་ཡང་སློབ་གྲྭ་དེ་ཚོ་ཡིན་ནའི་རེད། ང་ཚོ་མང་པོ་ཅིག་མཉམ་དུ་ཡོད་དུས་ང་ཚོ་བོད་ཡིག་དེ་ག་ཚོད་ཤེས་ནའི་མ་ཤེས་ནའི་ཡག་པོ་ད་ག་མ་ཤེས་ནའི་བོད་སྐད་དེ་ང་ཚོ་ལ་སྣང་དག་མེད་པ་ཅིག་ཡོད་རེད། ད་དེ་ཡོད་རེད། དེ་ད་དུང་ཡིན་ནའི་ང་ཚོས་ཀྱི་རྒྱ་གར་དེ་ཡིན་ནའི་རྒྱ་གར་དེ་དབྱིན་ཇི་སྐད་འདྲེས་འདྲེས་བཏང་ཡ་སོ་ར་འདྲ་བོ་ཞིག་དང་སུད་སི་ལ་ཡིན་ན་འཇར་མན་འདྲེས་འདྲེས་བཏང་ཡ་སོ་ར་འདྲ་བོ། ད་ལྟ་ལུང་པ་ག་པར་ཡིན་ནའི་དཔེར་ན་ང་བོད་ལ་འགྲོ་མྱོང་། བོད་ལ་ཡིན་ནའི་རྒྱ་མི་གི་ཚིག་བེད་སྤྱོད་མང་པོ་ཅིག་བཏང་གི་འདུག་ད་དེ་ཐབས་ཤེས་ཞེ་པོ་ཅིག་མེད་པའི་གི་གནས་སྟངས་ཅིག་རེད། ད་སོ་སོའི་ས་གནས་ག་པར་བསྡད་ཡོད་ནའི་ཡིན་ནའི་མ་འོངས་ཀྱི་སྤུ་གུ་ཨ་བ་དེ་གས་ལ་ག་རེ་སྤུ་གུ་དེ་གས་ལ་ག་རེ་དཀའ་ལས་ཡོད་རེད་ཞུས་པ་ཡིན་ན། བདུན་ཕྲག་གཅིག་ལ་ཉི་མ་ལྔ་དེ་ཁོང་ཚོ་སྙིང་རྗེ་དབྱིན་ཇི་སྤུ་གུ་མཉམ་པོ་ད་སུད་སི་ནས་སྤུ་གུ་མཉམ་པོ་སློབ་གྲྭ་འགྲོ་གི་ཡོད་རེད། སློབ་གྲྭ་འགྲོ་གི་ཡོད་དུས་ཙང་ནས་ཨ་ནི་གཟའ་སྤེན་པ་ཉི་མ་དེ་གཅིག་པོ་གཅིག་ད་བོད་སྐད་དང་བོད་ཡིག་དང་དེ་འདྲ་སྦྱང་ཡ་དམིགས་བསལ་གྱི་བོད་ཡིག་སྦྱང་ཡ། ད་དེ་ལ་ངེད་ཀྱི་རེ་འདུན་གཅིག་ཁྱེད་རང་གི་དགའ་དགའ་ནང་མི་གི་བརྒྱུད་ནས་དེ་ཞུ་ཡ་ཅིག་ལ། ཕ་མ་དེ་གས་འགན་དང་པོ་དེ་བཞེས་དགོས། ནང་ལོགས་ནས་འགན་དང་པོ་དེ་བཞེས་རོགས་གནང་། དེ་ཟེར་དུས་ཙང་ནས་སྤུ་གུ་ཕྱི་རྒྱལ་གྱི་སློབ་སྦྱོང་དང་ཚང་མ་དཔེ་གལ་ཆེན་པོ་རེད། ག་རེ་ཟེར་ན་མ་འོངས་ཁོ་རང་ཚོ་གི་ལྟོ་གོས་སྐྱེལ་ཡ་དང་མ་འོངས་ཀྱི་ཚང་མ་དོན་དག་དེ་རེད། དེ་ཡིན་ནའི་ལོ་བཞི་ལྔ་བར་དུ་སློབ་གྲྭ་མ་འགྲོ་བར་དུ་ནང་རང་ལ་བོད་སྐད་ག་ཚོད་བྱུང་བྱུང་བརྒྱབ་ནས་འབད་བརྩོན་གནང་རོགས་གནང་། ཕ་མ་ཚོ་གི་བོད་ཡིག་དང་བོད་སྐད་སྦྱང་དགོས་ཡ་དེ་གལ་ཆེན་པོ་གཅིག་གཟིགས་རོགས་གནང་། ག་རེ་ཟེར་ན་ཕ་མ་མང་པོས་ཀྱིས་འདི་མ་གཟིགས་ན། བོད་སྐད་ད་གས་ཕན་ཐོགས་མ་རེད། བོད་སྐད་ག་རེ་ལབ་ཡ་དེ་འདྲས་བྱུང་ན། ཨ་ནི་འདི་གི་མ་འོངས་ཀྱི་སོ་སོའི་སྤུ་གུ་ སྤུ་གུའི་སྤུ་གུ་དང་དེ་ཚོ་ལ་གནོད་ཆེན་པོ་ཅིག་སྐྱེལ་གྱི་རེད། དེ་བྱེད་དུས་ཙང་དང་པོ་ཕ་མས་ཀྱི་དེ་གནང་རོགས་གནང་། གཉིས་པ་དེ་ད་ང་ཚོ་དཔེར་ན་ཆ་བཞག་ན་སུད་སི་འདྲ་པོ་བྱས་ན་ཡུ་རོབ་གང་ས་ནང་ལ་འདུག་སུད་སི་འདྲ་པོ་བྱས་ན། ད་ང་ཚོ་ག་རེ་ས་གནས་25ཡོད་དུས་ས་གནས་ད་17འདྲ་པོ་ཅིག་ལ་བོད་ཡིག་སློབ་གྲྭ་ཡོད་རེད། ད་ཡིན་ནའི་ང་ཚོའི་གི་དཀའ་ངལ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན་བོད་ཡིག་སློབ་གྲྭ་ལ་དགེ་རྒན་དེ་འདང་གི་མི་འདུག་དགེ་རྒན་ཡག་ག Professional teachers འདང་གི་མི་འདུག་ག་རེ་ཟེར་ན་དགེ་རྒན་ཡོད་མཁན་ཚང་མ་ལྟོ་གོས་དོན་དག་ལ་100%ལས་ཀ་བྱེད་ཀྱི་ཡོད་རེད། སྤུ་གུ་དེ་གི་སློབ་གྲྭ་ཨེ་འདྲ་ཞིག་འགྲོ་གི་རེད། དེ་ཟེར་དུས་གཟའ་སྤེན་པ་ཉི་མ་མ་གཞི་བསླབ་ཐུབ་ཀྱི་ཡོད་མ་རེད། སྤེན་པ་ཉི་མ་བསླབ་སོང་ན་ཨ་ནི་དགེ་རྒན་ས་ཆ་གཞན་དག་བཞུགས་མཁན་ཅིག་ཡིན་ན་དཔེར་ན་ཛུ་རིག་ལ་བསླབ་ག་ཕེབས་ཡ་དཀའ་ལས་ཁག་པོ་ཡོད་རེད། ཛུ་རིག་བཞུགས་མཁན་ཅིག་སང་ག་ལན་ལ་བསླབ་ག་ཕེབས་ཡ་ཁག་པོ་ཡོད་རེད། དེ་བྱེད་དུས་ཙང་ནས་ད་འདི་གས་ལ་མཐུན་འགྱུར་རོགས་རམ་སྦྱར་ཐུབ་ཡ་ལ་ང་རང་གི་དཔེར་ན་ཆ་བཞག་ན་ས་གནས་ཡུ་རོབ་གང་ས་ལ་ཡོད་རེད། སྐད་དང་རིག་གཞུང་དང་དེ་འདྲས་ཀྱི་དོན་དག་ལ་ཡང་ཕན་ཌི་དེ་འདྲས་ཡོད་རེད། དཔལ་འབྱོར་རོགས་རམ་ཞུ་ཡས་དེ་འདྲ་ཡོད་རེད། ད་དེ་ཡིན་ཡང་ང་རང་གཅིག་པོ་ཕྱིན་ནས་ཞུ་ཤེས་ཀྱི་ཡོད་ཞུ་ཐུབ་ཀྱི་ཡོད་ཞུ་གི་མེད། ག་རེ་ཟེར་ན་སུད་སི་ལ་ཁྱེད་རང་གིས་ཧ་གོ་གི་རེད། ས་གནས་ས་གནས་ས་གནས་ལ་གཞུང་གི་འགྲོ་སྟངས་འགྲོ་སྟངས་མ་འདྲ་ཡོད་རེད། གེ་མན་ཌ་ཁ་ཤས་ཕྱུག་པ་ཡོད་རེད། ཁ་ཤས་སྐྱོ་བ་ཡོད་རེད། ཡིན་ནའི་དེ་ཚོའི་ཐོག་ནས་ཡང་དེབ་སྐྱེལ་དང་མང་པོ་ཅིག་ལ་ཁྱད་པར་འགྲོ་གི་རེད། དེ་ཚོ་ལྟ་གི་ལྟ་གི་བྱས་ནས་ཨ་ནི་ས་གནས་ག་བ་ག་བ་ལ་བོད་ཡིག་སློབ་གྲྭ་རེ་རེ་བྱས་ནས་ལྟ་གི་ཡིན། ག་རེ་ཟེར་ན་སུད་སི་ནང་ལོགས་བོད་ཡིག་སློབ་གྲྭ་འདི་ཁག་གཉིས་ལ་འགྲོ་གི་འདུག་ཁག་གཅིག་དེ་འཐུས་མི་གི་ཚོགས་ཆུང་རང་གི་100%གི་འོག་འདྲ་ཅིག་ལ་འཛིན་སྐྱོང་འགྲོ་གི་འདུག་ཁག་ཁ་ཤས་ཀྱི་ཚགས་ཚུད་པ་ཡོང་ཡ་དོན་དག་ལ་འདི་འཐུས་མི་དང་འཛིན་སྐྱོང་གི་100%འོག་ལ་མེད་པ་བྱས། དཔལ་འབྱོར་དང་ཚང་མ་ཁག་ཁག་བྱས་ནས། བོད་ཡིག་སློབ་གྲྭ་ལ་ནི་ཁག་ཁག་བྱས། དགེ་རྒན་བྱས། འཛིན་སྐྱོང་བྱས། དཔལ་འབྱོར་བཟོ་ཡ་ཚང་མ་བོད་ཡིག་སློབ་གྲྭ་ལ་ནི་བཟོ་གི་འདུག་དེ་སྐྱོན་ད་ཆེན་པོ་མ་རེད། ད་ཡིན་ན་ང་ཚོའི་གི་ཏོག་ཙམ་ཅིག་གི་ག་རེ། ང་ཚོ་བོད་པའི་གཤིས་ཀ་ལ་ཏོག་ཙམ་ཅིག་དཀའ་ངལ་ཆེ་ཤོས་ག་རེ་འདུག་གལ་སྲིད་ཨེ་འདྲ་བྱས་པ་ན་ཁོ་ཚོ་འདི་རེད། ང་ཚོ་འདི་རེད། ང་ཚོ་འདི་རེད། ཁོ་ཚོ་འདི་རེད་ལབ་ཀྱི་འདི་སླེབས་ན་ཡང་ང་རང་ཚོ་དོན་དག་མེད་པ་གི་ཏོག་ཙམ་ཅིག་ཁག་ཁག་ཆགས་ཡ་གི་ཅིག་ཆགས་ཀྱི་འདུག་ག་རེ་ཟེར་ན་འདི་ཞེན་ཁོག་འཁྱེར་སྟངས་དེ་ནོར་ནས་བོད་ཡིག་སློབ་གྲྭ་ཡིན་ནའི་སོ་སོའི་གི་བོད་པའི་གི་སྤུ་གུ་དེ་གས་དེ་སོ་སོའི་སྤུ་གུ་མེད་ནའི་གི་མ་འོངས་ཀྱི་སོན་རྩ་རེད། སོ་སོའི་སྤུ་གུ་དང་གཅིག་པ་གཅིག་རྐྱང་རེད། གལ་སྲིད་ངེད་ཀྱི་ཁ་ནས་ཤ་ཁྲག་གཅིག་པ་ལབ་ཡོད་ན་ང་ཚང་མ་ཤ་ཁྲག་གཅིག་པ་རེད། དེ་བྱེད་དུས་སྤུ་གུ་དེ་གས་མ་འོངས་ང་ཚོའི་གི་སོན་རྩ་ཆགས་ཀྱི་ཡོད་དུས་ཁོང་ཚོ་ལ་ག་རེ་ཡག་ག་ཡོད་ནའི་དེ་བྱེད་ཡ་ལ་ང་ཚོའི་སྒེར་གྱི་དེ་ཚོ་དེ་ཌི་ཕ་རེན་སིས་དེ་ཚོ་མེད་པ་བཟོ་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་བྱེད་དུས་ཙ་ནས་བོད་ཡིག་སློབ་གྲྭ་དེ་ཚོ་གཉིས་པ་ནས་ངས་དེ་བསམ་གྱི་འདུག་བོད་ཡིག་སློབ་གྲྭ་དེ་ཚོ་དཔེར་ན་ང་རང་གི་ཚོགས་ཆུང་ནང་ལོགས་ན་ནིང་ཕྱི་ཟླ་9པ་ནས་བོད་ཡིག་སློབ་གྲྭ་འགོ་ཚུགས་ཡིན། ག་རེ་ཟེར་ན་སྤུ་གུ་ད་ནམ་རྒྱུན་ཡིན་ན་ལོ་7ཡན་འདབ་ར་ཞིག་བསླབ་གནང་གི་འདུག་ངའི་ཚོགས་ཆུང་ནང་ལོགས་སྤུ་གུ་གཉིས་གསུམ་ལོ་7ལས་ཆུང་བ་རེད་ཤག་དེ་ཡིན་ནའི་ངས་ཀྱི་ལོ་5བྱས་ལ་ཕ་མས་ཀྱི་བཏང་ན་ཡག་པོ་འདུག་སྤུ་གུ་དེ་ཚོ་བྲིས་མ་ཤེས་ནས་སྐད་ཆ་ཅིག་གོ་བསྡད་ཀྱི་རེད། ཆུ་ཚོད་2རིང་ག་དེ་སོང་དུས་གཟའ་ཉི་མ་ཞོགས་ཀས་རྟག་པར་བོད་ཡིག་སློབ་གྲྭ་ལ་ང་རང་ཡི་ཕ་གི་ལ་འགྲོ་གི་ཡོད། ག་རེ་ཟེར་ན་ང་བསླབ་ཀྱི་ཡོད་མ་རེད། དེ་ཡིན་ནའི་སོ་སོ་འཐུས་མི་གཅིག་གི་ཕ་གི་འགྲོ་ན་ཕ་མ་དེ་ཚོ་གི་ད་འཐུས་མི་རྟག་པར་ཡོད་ན་ཚེ་རེ་ལ་སོ་སོའི་སྤུ་གུ་མ་བཏང་ན་དེ་འདྲའི་སྐད་བསམ་སྲིད་རེད་བསམ་གྱི་འདུག་བསམ་གྱི་ཡོད་མེད་ཤེས་ཀྱི་མེད། ཡིན་ནའི་ང་རང་གི་རེ་བ་ལ་ང་རང་གི་བྱེད་ཀྱི་ཡོད་ན་ཁོང་ཚོ་ཡི་ཏོག་ཙམ་མོ་རང་སྤུ་གུ་མེད་ནའི་ང་ཚོའི་སྤུ་གུ་དོན་དག་ལ་ཡོང་གི་འདུག་བསམ་ཡ་འདྲ་པོ་དང་། ཨ་ནི་ང་རང་གི་ཏོག་ཙམ་སྤུ་གུ་དེ་ཚོ་སྐད་ཤེས་དུས་ཙམ་ནས་འཇར་མན་རྒྱལ་ཁབ་ཡོད་ན་ཡང་ང་བོད་སྐད་མ་ཤེས་ཤེས་ཀྱི་ཡོད་མ་རེད། ད་ནང་ཁོང་ཚོ་གི་ཐབས་ཤེས་བྱེད་དུས་ཆུ་ཚོད་2དེ་བོད་སྐད་རྒྱག་གི་རེད་བ། དེ་བྱས་ཨ་ནི་གཉིས་པ་དེ་ངས་ཀྱི་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། བོད་ཡིག་བྲིས་ཡ་དེ་ད་ཨོ་ཁེ་ཀ་ཁ་བསླབ་དགོས་རེད། ཡིན་ནའི་བོད་སྐད་རྒྱབ་ཡ་དེ་ད་དེ་མི་ཚང་མས་ཤེས་ཤེས་པ་རེད། དེ་ཡང་སེ་རྒྱབ་ས་ཅིག་དགོས་རེད། རྒྱབ་ས་ཡོད་དུས་བོད་ཡིག་སློབ་གྲྭ་ལ་བོད་ཡིག་བྲིས་ཡ་ཞིག་བསླབ། སྐད་ཆ་ཡི་ཏོག་ཙམ་ཤེས་བཅུག་བྱེད་དུས་སྦྱོང་སྟངས་དེ་དུས་ཚོད་ཉུང་ཉུང་བྱས། སྦྱོང་སྟངས་དེ་ཉུང་ཉུང་འདུག་སྦྱང་ཡ་དེ་བོད་སྐད་དེ་འདིར་ད་ཨེ་པལ་ལབ་ན་ཀུ་ཤུ་རེད་ད་ལབ་དུས་སྙན་པོ་ཡོད་མ་རེད། འདི་བཞིན་ངེད་ཀྱི་ཕར་ཚུར་འབྲེལ་བ་ཞུས་བྱས་ནས་བསམ་བློའི་ནང་ལོགས་ལ་འཆར་གཞིའི་ནང་ལོགས་ལ་འདི་ཡོད། གཅིག་ད་སྤུ་གུ་དེ་གས་དེ་སོ་སོ་སོ་ལ་ད་དེ་གས་དེ་བོད་སྐད་སྦྱང་ཐུབ་ཡ་ལ་ཨིན་ཊེ་རེ་སི་ཊིང་བཟོ་དགོས་རེད། དབྱིངས་སླེབས་ཅིག་བཟོ་དགོས་རེད། སྐད་དེ་སྦྱང་ཡ་ལ། སྐད་དེ་སྦྱང་ཡ་ལ་སྤོབས་པ་སླེབས་ཅིག་བཟོ་དགོས་རེད། དབྱིངས་སླེབས་ཅིག་བཟོས་སོང་ན་དབྱིངས་དེ་ག་དུས་སླེབས་ཀྱི་རེད། དེ་བར་སྤུ་གུ་ཡིན་ན་དཔེར་ན་ཆ་བཞག་ན་མིའུ་ཛིག་ལ་དགའ་ཡོད་ན་མིའུ་ཛིག་འབྲེལ་བ་ཡོད་མགྱོགས་ཀྱི་མིའུ་ཛིག་བོད་པའི་མིའུ་ཛིག་དང་ག་རེ་ཡིན་ན་མིའུ་ཛིག་བརྒྱུད་ན་ཨ་ནི་ཁོང་ཚོ་སྦྱང་ཤོས་བར་ལ་སྐད་ཆ་དེ་བོད་སྐད་རྒྱག་གི་རེད་བ། བོད་སྐད་རྒྱབ་ཡ་ཅིག་གི་འབད་བརྩོན་བྱེད། ཡང་མཚམས་མཚམས་ལ་ཡིག་གཟུགས་འགྲན་བསྡུར་དེ་ན་ཁ་ཤས་ཡང་ཡིག་གཟུགས་ཡག་པོ་ཡོད་ན་དེ་འགྲན་བསྡུར་དེ་འགྲོ་གི་འདུག་དེ་ལ་དབྱིངས་ར་ཅིག་ཞུགས་ཀྱི་རེད། རི་མོ་འགྲན་བསྡུར་ཡིན་ནའི་རེད། ཡང་པོ་ཨེ་ཊི་རི་དེ་འདྲས་ཡིན་ནའི་རེད། ད་གང་ཅི་ཨེ་འདྲས་བྱས་ནི། རྐང་སྤོལ་ཕུཊ་བོལ་རྩེ་ནས་ཀྱི་རེད། ཕུཊ་བོལ་རྩེ་དུས་ཀྱི་སྤུ་གུ་དེ་ཚོ་ཕར་ཤུད་དང་ཚུར་ཤུད་དང་ལབ་ནས་བོད་སྐད་ཅིག་རྒྱག་པ་བྱེད་ཀྱི་རེད་བ། ཡུལ་དེ་སྤུ་གུ་སུ་སུ་ག་རེ་ཨིན་ཊེ་རེ་སི་ཡོད་ནས་དེ་ལ་ང་ཚོས་ཀྱི་དུས་ཚོད་དུས་ཚོད་བར་ལ་རྩེད་མོ་དང་འདྲ་མ་འདྲ་གི་ལས་འགུལ་དེ་འདྲ་བརྩམས་ཐུབ་ན། ཨ་ནི་དེ་འདྲའི་འདྲ་བོ་ཅིག་ནང་ལ་སྤུ་གུ་སླེབས་སོང་ན། སྤུ་གུ་དེ་ཚོ་གིས་འདི་བ་ལ་སྐྱེས་པ་དང་ཡང་ཕྱིས་སུ་ཕེབས་པའི་གི་སྤུ་གུ་ལོ་5་6་ཡིན་པ་དང་དེ་ཚོའི་བར་ལ་འབྲེལ་བ་ཅིག་ཆགས། གྲོགས་པོ་གྲོགས་མོ་ཅིག་ཆགས། ཕར་ཚུར་གྱི་གནས་སྟངས་དེ་ཕར་ཚུར་མགོ་ཚོས་ཡ་ཆགས། བོད་སྐད་དེ་སྦྱང་ཡ་ཆགས་བྱེད་དུས་ཁྱེད་རང་གིས་འདི་སྔོན་ནས་གསུངས་པ་འདྲ་བོ་རེད། ཕྱིས་སུ་ཕེབས་མཁན་མང་ང་བོད་སྐད་འགྲིག་ཐག་ཆོད་ཡོད་རེད། ཡིན་ནའི་དེའི་འཁྲུངས་མཁན་དེ་ཚོ་མང་ང་དེ་བོད་སྐད་དེ་ཏོག་ཙམ་སྐྱོན་ད་ཚང་མ་ནང་ང་ཚོ་གི་ཧ་གོ་རེད། ཏོག་ཙམ་སྐྱོ་ཡོད་རེད། དེ་ཁོ་རང་ཚོ་ནོར་འཁྲུལ་མ་རེད། དེ་ང་རང་ཚོ་གི་ག་རེ་ཟེར་དགོས་རེད། གནས་སྟངས་སི་ཅུ་ཨེ་ཤན་དེ་གི་ཨེ་འདྲ་བཟོ་དགོས་རེད། ད་དེ་ལ་གལ་སྲིད་ང་སྤྱི་འཐུས་བཟོས་པ་འདྲ་པོ་བྱས་ན་ངས་དེའི་སྒང་ལ་དེ་འདྲ་བཟོ་ཡས་ཀྱི་ཤུགས་ཅིག་རྒྱག་གི་ཡིན། ག་རེ་ཟེར་ན་ང་ཚོ་མང་པོ་ཅིག་གིས་བོད་པའི་ཆོས་མ་ཉམས་པ་བྱེད་དགོས་འདུག་གསུང་མཁན་མང་པོ་ཡོད་རེད་དེ། ཡིན་ནའི་ང་ཚོའི་གི་ཆོས་དེ་ང་ཚོའི་གི་སྐད་ཡིག་ལ་རག་ལས་ཡོད་རེད། ང་ཚོའི་རིག་གཞུང་དེ་ང་ཚོའི་སྐད་ཡིག་ལ་རག་ལས་ཡོད། བྱས་ཙང་ཆོས་དང་རིག་གཞུང་ཡར་རྒྱས་བཏང་པའི་སྔོན་ལ་ང་ཚོའི་གི་སྐད་ཡིག་དེ་སྦྱང་ཁྱེར་ཐུབ་པ་དགོས་རེད། གཉིས་པ་དེ་ངས་ག་རེ་མཐོང་གི་འདུག་ཞུས་ཡོད་ན། སུད་སི་ནང་ལོགས་ལ་དཔེར་ན་ང་ཚོ་བོད་རིགས་ཚོགས་པ་ཅིག་ཡོད་ར། མཐུན་སྒྲིལ་ཚོགས་པ་དེའི་ནང་ལོགས་ལ་འདི་བ་ལ་སྐྱེས་བྱས་ནས་འཚར་ལོངས་བྱེད་རྒྱུ་སྤུ་གུ་དཔེ་ཧ་ལམ་མེད་པ་དང་གཅིག་པ་རེད། ད་འདི་ངེད་ཀྱིས་ཤེས་ཀྱི་མེད། སྐད་ཆ་དྲིས་མ་མྱོང་། ཡིན་ན་ང་རང་བསམ་ཚུལ་ལ་འདི་བསམ་གྱི་འདུག་ཁོ་རང་ཚོས་གཅིག་བྱས་ན་བོད་སྐད་འདི་ཧྲ་ཏག་ཏག་མ་བཏང་ཙང་འདི་གས་ཏོག་ཙམ་ཅིག་ཡིན་ན། གཅིག་བྱས་ན་ང་ཚོ་མི་རྒན་པ་འདི་ཚོ་གི་རྣམ་ཐར་འདི་ཚོ་ནས་གཅིག་བྱས་ན་ནོར་འཁྲུལ་དེ་འདྲ་བྱུང་ཡོད་ན། ཁོ་ཚོ་ཡར་ལྡན་མ་ཐུབ་ཡ་ལ། ང་ཚོས་ཁོ་ཚོ་ལ་དེ་འཛུལ་ཡ་གི་སེམས་ཤུགས་འདྲ་བོ་ཅིག་སྤར་ཡ་ཅིག་འགྲིག་མེད་པ་ཡིན་དེ་ཡིན་ལ། ད་ངས་མགོ་ཚོས་ཀྱི་མེད་ག་རེ་ཡིན་ན། ང་རང་ཚོགས་ཆུང་ནང་ལོགས་ལ་དེ་སྐད་ནི་ད་ལྟ་ཨ་མ་ཆགས་རྒྱུ་ད་སྤུ་གུ་ལོ་6་7་8་ཡོད་མཁན་དེ་ཚོ་ལ་གཟའ་ཉི་མ་ལ་ང་ཚོ་ཇ་མངར་མོ་བཟོས་ནས་ཁྱེར་ཕྱིན་ནས་ག་དུས་ནས་སྐད་ཤོད་དུས་ངས་ད་ག་རང་ལབ་ཡོད། ཁྱེད་ཚོ་འཐུས་མི་བྱེད་རོགས་ཅིག་སྐུ་མཁྱེན། བོད་ཡིག་དང་དེ་འདྲ་ལ་དཀའ་ངལ་འཕྲད་ན་ངས་རྒྱབ་ལོགས་ནས་རོགས་པ་བྱེད་དགོས། ཡིན་ནའི་ཁྱེད་ཚོ་ལངས་ན་ཁྱེད་ཚོ་ལུང་པ་དེ་ལ་སྐྱེས་ནས་འཚར་ལོངས་བྱེད་དུས་ཁྱེད་ཚོ་བསམ་བློ་བཏང་སྟངས་དེ་མ་འདྲ་ཅིག་ཡོད་རེད། ཁྱེད་ཚོ་ལ་སློབ་སྦྱོང་དེ་མ་འདྲ་ཅིག་རག་ཡོད་རེད། ཁྱེད་ཚོ་མང་ང་ཁ་རི་ཁ་ཐུག་ཡི་ཚ་པོ་ཡོད་རེད། དེ་བྱེད་དུས་ཙ་ནས་གསར་པ་སླེབས་མཁན་རྙིང་པ་དེ་སྐྱེས་ནས་འཚར་ལོངས་བྱེད་རྒྱུ་དེ་ཚོ་གི་རིག་གཞུང་གཉིས་ལ་དེ་ཆགས་བསྡད་མི་དེ་ག་རེ་ཟེར་ན། ང་འཚར་ལོངས་བྱེད་དུས་རྒྱ་གར་ལ་རིག་གཞུང་དེ་ག་རེ་རེད། རང་ལས་གཞན་གཅེས་ལབ་ནས་སོ་སོ་ལས་གཞན་དག་དེ་གལ་ཆེ། Others before self. དེ་བ་གི་རིག་གཞུང་བསླབ་ཡ་དེ་ག་རེ། Me before others. Others. Why not me? ང་ག་ཅི་ནས་མ་རེད་ལ། དེའི་གི་རིག་གཞུང་དེ་དེ་གི་ང་ཏོག་ཙམ་ཅིག་ཁྱད་པར་འགྲོ་གི་རེད་བསམ་གི་འདུག་ཨ་ནི་དེ་བྱེད་དུས་ཙ་ནས་དེ་གི་མཉམ་དུ་ལ་གལ་སྲིད་ཨིན་ཌ་སི་ཊི་ལོ་ཆུང་ང་ནང་ལ་ང་ཚོས་གི་སེམས་ཤུགས་སྤར་ནས་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་ཅིག་གི་འཐུས་མི་དང་དེ་འདྲ་ཅིག་བྱེད་ཐུབ་ན། ཨ་ནི་ཡང་བོད་པའི་གི་ང་རང་ཚོ་རང་གི་ག་རེ་ཞུ། ང་ཚོ་བཙན་བྱོལ་བ་ཡིན་པའི་གི་དཀའ་ངལ་ཁ་ཤས་ཅིག་ཁོང་ཚོས་གི་མཚམས་མཚམས་ལ་མ་སྲིད་པ་དང་དོ་སྣང་མ་བྱུང་བ་ཡོང་སྲིད་ཀྱི་རེད། ཨ་ནི་དེ་བྱེད་དུས་དེ་ཚོའི་ཐོག་ནས་བཟོས་སོང་ན་ཨ་ནི་ང་རང་ཚོའི་བཙན་བྱོལ་སྒྲིག་འཛུགས་ལས་ཀའི་ལྟ་ཕྱོགས་དེ་འགྱུར་བ་ཞིག་ཐེབས་ཀྱི་རེད། བོད་པའི་གི་ང་རང་ཚོའི་གི་བསམ་བློ་བཏང་སྟངས་དང་ང་རང་ཚོའི་དེའི་ཐོག་ལས་ཁྱད་པར་ཅིག་འགྲོ་གི་རེད། ཨ་ནི་ང་རང་ཚོའི་རྩ་དོན་དེ་ཚང་མ་མཉམ་དུ་ཧ་རུ་བ་རུ་བྱས་ནས་སྐད་རིག་གཞུང་ཆོས་རྩ་དོན་དེ་གའི་ད་ཁ་ཆེ་ང་ཚོ་དེ་གའི་ཆ་ཚང་ག་ལ་ག་ཚོད་ཆུང་ཆུང་མཉམ་རུབ་འགྲོ་དགོས་ཀྱི་རེད། དེ་བྱེད་དུས་སྐད་ཡིག་དང་དེ་ངའི་འཆར་གཞི་ནང་ལོགས་ཡོད། འདི་ག་ལ་ངེད་ཀྱིས་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་པ་ར་པ་ར་གཅིག་བྱས་ན་ངས་ཁྱེད་རང་ལ་ཡང་སྐུ་མཁྱེན་སྐུ་མཁྱེན་དེ་འདྲའི་ག་ལ་སྐད་ཆ་དེ་བཤད་དགོས་འདུག་དེ་འདྲ་ཡང་ཞུ་དགོས་ཡ་ཆགས་སྲིད་ར། ཡིན་དང་ཡིན། ཡིན་དང་ཡིན། ཁྱེད་རང་ལ་གཞོན་སྐྱེས་མང་པོ་ཡོད་དུས་སེ་ངས། ལགས་སེ། ཨ་ནི་ད་ངེད་ཀྱི་དྲི་བ་མཐའ་མ་འདི་ད་ལྟ་ང་ཚོའི་ད་ལྟ་ཀརྨ་ཆོས་དབྱིངས་ལགས་ཀྱིས་ད་ལྟ་ལན་ནང་ལ་ག་ལ་གང་འཚམ་ཅིག་གསུངས་སོང་ར། མ་འོངས་པའི་ཨ་ནི་ཅིག་ཡུ་རོབ་སྤྱི་འཐུས་འོས་མི་ཅིག་ཆགས་ན་ཨ་ནི་ལས་སོ་སོའི་གི་ཅིག་ག་ལ་བར་འཆར་གཞི་ལས་གཞི་འདི་ག་རེ་ག་རེ་སོ་སོ་ལ་ད་ལྟ་ལས་ཁ་ཤས་ཤིག་ནང་ལ་འདི་ངེད་ཀྱི་མ་འོངས་ལས་འཆར་ནང་ལ་ཡིན་འདི་མང་པོ་ཅིག་གསུངས་སོང་ར། ད་རུང་འདི་ག་ལ་ད་རུང་ཀརྨ་ཆོས་དབྱིངས་ལགས་ལས་གཞི་ག་རེ་ག་རེ་ཡོད་ན། ད་འདིའི་སྐབས་ལ་ལས་གཞིའི་ནང་ནས་ཡང་ང་རང་གི་གལ་ཆེན་པོ་མཐོང་ཡ་གཅིག་དེ་འདི་འདུག་ང་ཚོ་ཅ་དངུལ་ལག་དེབ་དེ་ཡོད། Green Book དེ་ཡོད། ད་འདི་ངེད་ཀྱི་སུད་སི་ནང་ལོགས་ལ་ང་ད་ལྟ་འཐུས་མི་དང་རྒྱུན་ལས་བྱེད་པའི་གི་དུས་ཚོད་དེ་ལ་ག་རེ་འདུག་ཞུས་པ་ཡིན་ན། སྤུ་གུ་མང་པོ་ཅིག་གིས་དཔྱ་ཁྲལ་ལག་དེབ་དེ་ཕ་མ་དེ་ཚོ་གི་སེམས་ཤུགས་བཞིན་སྤྲད་བསྡད་ཡོད་འདུག་ཕ་མ་དེ་ཚོ་གིས་སྤྲད་བསྡད་དུས་ཙ་ནས་སྤུ་གུ་དེ་ཚོ་གིས་དཔྱ་ཁྲལ་ལག་དེབ་དེ་གི་གལ་ཆེ་དང་དེ་ཚོ་ག་ག་མགོ་ཚོས་ཀྱི་ཡོད་ན་ཚོས་ཀྱི་མེད་ན། ཁོ་རང་ཚོ་ལ་དེ་གསུང་མཁན་རག་གི་ཡོད་ན་མེད་ན་དེ་འདྲ་ཅིག་གི་བསམ་བློའི་ནང་ལོགས་སླེབས་ཀྱི་འདུག་དེ་བྱེད་དུས་ཙ་ནས་གོ་ཡ་ལ་རེད། ད་ཡང་ངས་མཐོང་པ་ལ་མེད། གོ་ཡ་ལ་ཕ་མ་ཁ་ཤས་ཀྱིས་སྙིང་རྗེ་སོ་སོའི་གི་དངུལ་བསགས་བཞག་རྒྱུ་ནས་སྤུ་གུ་གི་དཔྱ་ཁྲལ་དེ་གལ་ཆེན་པོ་ཞིག་མཐོང་ནས་སྡོད་ཀྱི་ཡོད་རེད་དེ། ཕ་མ་དེ་གལ་སྲིད་རྒན་གསོ་ཐོན་རྒན་པོ་འདུག་དེ་འདྲ་བྱེད་དུས་ཙ་ནས་ཨ་ནི་སྤུ་གུ་དེ་ཚོ་གི་སྤྲད་ཡ་མཚམས་བཞག་ཡ་དེ་འདྲའི་གི་ཡོང་གི། དཔེར་ན་སུད་སི་ལ་ཡིན་ན་ང་ཚོ་གི་ཤེས་ལ་བོད་པ་8000ཟེར་ཡོད་རེད་ཟེར་གོ་རེད། དཔྱ་ཁྲལ་བསྡུ་མཁན་5000ཙམ་མ་ཞིག་ཡོད་མ་རེད། དེ་བྱེད་དུས་ཙ་ནས་ ད་སུད་སི་ནང་ལོགས་ལ་སྤྱིར་བཏང་ད་འཛམ་བུ་གླིང་གང་ཚང་ནང་ལ་བོད་པ་བཞུགས་མཁན་ནང་ནས་སུད་སི་གི་དཔྱ་ཁྲལ་པེ་ཤ་དེ་མང་ཤོས་ཕུལ་གྱི་ཡོད་རེད། ཕུལ་གྱི་ཡོད་རེད། དེའི་སྔོན་མ་ནས་དེ་བ་བོད་པ་བཞུགས་མཁན་རྙིང་པ་ཚོས་ཀྱི་བཀའ་དྲིན་རེད། ཁོ་རང་ཚོས་ཀྱི་ད་དངུལ་ད་ག་རང་ཕུལ་གྱི་ཡིན་གསུངས་ནས་ཕུལ་གྱི་ཡོད་རེད། དེ་བྱེད་དུས་ཙང་ནས་ངེད་ཀྱི་དཔྱ་ཁྲལ་ལག་དེབ་དེ་ག་ལ་ཡང་སེ་ཡང་སེ་འདྲ་པོ་ཅིག་ད་ཁོང་ཚོ་ལ་གལ་ཆེ་ཆུང་དེ་ཞུ་གི་ཡིན་བསམ་གྱི་འདུག་དེ་ཁྱེད་རང་གིས་ད་ལྟ་དགའ་དགའ་ནང་མི་གི་དྲ་རྒྱ་དེ་བརྒྱུད་ནས་ཞུ་གི་ཡིན། འདི་ག་རེ་རེད་ཞུས་པ་ཡིན་ན། དང་པོ་དེ་ང་ཚོ་ད་བཙན་བྱོལ་བོད་གཞུང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེའི་སྒང་ལ་བསམ་བློ་ཞིག་བཏང་དགོས་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གནས་ཡ་ལ་གནས་བརྟན་ཡོང་ཡ་དོན་དག་ལ་དཔལ་འབྱོར་ཞིག་དགོས་ཀྱི་ཡོད་རེད། པེ་ཤ་ཞིག་དགོས་ཀྱི་ཡོད་རེད། པེ་ཤ་ཅིག་དགོས་ཀྱི་ཡོད་དུས་ཙང་ནས་པེ་ཤ་དེ་ག་ནས་སླེབས་ཀྱི་ཡོད་རེད། དེ་ང་ཚོ་བོད་པ་རེ་རེ་གིས་དྲི་བ་བཀོད་དགོས་ཀྱི་ཡོད་རེད། བོད་པ་རེ་རེ་གིས་དྲི་བ་བཀོད་དུས་ཙང་ནས་མང་པོ་ཅིག་ད་ང་ཚོའི་གི་ཏོག་ཙམ་ང་རང་ཚོ་གི་དེ་ནང་ལོགས་ལ་གཞན་དག་སྒང་ལ་བསྙེན་ཡ་དེ་ཏོག་ཙམ་ཤུགས་ཆེན་པོ་འདྲ་ཅིག་འདུག་ཨ། ཕྱི་རྒྱལ་སྦྱིན་བདག་རག་ཡས་རེད་མེད་རེད་ཟེར་དེ་ཤུགས་ཆེན་པོ་ཡོད་དུས་ཙང་ནས་ད་ད་ལྟ་ཨ་རི་དང་ཡུ་རོབ་དང་ཁེ་ན་ཌ་དང་དེ་བ་ནས་གཞུང་ནས་དཔལ་འབྱོར་རོགས་རམ་ཅིག་ཡོད་ད་ཡོད་རེད་དེ། དཔྱ་ཁྲལ་ལག་དེབ་དཔྱ་དངུལ་ལག་དེབ་ཀྱི་པེ་ཤ་དེ་བརྒྱ་ཆ་7། དཔལ་འབྱོར་བཀའ་བློན་ཕེབས་དུས་བརྒྱ་ཆ་7་ར་ཅིག་གསུངས་སོང་། འོན་ཏེ་བརྒྱ་ཆ་6་7་ཅིག་གིས་མ་གཞི་ཕན་ཐོགས་ཀྱི་ཡོད་མ་རེད། དེ་དུས་ཙང་ནས་དཔེར་ན་ཆ་བཞག་ན་འདི་ག་རེ་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་བ་ཇེཊ་འདི་ད་ལྟ་སྲིད་སྐྱོང་བཞེངས་མཁན་གཅིག་གིས་བཏོན་གནང་ཤག་འདི་སྐོར་ལ་བཏོན་དུས་དཔེར་ན་ཆ་བཞག་ན་ཌོ་ལར་ནང་ལ་བརྩིས་ན་མི་ལི་ཡོན་10་ལྷག་ཅིག་འཛིན་སྐྱོང་གཅིག་པོ་ལ་འགྲོ་གི་འདུག་ལས་བྱེད་གླ་ཆ་དང་དེ་གའི་གཅིག་པོ་འབྱོར། དེ་འདྲ་བྱས་ནས་ཨེ་འདྲ་བགོ་བཤའ་རྒྱག་དུས་ཙང་ནས་དཔེར་ན་གང་ཚང་བསྡོམས་ནས་ཨ་རི་གི་ཌོ་ལར་མི་ལི་ཡོན་38། ས་ཡ་38་བོད་གཞུང་ལ་འགྲོ་སོང་འདུག་དེ་སྒོ་ནས་བརྒྱ་ཆ་10་ཙམ་ཅིག་འཛིན་སྐྱོང་ལ་འགྲོ་གི་འདུག་ཨ་ནི་བརྒྱ་ཆ་གཞན་པ་གཉིས་དང་ཕྱེད་ཀ་ཅིག་ད་ཨེ་འདྲ་བྱེད་དུས་ང་ཚོས་ཀྱི་དེ་སྦུག་ནས་དཔྱ་ཁྲལ་ལག་དེབ་རྒྱ་གར་བལ་ཡུལ་འབྲུག་དེ་ག་རེ། ཨ་རི་ཁེ་ན་ཌ་ད་གང་ཅི་ནུབ་ཕྱོགས་རྒྱལ་ཁབ་ཆ་ཚང་བསྡོམས་ནས་བསྡུས་པ་དེ་ས་ཡ་གཉིས་དང་ཕྱེད་ཀ་ཙམ་མ་ཞིག་མ་རེད། འདི་བཟོས་དུས་ཙང་ནས་དཔེ་བརྒྱ་ཆ་ཐོག་ནས་དཔེ་ཉུང་ཉུང་རེད། དེ་དུས་ཕལ་ཆེར་དཔལ་འབྱོར་བཀའ་བློན་གྱིས་བཀའ་སློབ་ཅིག་ལ་གསུངས་སོང་། ཡང་མིན་ན་དཔལ་ལྡན་སྲིད་སྐྱོང་གིས་གསུངས་ཡིན་ན་ང་དྲན་གྱི་མི་འདུག་དཔལ་འབྱོར་བཀའ་བློན་ཡིན་བསམ་གྱི་འདུག་དེ་འདྲའི་བཀའ་སློབ་ཅིག་ལ་འདི་གསུངས། དཔྱ་ཁྲལ་དཔྱ་དངུལ་ལག་དེབ་བསྡུས་པའི་གི་པེ་ཤ་དེ་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ག་བ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ཆབ་སྲིད་ལས་འགུལ་དང་དེ་འདྲ་ག་བ་ལ་གལ་ཆེན་པོ་ཟེར་ནས་བཏང་ཡ་ལ་དེ་འདུག་ག་ཟེར་པེ་ཤ་གཞན་དག་དེ་གའི་ཚང་མ་ལོ་པྲོ་ཇེཀ་སྒང་ལ་སླེབས་ཀྱི་ཡོད་དུས་དེ་ཚོ་རང་ལ་མ་གཞི་གཞན་དག་ལ་བཏང་ཆོག་གི་མ་རེད། དེ་ཚོའི་གི་དངུལ་རག་རྒྱུ་མང་ཆེ་ཆབ་སྲིད་སྒང་ལ་བཏང་ཆོག་གི་མ་རེད། དེ་བོད་མི་ཚང་མས་ཀྱི་ཐུགས་སྣང་གནང་ནས་མཁྱེན་དགོས། དེ་ཞུ་དུས་ཙང་ནས་དཔྱ་ཁྲལ་ལག་དེབ་དེ་བསྡུ་ཡས་དེ་དཔེ་གལ་ཆེན་པོ་འདུག་མི་ག་རེ་ཟེར་ན་དེ་ཁ་ཤས་ཀྱིས་དེ་འདྲའི་གསུང་མཁན་ཡོང་གི་འདུག་ཡ་སུད་སི་གཞུང་ལ་ང་ཚོ་ཁྲལ་སྤྲད་ནས་ང་ཚོ་ལ་ཚུར་ཕན་ཐོགས་འདུག་བོད་གཞུང་ལ་སྤྲད་ནས་ང་ཚོ་ག་རེ་ཕན་ཐོགས་རེད་གསུང་མཁན་ཡོང་གི་འདུག་དེ་ཨེ་འདྲ་མ་རེད། བོད་གཞུང་གི་ཕྱག་ལས་གནང་རྒྱུ་ཚང་མ་ང་ཚོ་ལ་ག་བ་ཡིན་ན་གཅིག་ལ་ཕན་གྱི་ཡོད་རེད། ང་རང་ཚོ་གི་རྩ་དོན་དེ་གནས་ཡ་ལ་ཕན་གྱི་ཡོད་རེད། དེའི་སྒང་ལ་ངས་ག་རེ་ཞུ་འདོད་འདུག་ལབ་ན། དཔྱ་ཁྲལ་ལག་དེབ་བསྡུ་ཡ་དེ་ང་ཚོ་གི་Tibetan identity ང་ཚོ་བོད་མི་གཅིག་ཡིན་ལབ་ནས་བསྡུ་གི་ཡོད་རེད། དེ་བྱེད་དུས་ང་ཚོ་བོད་རིགས་ལ་ཤ་ཞེན་ཡོད་ན་ང་ཚོ་གི་དཔྱ་ཁྲལ་ལག་དེབ་དེ་དགའ་པོའི་ངང་ནས་བསྡུ་དགོས་རེད། ལོ་གཅིག་ལ་སྒོར་མོ་144་ཁེ་པོ་ཅིག་མ་རེད། ང་ཚོ་གི་ཧང་གོ་གཅིག་ལ་དེ་ལས་མང་ང་སྤྲད་ཀྱི་རེད། ཨ་ནི་ལོ་གཅིག་ལ་ཧང་གོ་གཅིག་ཉུང་ང་ཉོས་ན་ང་ཚོ་དངོས་གནས་ལྟོགས་པ་ཤི་ཡ་དང་དེ་འདྲའི་གི་གནས་སྟངས་མ་རེད། ང་ཚོ་ཕྱི་རྒྱལ་དེ་ངས་ག་ཚོད་འདུག་ནས་གི་འགྲིག་ཐག་ཆོད་ཅིག་ཡོང་གི་རེད། ང་རང་ཚོ་ཆུང་ཆུང་སྐབས་སུ་ང་འདྲ་བོ་ཅིག་ཡིན་ན་བོད་གཞུང་སློབ་གྲྭ་ལ་པེ་ཤ་མ་སྤྲད་ནས་ཧྥི་རི་རེད་འགྲོ་ཡི་ལབ་ཀྱི་ཡོད་རེད། དེ་དངུལ་དེ་ག་ནས་ཡོང་གི་རེད། ཕྱི་རྒྱལ་མི་མང་དེ་ཚོ་གི་ཞལ་འདེབས་རྒྱག་རྒྱུ་ནས་ཡོང་གི་རེད་ར། མང་པོ་ཅིག་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་ཡོད་པ་དེ་གས་མང་པོ་ཅིག་གནང་གི་ཡོད་རེད། དེ་ཡིན་དུས་ས་ནས་འདི་པེ་ཤ་གནང་མཁན་དེ་ཚོ་ང་ཚོ་ཕྱི་རྒྱལ་ལ་ཨེ་འདྲ་སྲིད་བྱུས་དང་མང་པོ་ཕྱུག་པོ་ཕྱུག་པོ་དེ་འདྲ་མ་རེད། ད་མི་དཀྱུས་མ་དེ་འདྲའི་ལས་ཀ་བྱེད་མཁན་དེ་ཚོ་གི་ལོ་གཅིག་ལ་ཐེངས་མ་ཡང་མིན་ན་བདུན་ཕྲག་གཅིག་གུང་སེང་ཕྱིན་མེད་ཟེར་ཡ་འདྲ་བོ་དང་། ཡང་མིན་ན་ཐ་མག་སྤངས་ཡིན། ཡང་མིན་ན་བི་ཡར་བཏུང་ཡ་སྤངས་ཡིན། དེ་འདྲས་ལ་ནི་སྤྲད་དུས་ཙ་ནས་ད་ག་རང་གཤིས་ཀ་དེ་ང་ཚོས་ཀྱང་སྦྱར་དགོས་རེད། ང་ཚོ་བོད་མི་གི་གཤིས་ཀ་ལ་ཕར་ཚུར་ང་རང་ཚོ་ནང་ལོགས་དང་ང་རང་ཚོ་གཞུང་ལ་ཕུལ་ཡ་དེ་ཏོག་ཙམ་ཉུང་བ་འདྲ་བོ་ཅིག་འདུག་བསམ་གྱི་འདུག་ར་བ། ཡོད་ངེས་མང་པོ་ཡོད་རེད། ད་སུད་སི་དུ་བ་ནི་བོད་པ་རྒན་པ་དེ་འདྲ་གི་དཔེ་མང་པོ་ཞལ་འདེབས་གནང་རྒྱུ་འདྲ་ཡོད་རེད། ད་ཡིན་ནའི་དེ་གས་དེ་ཕྱིས་སུ་ལོ་ཆུང་བ་ནང་ལོགས་ལ་དཔྱ་ཁྲལ་ལག་དེབ་བརྒྱུད་ནས་ད་ཞལ་འདེབས་བརྒྱུད་ནས་ད་ག་རེ་ཡིན་ནའི་དེ་འདྲ་ཅིག་དཔྱ་ཁྲལ་ལག་དེབ་བསྡུ་ཡས་དེ་གལ་ཆེ་དེ་ངེད་ཀྱིས་ཡང་སེ་ཡང་སེ་དེ་བྱེད་ཀྱི། དེ་ནས་མ་འོངས་ཀྱི་ད་ལས་འཆར་འདྲ་བོ་ཅིག་ནང་ལ་ད་ད་ལྟ་ཧོབ་ལ་དྲན་གསོ་ཡ་ཞེ་པོ་ཅིག་ད་གལ་མི་འདུག་ད་འོང་། མ་འོངས་ལས་འཆར་བུ་ལ་གལ་ཆེ་ཤོས་གཅིག་དེ་ད་ད་ལྟ་ཡ་ང་ཚོ་གི་ཡུ་རོབ་སྐད་ཆ་བཤད་རེད། ང་ཚོ་གི་དེ་ལྷོ་ཨ་ཧྥི་རི་ཀ་ཡོད་དུས་ལྷོ་ཨ་ཧྥི་རི་ཀ་ལ་ང་ཉུང་མཐའ་ལ་ལམ་སང་ལོ་གཅིག་ནང་ལོགས་ལ་ཐེངས་གཅིག་དང་པོ་བཅར་ནས་ཕ་གིའི་གནས་སྟངས་ཚོ་ཚང་མ་གཅིག་ཞིབ་འཇུག་ཅིག་བྱེད་ཀྱི། ག་རེ་ཟེར་ན། ཕར་ཕྱོགས་ལ་ལས་འགུལ་ཅིག་མ་བརྩམས་པའི་སྔོན་ལ་ཡང་གནས་སྟངས་དེ་ལ་ཞིབ་འཇུག་ཞིག་བྱེད་དགོས་འདུག་འདི་ཡང་ང་ཚོའི་གི་མི་ཉུང་བ་ཡོད་རེད་ལབ་ནས་མིན་པ་བྱས། ག་རེ་ཟེར་ན། སྔོན་མ་ཡིན་ནའི་ངས་ཀོན་ཧྥ་རེན་སི་ཚོགས་དུས་གཅིག་པ་རེད། ང་རང་ལ་དེ་འདྲ་གསུང་མཁན་མང་པོ་བྱུང་། ད་བོད་པ་མང་པོ་ཡོད་མ་རེད། ཁྱེད་རང་གིས་དེ་ཞེ་པོ་ཅིག་ཡོད་པ་འདྲ་བོ་ཅིག་གི་ཅིག་སེན་ཊར་ཅིག་ད་བཙུགས་དགོས་ཡ་འདུག་པས་དེ་འདྲའི་གསུང་མཁན་བྱུང་སོང་། ང་རང་དེ་དུས་ཞུ་རྒྱུ་བྱུང་། ང་རང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་ག་འདྲ་བྱུང་ནས་ད་ཐ་མག་ཉལ་ཐ་འཐེན་མཁན་ཡིན་ནའི་རེད། ཆང་རག་འཐེན་མཁན་ཡིན་ནའི་རེད། ཡང་མིན་ན་གཞན་དག་གི་ཐོག་ནས་དཀའ་ངལ་ཡིན་ནའི་རེད། དཀའ་ངལ་ཅིག་ཡོད་ན་དཀའ་ངལ་དེ་ཁས་ལེན་མ་བྱས་ན། ཨ་ནི་ང་ཚོས་དཀའ་ངལ་དེ་གདོང་ལེན་བྱེད་ཡ་གི་སོ་ལུ་ཤན་དེ་འཚོལ་གྱི་མ་རེད་ཞུ་རྒྱུ་བྱུང་། དེ་བྱེད་དུས་སྤྱི་ཚོགས་དཀའ་ངལ་གསར་པ་དེ་ང་ཚོས་ཀྱི་མགོ་ཚོས་པ་བྱས་ནས་དེ་ལ་ང་ཚོས་ཀྱི་ཐབས་ཤེས་ག་རེ་འདོན་སྟངས་ནས་ཐབས་ཤེས་ད་ལྟ་ནས་མ་འགྲིག་ན། ཨ་ནི་དཀའ་ངལ་འཕྲད་མཁན་མི་དེ་མང་རུ་འགྲོ་ན། དཀའ་ངལ་ག་རེ་ཐོག་ནས་ནས་མང་རུ་འགྲོ་སོང་ན་འདི་ང་ཚོའི་སྤྱི་ཚོགས་ལ་དཔེ་གནོད་སྐྱོན་ཆེན་པོ་ཡོང་གི་རེད། ཨ་ནི་མི་སྒེར་སྒེར་ལས་ཀའི་སེམས་པའི་ཐོག་ནས་ག་རེ་ཐོག་ནས་སྐྱིད་པོ་མེད་པ་ཞིག་ཡོང་གི་རེད་བསམ་གི་འདུག་འོ་འདི་བྱས་ནས་འདི་བྱས། གཞན་དག་ངེད་ཀྱི་ཕལ་ཆེར་མ་འོངས་པའི་ཆ་ཁྱེད་རང་གི་དྲི་བའི་ནང་ལོགས་ལ་མང་པོ་ཅིག་སླེབས་སོང་བསམ་ན། ལགས་སེ། ལགས་སེ། ཐུགས་རྗེ་གནང་། ད་ངེད་ཀྱི་ང་རང་གི་ཐོག་ནས་དྲི་བ་ད་ག་རང་ཡིན། ད་ང་ཚོའི་ད་ལྟ་ང་ཚོའི་མཇུག་བསྡོམས་ཀྱི་གསུང་བཤད་འདི་མ་བྱེད་སྔོན་ནས། ད་ལྟ་ང་ཚོ་གཟིགས་མོ་བ་གཟིགས་མཁན་ནས་དྲི་བ་ཁ་ཤས་ཤིག་ང་ཚོ་སྐར་མ་10་རིང་ལ་གོ་སྐབས་ཅིག་སྤྲད་ཀྱི་ཡིན་རེད་བ། འདི་སྐར་མ་10་ནང་ལ་དྲི་བ་ག་ཚོད་སླེབས་ན་འདི་ངས་བཏོན་ཆོག་པ་ཞུ། ཨ་ནི་ཀརྨ་ཆོས་སྐྱིད་ལགས། ད་ལྟ་ང་ཚོའི་གི་ཁ་པར་འདི་ད་ཨེ་འདྲ་ཡ་ཨ་ལོ་ཅིག་བརྒྱབ་ན་ཡང་ང་ཚོའི་དྲི་བ་འདི་བ་ནས་ཡར་སླེབས་དུས་ཏིས་ཁག་པོ་ཆགས་ཀྱི་རེད་ཀློག་ཡ་ལ། ལགས་སེ། དགོངས་འགལ་ཁྱོན་མེད་པ་ཞིག་ལགས་སེ། ད་དེ་འདིར་བཞག་རང་བཙན་དང་དབུ་མའི་ལམ་གཉིས་ལྟ་སྟངས་ག་འདྲ་ཡོད། བྱེད་རོགས། ཨ་ནི་རང་བཙན་ལ། རང་བཙན་ལྟ་སྟངས་ཡ་རང་བཙན་ལ་ལྟ་སྟངས་ག་འདྲ། རང་བཙན་དང་དབུ་མའི་ལམ་གཉིས་ཀྱི་ཕྱོགས་ལ་ལྟ་སྟངས་ ག་འདྲ་ཡོད་རོགས་ཅིག་ཟེར་བ། འདིའི་སྐབས་ལ་རང་བཙན་ལ་ངེད་ལ་ལྟ་སྟངས་ག་རེ་ཡོད་ལ་ཤར་བ། འདི་ལན་འདི་ང་རྒྱབ་ཀྱི་འདི་ང་ལན་འདི་རྒྱབ་འདོད་ཡོད། ག་རེ་ཟེར་ན་དྲི་བ་འདི་ང་སྔོན་གྱི་སྐད་ཆ་བཤད་ས་ག་བ་ལས་དྲི་བ་འདི་སླེབས་མ་སོང་། ལགས་སོ། དང་པོ་ང་ཚོའི་གི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བའི་གི་དམངས་གཙོའི་ལམ་ལུགས་ཅིག་གི་གཞུང་ཅིག་རེད། འདི་དམངས་གཙོའི་ལམ་ལུགས་འདི་རྒྱལ་བ་རིན་པོ་ཆེ་གིས་དང་པོ་ཁོ་རང་ནས་ཐུགས་རྒྱ་ཆེན་པོ་ཅིག་བཞེས་བྱས་ནས་ང་ཚོ་མ་འོངས་ཀྱི་བོད་འདི་ཨ་ནི་དམངས་གཙོའི་ལམ་ལུགས་ལ་འགྲོ་དགོས་འདུག་གསུངས་ཡོད་རེད། ལགས་སོ། དེ་བྱེད་དུས་ཙ་ནས་ང་ཚོའི་དམངས་གཙོའི་གི་སྒྲིག་འཛུགས་གཅིག་གི་འོག་ལ་འགྲོ་གི་ཡོད་ན། དམངས་གཙོའི་ལམ་ལུགས་དེ་འོག་ལ་ལྟ་ཕྱོགས་འདྲ་མ་འདྲ་ཅིག་ཡོང་གི་རེད། ལངས་ཕྱོགས་འདྲ་མ་འདྲ་ལྟ་ཕྱོགས་འདྲ་མ་འདྲ་ཅིག་ཡོང་གི་རེད། ད་ད་ལྟའི་གི་ཚོད་དེ་ལ་དཔེར་ན་ཆ་བཞག་ན། རང་བཙན་དང་དབུ་མའི་གི་བར་ལ་ཁྱད་པར་ག་རེ་མཐོང་གི་འདུག་ཞུས་པ་འདྲ་པོ་ཅིག་གསུང་མཁན་དེ་གི་ལན་ཞུས་པ་འདྲ་པོ་ཅིག་ན། ཆབ་སྲིད་ཀྱི་ལས་འགུལ་ག་འདྲས་བྱས་ནས་ཆབ་སྲིད་ཀྱི་ག་རེ་ཞུ་བར་ད་འཆར་གཞི་ག་འདྲས་ཅིག་ཡོད་ནས་དེ་ལ་འགྱུར་བ་འགྲོ་མ་སྲིད་པ་ཞིག་མ་རེད། འགྱུར་བ་འགྲོ་སྲིད། སྔོན་མ་ཡིན་ན་ང་ཚོས་ཀྱི་རང་བཙན་རང་ལབ་བྱས་ནས་འགྲོ་མཁན་ཅིག་རེད། ཨ་ནི་ཕྱིས་སུ་ད་གནས་སྟངས་མང་པོ་ཅིག་འོག་ནས་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་ལས་མ་གནོད་པ་སོ་སོ་ལས་ཕན་ཡོན་ཡོད་པ་ཕར་ཕྱོགས་ལས་ཕན་ཡོན་ཡོད་པ་གཉིས་ཆ་ལ་ཕན་ཡོན་ལོ་བེ་ཊི་རི་ཞེ་ང་བེ་ཊི་རི་ཅིག་ཆགས། ངེད་ཀྱི་བེ་ཊི་རི་ལོ་ཆགས་ཡོད། འདི་དགོངས་བྱས་ནས་ཨ་ནི་དབུ་མའི་ལམ་འདི་མི་མང་མང་པོ་ཅིག་གིས་འདི་བྱུང་རེད་ད། མང་མོས་ཀྱི་ད་མི་མང་གི་མང་མོས་ཐག་གཅོད་ག་ལ་རྒྱལ་བ་རིན་པོ་ཆེ་གིས་ངས་ཡག་པོ་མཐོང་གི་འདུག་གསུངས་ནས་མུ་མཐུད་ནས་འགྲོ་ཡས་ཅིག་ཆགས་རེད། ད་ང་ཚོའི་གི་དཀའ་ངལ་མང་བ་དེ་ག་རེ་རེད་ཞུས་པ་ཡིན་ན། ད་རང་བཙན་འདི་སྔོན་ནས་ངས་ཞུས་པ་འདྲ་བོ་རེད། རང་བཙན་ལབ་མཁན་ལ་པར་ཊི་ཁོང་ཚོའི་པར་ཊི་འདི་རེད། དབུ་མའི་ལམ་ལ་པར་ཊི་འདི་རེད། དབུ་མའི་ལམ་ཡིན་ན་ང་ཚོའི་དབུ་མའི་ལམ་དངོས་གནས་ཡིན། ཁྱེད་ཚོའི་དབུ་མའི་ལམ་རྫུན་མ་རེད་ལབ་ནི་ནས་ག་རེ་ཟེར་རེད། ཨི་ཤུ་འདི་ག་ལ་མ་བསྡད་པ་བྱས་ཨ་ནི་ཕར་ཚུར་ཅིག་དོན་མེད་པའི་གི་རྩོད་རྒྱག་ཡ་དེ་སྐད་ཆ་འདི་རེད། ད་ད་ལྟ་ང་སྤྱི་འཐུས་ལངས་ཀྱི་ཡོད་པའི་གི་སྤྱི་འཐུས་ཀྱི་ག་རེ་ཟེར་ད་ཀེན་ཌི་ཌེ་ཊི་འོས་མི་ཅིག་ཡིན་དུས་ཙང་ད་ལྟའི་གི་བོད་གཞུང་གི་བཙན་བྱོལ་སྒྲིག་འཛུགས་ཀྱི་སྒྲིག་གཞི་འདི་དབུ་མའི་ལམ་འོག་ལ་འཐེན་མཁན་ཅིག་རེད། འདི་བཟོ་དུས་ང་སྤྱི་འཐུས་ཆགས་ཀྱི་ཡོད་ནའི་རེད། སུ་བཀའ་བློན་ཆགས་ཀྱི་ཡོད་ནའི་སྒྲིག་གཞི་དེ་ལ་ངས་བརྩི་བཀུར་ཞུ་དགོས་རེད། ག་ཟེར་ན་སྒྲིག་གཞི་འདི་མི་མང་གི་མང་མོས་ཀྱིས་བདམས་བཞག་རྒྱུ་སྒྲིག་གཞི་ཅིག་རེད། མི་མང་གིས་བདམས་བཞག་རྒྱུ་གི་སྒྲིག་གཞི་འདི་ཨ་ནི་དམངས་གཙོའི་ལམ་ལུགས་ལ་ངེད་ཀྱི་སྒྲིག་གཞི་དེ་ལ་ཁས་ལེན་ཞུ་དགོས་རེད། སྒྲིག་གཞི་དེ་ལ་གུས་ཞབས་ཞུ་དགོས་རེད། སྒྲིག་གཞི་འདི་སྒང་ལ་འགྲོ་ཡ་གི་འབད་བརྩོན་ཞུ་དགོས་རེད། ད་སྒྲིག་གཞི་འདི་ཡར་རྒྱས་བཏང་ཡ་ལ། ཨོ་ཁེ། ད་ངས་གདོང་ཚང་མ་མཐོང་གི་མི་འདུག་གལ་ཆེ་གི་མ་རེད། ལོ་རྒས་ན་མི་ཞེ་དྲག་མ་མཐོང་ནས་ཡག་ག་ཡོད་ཞུ་ག་བྱས། དམངས་གཙོའི་ལམ་ལུགས་ཅིག་ལ་མང་མོས་ཀྱི་ག་རེ་ཡོད་པ་དེ་ལ་གུས་ཞབས་ཞུ་དགོས་རེད། ཨ་ནི་དེའི་གི་ག་རེ་ཟེར་རེད། ལངས་ཕྱོགས་དེ་ལ་ལངས་ཕྱོགས་དེ་གོང་འཕེལ་ཡོང་ཡ་ལ་ལངས་ཕྱོགས་དེ་ལ་ཡག་པོ་ཡོང་ཡ་ལ་འབད་བརྩོན་དེ་འདྲ་འདྲ་མཉམ་དུ་ཞུ་དགོས་རེད། སོ་སོ་སྒེར་གྱི་བསམ་ཚུལ་དེ་ཕར་བཞག་བྱས་ནས་དེ་ཞུ་དུས་ཙ་ནས་ངེད་ཀྱི་ཁྱེད་རང་ལ་ཁ་ཐུག་ཁོ་རང་དྲང་པོ་ཞུ་གི། ང་ལ་སྤྱི་འཐུས་ལངས་རོགས་བྱེད། སྤྱི་འཐུས་ཁོ་རང་ཚོ་གི་འོས་མི་བཀོད་དུས་དུ་ལངས་རོགས་བྱེད་ཞུ་དུས་ཙ་ནས་ངེད་ཀྱིས་ཁོང་ཚོ་ལ་ལན་གཅིག་འདི་རྒྱག་ཡིན། གལ་སྲིད་ཁྱེད་རང་ཚོས་ཀྱི་རང་བཙན་ལངས་མཁན་གཅིག་ལ་ཁྱེད་རང་གིས་དམའ་འབེབས་བྱེད་དགོས། ཁྱེད་རང་གིས་རང་བཙན་ལངས་མཁན་སྡུག་ཅག་རེད། ཨ་ཅག་ལངས་རོགས་བྱེད་ལབ་ན་ངེད་ཀྱིས་འདི་ཁས་ལེན་བྱེད་ཀྱི་མེད་ད། འདི་ངེད་ཀྱིས་གསལ་པོ་ཞུ་གི་ཡོད་ད་ལབ་ནས་ངས་ཁོ་རང་ཚོ་ལ་འདི་ཞུ་རྒྱུ་བྱུང་། ངེད་ཀྱི་སྲིད་སྐྱོང་གི་དམ་བཅའ་དེ་འདི་ཡིན། ངའི་སྲིད་སྐྱོང་ང་རང་གི་རྒྱབ་སྐྱོར་བྱེད་ས་འདི་ཡིན། དེ་ཁྱེད་ཚོ་གིས་འགྲིག་གི་མེད་ནས་ང་ལ་སྤྱི་འཐུས་ལངས་ཀྱི་མེད་ན་ང་ལ་མ་ལངས་རོགས་བྱེད་ཞུས་ཡོད་ར། འདི་སྐད་ཆ་དཔེ་གཙང་མ་ཡིན། རང་བཙན་གསུང་མཁན་དེ་ཚོ་བོད་པ་རེད། དབུ་མའི་ལམ་གསུང་མཁན་བོད་པ་རེད། དེ་ཟེར་དུས་ཙ་ནས་རང་བཙན་ཐོབ་ནས་རང་བཙན་ལབ་ཡ་དེ་སྤྱིར་བཏང་གི་རང་ཐོབ་པ་འདྲ་པོ་བྱས་ན་བོད་མི་ཚང་མས་ཀྱི་ལེན་གྱི་རེད། མ་གཞི་མི་དགོས་གསུང་གི་མ་རེད། སྐྱབས་མགོན་རིན་པོ་ཆེ་ཡིན་ནའི་བཞེས་ཀྱི་རེད། དེ་ཟེར་དུས་ཙ་ནས་རང་བཙན་གསུང་མཁན་དེ་ཚོ་ལ་སྡུག་ག་བརྩི་གི་མེད། དབུ་མའི་ལམ་ལ་སྡུག་ག་བརྩི་གི་མེད། ད་ལྟའི་རིང་ག་ལ་སྲིད་བྱུས་དེ་དབུ་མའི་ལམ་སྒང་ལ་འགྲོ་གི་ཡོད་དུས་དེའི་སྒང་ལ་སྤྱི་འཐུས་བྱེད་དུས་ཙ་ནས་དེའི་སྒང་ལ་འབད་བརྩོན་བྱེད་ཀྱི་ཡིན། ཡིན་ནའི་གལ་སྲིད་མ་འོངས་ལ་རང་བཙན་དགོས་འདུག་གསུང་མཁན་མང་རུ་ཐེབས་ཀྱི་ཡོད་ན། འདི་གྲོས་གཞི་གྲོས་འཆར་དེ་གའི་དེ་སྤྱི་འཐུས་ནང་ལོགས་ལ་བཏང་དགོས་ཀྱི་རེད། ད་བིལ་དེ་པྲོ་པོ་སི་བྱེད་དགོས་ཀྱི་རེད། དེ་པྲོ་པོ་སི་ལ་མང་མོས་ག་རེ་བྱུང་དགོས་ཏོ་ད་ཆོར། དེ་འགྱུར་བ་ཐེབས་མ་སྲིད་པ་དང་ཐེབས་མ་ཐུབ་པ་དང་ཐེབས་མ་ཆོག་པ་དེ་འདྲས་མ་རེད། འོ་དེ་ཞུ་ཡི་འདུག་ལགས་སོ། ལགས་སོ། ད་ལན་རག་ཡོད། ཀརྨ་ཧེན་ཙེ་ལགས་ཀྱི་དྲི་བ་འདི་བསྐུར་བཞག་པ་རེད་ཤག་ད་ཁྱེད་རང་ལ་ལན་ཡང་རག་ཡོད་པས། ཏག་ཏག་རག་ཡོད་པའི་རེ་བ་ཡོད། ཨ་ཅག་ལ་ལན་ཡག་པོ་སྐྱོན་གནང་སོང་། ཀརྨ་བསྟན་འཛིན་ལགས་ཐུགས་རྗེ་གནང་། དྲི་བ་འདི་བཀོད་ནས། ཁ་སང་ང་དྲི་བ་འདི་སྒུག་བསྡད་ཡོད། ག་རེ་ཟེར་ན་ང་ཚོའི་བོད་མི་མང་པོ་ཅིག་གི་ཏོག་ཙམ་མིས་ཨན་ཌར་སི་ཊེན་ཌིང་ཏོག་ཙམ་ཡོང་གི་བསམ་གི། རེད་རེད། རང་བཙན་དང་དབུ་མའི་སྒང་། ལགས་སེ། དྲི་བ་གཉིས་པ་འདི་ད་འདི་ཨེ་འདྲ་ཞིག་འདུག South Africa ད་ལྟ། What kind of problem in South Africa with Tibetan people? ཨ་ལས་ད་དཀའ་ངལ་ག་རེ་ཡོད་རེད་འདྲ་པོ་ཅིག་ལ་ཡིན་ས་རེད། What kind of a problem? ཡ། ལགས་སོ། ཐུགས་རྗེ་གནང་། ཨ་ཅག་གིས་ད་ལྟ་ལས་གཞི་ནང་ལ་གསུངས་སོང་། དེ་བྱས་ནས་ཁོ་རང་གིས་དེ་དྲི་བ་འདི་བསྐུར་ཡིན་པ་འདྲ། ལའོ། ད་ད་ལྟ་ལྷོ་ཨ་ཧྥི་རི་ཀ་ལ་དཀའ་ངལ་འདི་དང་འདི་དང་འདི་ཡོད་རེད་ལབ་ནི་ང་ཤེས་ཀྱི་མེད། དཀའ་ངལ་ཅི་དང་འདྲ་མ་འདྲ་གོ་ཡ་འདུག་ལས་ཀའི་སྒང་ལ་གོ་ཡ་འདུག་ཕ་གི་ལ་ཅིག་ས་གནས་མི་མང་མཉམ་པོ་ལ་དཀའ་ངལ་དེ་འདྲ་དང་འདྲ་མ་འདྲ་གོ་ཡ་འདུག་འདི་བྱེད་དུས་ཙ་ནས་ངེད་ཀྱིས་འདི་སྔོན་ནས་ཞུས་པ་འདྲ་བོ་ཞིག་རེད། ང་རང་ཕ་གི་ས་གནས་ས་ཐོག་ལ་ཅིག་ཕྱིན་བྱས་ནས་ཨ་ནི་ག་རེ་འདུག་ལྟ་གི་ཡིན། ཨ་ནི་ཕ་གི་ལ་ལྷོ་ཨ་ཧྥི་རི་ཀ་སྔོན་ཆད་ལ་ད་ལྟ་དོན་གཅོད་བྱས་ཡོད་རེད། ལས་བྱེད་ཡོད་རེད། ཁོ་རང་ཚོ་མཉམ་པོ་ལ་འབྲེལ་བ་ཞུ་གི་ཡིན་ཞུ་ཡས་ཡིན། ཨ་ནི་འདི་ནས་མ་འོངས་ལ་ཁྱེད་རང་ཚོ་གིས་ང་འོས་འདེམས་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཡང་དགའ་དགའ་ནང་མི་བརྒྱུད་ནས་ཡིན་ནའི་རེད། དྲ་རྒྱ་གཞན་པ་བརྒྱུད་ནས་ངས་ཁྱེད་ཚོ་ལ་ཡང་ཕྱི་གསལ་ནང་གསལ་བྱས་ནས་ལན་ཕུལ་གི་ཕུལ་གི་བྱེད་ཀྱི་ཡིན། རེད་རེད། དེ་ཡག་པོ་ཞིག་རེད། ལགས་སེ། དེ་སྐོར་ངས་འདི་དེ་མ་ཟབ་ཀྱི་མི་འདུག་པ། ད་དྲི་བ་དེ་རྗེས་ལ་དྲི་བ། ད་ལྟ་དམིགས་བསལ་དྲི་བ་གཞན་པ་དེ་ཚོ་གཅིག་པ་འགྲོ་རེད་ཞུ། ཨ་ནི་ད་འདི་དྲི་བ་ཞིག་ད་རེད་མི་འདུག་ཡིན་ན་ངས་འདི་གཅིག་སྟོན་ཆོག་པ་ཞུ། བསྔགས་བརྗོད་རུ་ཞིག་གནང་ཤག་ཁོ་རང་གི་པི་ཀམ་པེ་ཤན་གི། ཚང་མ་མཐོང་གི་མིན་ན། ལགས་སོ། Thank you so much, Karma Choekyi la, for such a wonderful talk. Pema la, lucky you have conversation with her. Yes, yes. དངོས་གནས་ང་རང་དེ་རིང་དངོས་གནས་ང་རང་ཚོ་གི་སྤྱི་འཐུས་འོས་མི། ང་འདི་འདྲའི་ལྟ་འདི་ག་ལ་འོ་རེད། འདི་འདྲའི་གོ་སྐབས་རག་གི་རེད་བསམ་མ་སོང་རེད་བ། འདི་དང་པོ་དེ་ལ་ང་རང་ཨ་ཅག་ཚེ་ཡུལ་ལགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། འདི་གོ་སྐབས་འདི་ཨ་ཅག་ཚེ་ཡུལ་ལགས་ཀྱི་བརྒྱུད་ནས་ང་ལ་རག་རྒྱུ་རེད། གཞན་པ་ཅིག་ང་རང་དེ་འདྲའི་ཁ་ལ་ཅིག་ང་རང་ལ་བསམ་ཚུལ་མང་པོ་ཅིག་ད་བྱུང་། ག་ཅི་ལབ་ན་ང་རང་དེ་འདྲའི་ཅིག་ཊོག་ཤོ་ཅིག་ཁྲིད་བསྡད་ཀྱི་ཡོད་ཙང་། ཅིག་ཡུ་རོབ་ཀྱི་ཨ་ནི་སྤྱི་འཐུས་འོས་མི་དེ་ཚོ་ལ་ཨ་ནི་ཅིག་ད་ལྟའི་ཆ་ལ་ད་ན་ཚ་དེ་རྐྱེན་གྱིས་ཨ་ནི་ཅིག་ཕར་ཚུར་སོ་སོའི་གི་ཅིག་ལས་གཞི་དང་མ་འོངས་པ་གི་ལས་འཆར་དང་སོ་སོ་ལས་འཆར་དང་ལས་གཞི་དེ་ཚོ་ནི་ཅིག་མི་མང་མདུན་ལ་མར་ཅིག་བཤད་ཀྱི་གོ་སྐབས་དེ་དཔེ་ཉུང་ཉུང་ཆགས་ཀྱི་ཡོད་རེད། དེ་ཕྱིན་ནས་ཅིག་དྲ་རྒྱ་ཐོག་ནས་ནི་ཅིག་དེང་སང་མི་ཚང་མ་དྲ་རྒྱ་ཐོག་ནས་བྱེད་བསྡད་ཀྱི་ཡོད་ཙང་། འདི་འདྲའི་ཅིག་ཁྱེད་རང་བྱེད་ཐུབ་ན་ཡག་པོ་ཡོད་རེད་གསུངས་ནས་ང་ལ་ད་ལྟ་ང་རང་གི་ངོ་ཤེས་པ་མང་པོ་ཅིག་གིས་ང་ལ་བསམ་ཚུལ་འདི་འདྲའི་ཅིག་ སྟོན་སོང་རེད་བ། ཡིན་ནའི་ད་ང་རང་གི་ཅིག་ཏིས་ཅིག་སྐད་ཆ་བཤད་ད་ཀམ་ཆུ་ལ་རང་མཉམ་པོ་ད་ཏིས་ནང་ཚོ་རོ་བྱས་ཁྱེད་རང་གི་ཅིག་དགོངས་པ་ཞིག་གནང་དང་། ཡར་ཕེབས་པ་དང་དགོངས་པ་ཞིག་གནང་ཡིན་པ། དེ་འདྲ་བྱས་ནས་ང་རང་ཏིས་བདེ་བོ་འདྲ་བོ་བྱུང་། གཞན་པ་ང་རང་གི་ཏིས་ཚབ་བདེ་རྒྱུ་འདྲ་བོ་ཅིག་ཆགས་སོང་ར། འོན་ཏེ་བྱས་ནས་ང་རང་འདི་མུ་མཐུད་ནས་འདི་ག་ལ་ང་ཅིག་གོམ་པ་རྒྱག་ལ་ཏིས་ཅིག་ཡང་ང་ཚོས་ཅིག་མི་གི་མཛུ་གུ་བཙུགས་མཁན་མང་དྲགས་ནས་ཨ་ནི་ཅིག་ཏིས་ཅིག་གཟབ་གཟབ་ཅིག་ང་ཚོས་ཅིག་པབ་ལིག་ཕི་གར་ཡིན་ན་གི་ང་ཚོས་ཡང་ཅིག་གཟབ་གཟབ་སོ་སོ་སོ་འདི་ལམ་ཁ་ལ་གཟབ་གཟབ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་བྱས་ནས་ཏིས་ཅིག་དྲི་བ་དྲིས་ལན་འདི་ཚོ་སྡེ་ཚན་འདི་ཁྲིད་ཐུབ་མ་སོང་རེད་བ། གོ་སྐབས་འདི་ཅིག་སྤྲད་ལ་ཏིས་ཅིག་ང་རང་གི་ཐོག་ནས་ཏིས་ཁག་པོ་རུ་ཆགས་སོང་། ཨ་ནི་ཁ་སང་འདི་ཨ་ཅག་ཚེ་ཡོད་ལགས་ཀྱིས་འདི་འདྲའི་ཅིག་བསམ་ཚུལ་ཅིག་དང་དེ་འདྲའི་རེ་སྐུལ་ཅིག་བྱས་སོང་། འདི་བྱས་ནས་ང་རང་གིས་ད་ཅིག་གོམ་པ་ཅིག་རྒྱག་བཞིན་ཡིན་ཏེ་དངོས་གནས་ང་རང་དེ་རིང་ལ་ཀི་ཕིལ་འདྲ་བོ་བྱས་སོང་། ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཀམ་ཆུ་ལགས་ཁྱེད་རང་མཉམ་དུ་ལ་དེ་འདྲའི་ཅིག་སྐད་ཆ་བཤད་ཀྱི་གོ་སྐབས་འདི་རག་པ་འདིར་དངོས་གནས་དགའ་པོ་བྱུང་། ཡ་ཁྱེད་རང་ལ་ཐུགས་རྗེ་མང་པོ་ཡོད། འདི་སྔོན་ནས་ཁྱེད་རང་གསུངས་པ་འདྲ་བོ་རེད། ད་གཅིག་གི་ཞེ་ས་འདྲ་བོ་ཅིག་ད་གཅིག་མ་བརྒྱབ་དེ་འདྲ་བྱེད་ན་ཡང་གཅིག་ཏག་ཏག་གུས་ཞབས་མེད་པ་བཟོ་འདྲ་བསྡད་ཀྱི་མེད་པ་བཟོ་འདྲ་གསུང་ཡས་དེ་ཚོ་གིས་ཁྱེད་རང་ལ་ཏོག་ཙམ་ཡོད་རེད། ཁྱེད་གནང་གི་མ་རེད་ད། ལགས་སེ། ཨ་ནི་ད་འདི་རྗེས་ལ་དམིགས་བསལ་དྲི་བ་ཞིག་མི་འདུག་ར། ཁ་སང་ད་ལྟ་ངེད་ཀྱི་དྲི་བ་ནང་ལ་ཁ་ཤས་ང་རང་གི་ཕོ་ལོ་ཝར་སི་ཚོའི་བསྐུར་རྒྱུ་དྲི་བ་ཁ་ཤས་ཤིག་རེད་ར། ཨ་ནི་འདི་ད་སྐར་མ་10་ཙམ་ད་འགྲིག་ས། དུས་ཚོད་འདི་འགྲིག་པ་བྱས་ར། ཨ་ནི་མཐའ་མ་དེ་ལ་ད་ད་ལྟ་ཀམ་ཆོས་སྐྱིད་ལགས་མཇུག་བསྡོམས་གསུང་བཤད་ཅིག་ཨ་ནི་གནང་རོགས་གནང་། ད་ང་ཚོས་འདི་མཚམས་མ་བཞག་ངེས་རེད་ར། ལགས་ལོ་ལགས། ད་ངེད་ཀྱི་སྤྱི་བཏང་མཇུག་བསྡོམས་ཟེར་ནས་ཀྱི་ངས་ཚང་མ་ལ་ད་རེས་དགའ་དགའ་ནང་མི་བརྒྱུད་ནས་ཁྱེད་རང་ཚོ་ལ་ག་རེ་ཞུ་འདོད་འདུག་ལབ་ན། དབྱིན་ཇིའི་ཐོག་ནས་གཅིག་ཡོད་རེད། Ask not what your country can do for you, ask what you can do for your country. ད་འདི་ང་ཚོ་སློབ་གྲྭ་ནས་སྦྱངས་བཞག་རྒྱུ་ཅིག་རེད། འདི་ཟེར་དུས་སོ་སོའི་གི་ལུང་པས་སོ་སོ་ལ་ག་རེ་བྱེད་ཐུབ་ཀྱི་འདུག་མ་ལྟ་རོགས་བྱེད། སོ་སོས་ཀྱི་སོ་སོའི་ལུང་པ་ལ་ག་རེ་བྱེད་ཐུབ་ཀྱི་འདུག་ལྟ་རོགས་བྱེད། ད་འདི་ཟེར་དུས་ལུང་པ་ཟེར་དུས་སོ་སོའི་གཞུང་དེ་ལ་འགྲོ་གི་རེད། འོ་འདི་གཅིག་ཞུ་ཡའི་འདོད་པ་བྱུང་སོང་། ཨ་ནི་གཅིག་འདི་ད་ངེད་ཀྱིས་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན། ངེད་ཀྱིས་ད་གཅིག་གི་ལས་འཆར་མང་པོ་ཅིག་ཁྱེད་རང་དྲིས་པ་དང་མཉམ་དུ་ད་ང་རང་ལས་འཆར་མང་པོ་ཅིག་ཞུས་ཡིན། ཡིན་ནའི་ངས་མི་ཚང་མ་ལ་གསལ་བཤད་ག་རེ་ཞུ་གི་ཞུས་པ་ཡིན་ན། མང་པོ་གསན་མཁན་གྱིས་དེ་འདྲའི་དགོངས་སྲིད་ཀྱི་རེད། ད་དེ་སྤྱི་འཐུས་འདྲ་བོ་ཅིག་ཆགས་ཡིན་ན་དེ་ཚོ་ལ་དཔལ་འབྱོར་ཞེ་པོ་ཅིག་ཡོད་ས་རེད། བ་ཇེཊ་ཞེ་པོ་ཆེན་པོ་ཡོད་ས་རེད། ལས་འགུལ་མང་པོ་ཞེ་པོ་ཅིག་གསུང་གི་འདུག་དགོངས་སྲིད་ཀྱི་རེད། དེ་དཔལ་འབྱོར་གྱི་དེ་འདྲའི་བ་ཇེཊ་དང་དཔལ་འབྱོར་དེ་འདྲའི་ཁེག་པོ་ཅིག་ཡོད་མ་རེད། སྤྱི་འཐུས་ལྷན་ཁང་ནས་ང་རང་ཚོ་གཞུང་དེ་ཏོག་ཙམ་གང་ཅི་དཀའ་ངལ་ཡོད་པའི་གཞུང་ཅིག་རེད། ང་རང་གི་ད་ལྟ་ཅིག་དེ་བ་ཕར་ཚུར་འགྲོ་གི་ལབ་ཡ་དེ་ཚང་མ་སོ་སོ་རང་གི་འགྲོ་སོང་བཏང་ནས་འགྲོ་ཡ་རང་གི་རྩིས་རྒྱག་ནས་ཞུ་གི་ཡོད་ཞུ་ཡ་ཡིན། ད་ངེད་ཀྱི་མཐའ་མ་དེ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་རང་གི་རྒྱ་གར་ནང་ལོགས་ལ་དཔལ་འབྱོར་ལས་ཁུངས་དང་གཞུང་གི་ག་བ་ག་ས་ལས་ཀ་བྱེད་པའི་གི་ང་རང་ལ་ཉམས་མྱོང་ག་ལ་གང་འཚམ་ཅིག་ཡོད། དེ་ཚོའི་གི་འགྲོ་སྟངས་བསྡད་སྟངས་དེ་ཚོ་དང་དེ་ཚོའི་དགའ་རོགས་མགོ་ཚོས་ཀྱི་ཡོད། རྒྱབ་སྐྱོར་ཚོགས་པ་དེ་ཚོའི་ནང་ལོགས་ལ་གནའ་སྔ་མོ་ནས་ཅིག་ཉམས་མྱོང་དང་དེ་ཚོའི་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་པ་ཅིག་ཡིན། ཨ་ནི་ཡུ་རོབ་ནང་ལོགས་ལས་ཀྱི་ཨ་ནི་ང་རང་ཚོ་བོད་རིགས་མི་མང་སྤྱི་མཐུན་ཚོགས་པ་དེ་ཚོའི་གི་གནས་བབ་དང་དེ་ཚོའི་ཡག་ཐག་ཆོད་རྒྱུས་ཡོད་མཁན་ཅིག་ཡིན་དུས་ཙ་ནས། གལ་སྲིད་ཁྱེད་རང་ཚོ་གིས་ང་ལ་འོས་ལ་བླུགས་པ་འདྲ་པོ་བྱས་ན། ཨ་ནི་ངེད་ཀྱི་དེ་གའི་ཆ་ཚང་ང་རང་ཉམས་མྱོང་དེ་གའི་དང་སྐད་ཡིག་ནས་ཆ་ཚང་དང་རིག་དང་དང་བཞིན་པ་ར་ཅིག་ཡོད། བོད་སྐད་བོད་ཡིག་དབྱིན་ཇི་འཇར་མན་ཨི་ཊ་ལི་དེ་གའི་དེ་དང་བཞིན་པ་ཡོད། ད་དུང་ཨི་ཊ་ལི་སྐད་དང་ང་སྐད་སྒྱུར་ཡི་མང་པོ་ཅིག་ད་ལྟ་ཆབ་སྲིད་བཙོན་པ་མང་པོ་ཅིག་ལ་ང་སྐད་སྒྱུར་ཞུས་མྱོང་། ད་དེ་ཞུ་ཡ་བྱས་ཤག་ད་ལས་ཀ་ཅིག་རྩ་ར་བ་ར་མང་པོ་སྐྱེལ། ད་ངེད་ཀྱི་ད་ལྟ་ཅིག་ཊེག་ལའིན་འདྲ་བོ་ཅིག་ཡོད། ཊེག་ལའིན་དེ་དབྱིན་ཇིའི་ཐོག་ནས་Serve the people, serve the cause ཡིན། Serve the people སོ་སོའི་མི་རིགས་ལ་ཞབས་ཞུ། ཞབས་ཞུ་དང་མཉམ་པོ་ལ་སོ་སོའི་མི་རིགས་ལ་ཞེན་ཁོག་ཨ་ནི་serve the cause སོ་སོའི་གི་རྩ་དོན་ལ་སོ་སོའི་གི་འབད་བརྩོན་དང་ཞབས་ཕྱི་ཞུ་ཡ་དེ་ཡིན། ད་དེ་ཞུས་པ་དེ་གི་ཞུ་སྟངས་འདྲ་བོ་དེ་ང་རང་གི་དེ་འདྲ་འདྲ་བོ་ཅིག་ཉམས་མྱོང་experience ཅིག་འཐབ་རྩོད་activism ཨ་ནི་ཅིག་མཐུན་སྒྲིག་ལ་ནི་constructive དེ་འདྲ་ཅིག་བྲིས་ཡོད། ད་དེ་ད་ལྟ་ངོ་དེབ་དེ་ཚོ་ལ་གཟིགས་ན། འདི་ངེད་ཀྱི་ཡང་ང་རང་གཅིག་པོ་གི་ཉམས་མྱོང་ཞུ་གི་མེད། ང་མི་གཅིག་གི་ཉམས་མྱོང་དེ་འཁྱེར་ནས་ངེད་ཀྱི་ཞེ་པོ་ཅིག་ཐུགས་ཕན་གསོ་ཡ་དང་ཕན་ཐོགས་ཡ་དེ་འདྲ་གི་ལས་ཀ་བྱེད་ཐུབ་ཀྱི་མ་རེད། འདི་ཡུ་རོབ་གང་ཚང་ནང་ལོགས་ཡིན་ནའི་རེད། རྒྱ་གར་ལ་ཡིན་ནའི་རེད། ང་ཚོ་བོད་མི་མང་པོ་ཅིག་ལ་སོ་སོ་དཔག་ཚོད་ཀྱི་ཉམས་མྱོང་ཡོད་མཁན་དཔེ་མང་པོ་ཡོད་རེད། ཁྱེད་རང་ཡིན་ནའི་ཁྱེད་རང་གི་ད་ལྟ་རླུང་འཕྲིན་དང་དེ་ཚོའི་སྒང་ལ་ཁྱེད་རང་གི་དྲ་རྒྱ་དེ་འདྲ་ཐོག་ནས་ཁྱེད་རང་གི་ཉམས་མྱོང་ཅིག་རེད། གང་ཅི་སོ་སོའི་ཉམས་མྱོང་དང་མི་ཉམས་མྱོང་ཡོད་མཁན་ཚང་མ་རྩ་ནས་ཡར་མར་བཀའ་འདྲི་ཞུས། ཚང་མ་རྩ་ནས་ཅིག་ག་རེ་ཟེར་དགོས་རེད། ཕྱག་རོགས་དེ་ག་རེ་ཡོད་ནའི་གི་ཞུས་བྱས་ནས་ཉམས་མྱོང་འདི་སྤུངས་བྱས་ནས་མཉམ་དུ་ལ་ཨ་ནི། ཉམས་མྱོང་སྤུངས་དུས་ཙ་ན་ད་ལྟ་སྔོན་གྱི་དྲི་བ་དང་གཅིག་པ་རེད། རང་བཙན་དང་དབུ་མའི་ལམ་དང་དེ་ནང་བཞིན་བྱས་ནས་ཡང་ང་རང་ཚོའི་བར་ལ་བསམ་ཚུལ་མ་འདྲ་མང་པོ་བྱུང་གི་རེད། དེ་གའི་ཚང་མ་ཚུར་མཐུན་སྒྲིག་བྱས་ནས་མཐུན་པ་བྱས། མཐུན་པ་བྱས་ནས་འགྲིག་པ་བྱས། བསམ་ཚུལ་ཁ་ཤས་སོ་སོ་ཡི་ནོར་སྲིད་རེད། དེ་ཡང་ཁས་ལེན་བྱེད་ཐུབ་པའི་གི་ཐོག་ནས་ཨ་ནི་ཅིག་འཐབ་རྩོད་ལབ་ནས་མི་འདུག་ཨེག་ཊི་བི་ཛིམ་ལབ་དུས་ཙ་ནི་ངས་ད་ལྟ་བྲིས་ཡ་ལ་འཐབ་རྩོད་བྲིས་ཡོད་དེ་ལས་འགུལ་ལ་འགྲོ་གི་འདུག་ཨ་ནི་དེའི་ཐོག་ནས་ཨ་ནི་ངས་ཀྱི་གོམ་པ་མདུན་ལ་བརྒྱབ་བྱས་ནས་ཨ་ནི་ལས་འགུལ་འདྲ་མིན་སྤེལ་གྱི་ཡིན། ཨ་ནི་མི་མང་ཚོས་ཀྱི་གལ་སྲིད་དངོས་གནས་ཀྱི་ད་བོད་ཀྱི་བུད་མེད་འདི་གི་འཇོན་པ་འདུག་བྱེད་ཀྱི་ཡིན་ལབ་པ་དེ་བྱེད་ས་རེད་དགོངས་ཀྱི་འདུག་ན། ཨ་ནི་ཁྱེད་རང་ཚོས་ང་ལ་འོས་འཕེན་རོགས་གནང་། ཡང་ཡིན་ནའི་ཁྱེད་རང་ཚོས་ཀྱི་ཆ་ཚང་གི་ད་ལྟ་འོས་བཞག་མཁན་ཆ་ཚང་གི་བཀའ་མོལ་དེ་གའི་ཡིན་གཅིག་མིན་གཅིག་གསན་རོགས་གནང་། དེ་གའི་གི་གསན་པའི་ཐོག་ནས་ཨ་ནི་ཁྱེད་རང་ཚོས་ཀྱི་འོས་དེ་འཕེན་རོགས་གནང་ཞུ་ཡས་ཡིན། འདི་ཨ་ནི་ཡུ་རོབ་དང་ལྷོ་ཨ་ཧྥི་རི་ཀའི་སྤྱི་འཐུས་གཅིག་པོ་སྒང་ལ་ཞུ་གི་མེད། སྲིད་སྐྱོང་སྒང་ལ་ཡིན་ནའི་ཁྱེད་རང་ཚོས་ཀྱི་བཀའ་མོལ་གསན་བྱས་ནས་ཨ་ནི་སོ་སོས་ཀྱི་གདམ་ག་དེ་མ་ནོར་བ་བྱས་ནས་གནང་རོགས་བྱེད་ཞུ་ཡས་ཡིན། སྤྱིར་བཏང་གི་ངེད་ཀྱི་གཅིག་དེ་ད་ལྟ་དཔྱ་དངུལ་ལག་དེབ་ཀྱི་སྒང་ལ་ད་གིན་བཀའ་མོལ་ཞུ་དུས་གཅིག་ཞུ་ཡས་བྱས་ཤག་དཔྱ་དངུལ་ལག་དེབ་དེ་གཅིག་ག་རེ་བྱས་ནས་གལ་ཆེན་པོ་རེད་ཞུས་པ་ཡིན་ན། ད་ད་ལྟ་ང་ཚོའི་གི་སོ་སོའི་གི་དབུ་ཁྲིད་སྲིད་སྐྱོང་གཅིག་འོས་བདམས་དགོས་རེད། ད་དེ་ནང་བཞིན་གྱི་སྤྱི་འཐུས་ཀྱི་གཅིག་ག་རེ་གལ་ཆེ་དེ་ག་རེ་ཞུས་པ་ཡིན་ན། བཀའ་ཤག་དང་སྲིད་སྐྱོང་དང་མི་མང་གི་བར་དཀྱིལ་དེ་སྤྱི་འཐུས་ཆགས་བསྡད་ཡོད་རེད། མི་མང་བདེ་སྡུག་ཡ་ཡ་གི་སྒང་ནས་ག་རེ་གནང་གི་ཡོད་ནས་དེ་ཚོ་ག་ལས་དེ་གཟིགས་རྟོག་དང་ཨ་ནི་ཁྲིམས་གཞི་དང་དེ་ཚོ་བཟོ་ཡ་ཐོག་ནས་དེ་བྱེད་དུས་དེ་གས་དེ་དཔེར་ན་ཆ་བཞག་ན་གཞོན་སྐྱེས་དེ་གས་ཀྱི་སོ་སོ་གི་དཔྱ་ཁྲལ་ལག་དེབ་དེ་གས་བསྡུས་པ་ཡིན་ན་འོས་ཤོག་བླུག་ཡ་གི་སོ་སོ་ལ་ཐོབ་ཐང་ཅིག་རག་གི་རེད། ཐོབ་ཐང་དེ་མཉམ་དུ་ལ་སོ་སོ་ལ་ག་རེ་ཡོད་རེད་ཞུ་ན། ཅིག་གི་མ་འོངས་ལ་སོ་སོ་སྤྱི་འཐུས་དང་སྲིད་སྐྱོང་དང་བཀའ་བློན་དང་ག་རེ་ཅིག་གནང་ཡ་གི་འདོད་པ་ཡོད་ན་དེ་གནང་ཡ་གི་སོ་སོ་ལ་ཡང་ཐོབ་ཐང་ཅིག་རག་ཡོད་རེད། འདི་བྱེད་དུས་ཙ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཚང་མ་ད་ལྟ་ནད་ཡམས་དེ་གི་ཐོག་ནས་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཨ་ནི་ཕར་ཚུར་ང་རང་ཚོའི་གི་མི་གཅིག་པ་ཡིན་དུས་ཙ་ནས་ཕར་ཚུར་ཡ་རབས་སྤྱོད་བཟང་ཐོག་ནས་བཀའ་མོལ་གནང་རོགས་གནང་། མཐུན་གྱི་མེད་ནས། ཡིན་ནས་ཕར་ཚུར་མི་གཅིག་ལ་ག་རེ་ཟེར་དགོས་རེད། སྡུག་རུས་ཉེས་འཛུགས་མ་གསུང་རོགས་གྱིས། དཔེར་ན་ཆ་བཞག་ན་སྲིད་སྐྱོང་བཞག་མཁན་མི་བརྒྱད་བདུན་བརྒྱད་ཅིག་ཡོད། བདུན་ཡོད་རེད། ད་གཅིག་མར་ཕྱིར་འཐེན་གནང་ཤག་ཁོ་རང་ཚོ་ཡིན་ནས་ཀྱི་སོ་སོས་ཀྱི་འདོད་པ་ཡོད་རྒྱུ་འདི་མིན་པའི་གི་གཞན་དག་ཚོ་ལ་དབྱིན་ཇི་གི་མཌ་སི་ལ་གིང་ལབ་ཡོད་རེད་བ། སྡུག་རུས་ཉེས་འཛུགས་ཚད་མེད་མེད་པ་ལ་ཞུ་ཡ་མ་གནང་རོགས་གྱིས། ག་རེ་ཟེར་ན་དང་པོ་དེ་ཁོ་རང་ཚོ་བོད་མི་གཅིག་རེད། སོ་སོའི་མི་གཅིག་རེད། གཉིས་པ་དེ་ཁོ་རང་ཚོ་གཅིག་སྲིད་སྐྱོང་ཆགས་ཡོད་རེད། འདི་བྱེད་དུས་སྲིད་སྐྱོང་ཕེབས་དུས་ཙ་ནས་འདི་རྒྱ་མི་གིས་བེད་སྤྱོད་ལོག་པ་བཏང་སྲིད་ཀྱི་རེད། མི་མང་གཞན་དག་ཐོག་ནས་གུས་ཞབས་མེད་པ་ཡི་ཆགས་སྲིད་ཀྱི་རེད། འདི་ཡིན་ན་ང་རང་ཚོ་ལ་གྱོང་རེད་མ་གཞི་ཁེ་བཟང་རག་གི་མ་རེད་ཞུ་ཡ་ཡིན། མཐའ་མ་དེ་པད་མ་སྒྲོལ་དཀར་ལགས་ཁྱེད་རང་ལས་ཀྱི་ཨ་ནི་ཐུགས་རྗེ་ཆེ་མང་པོ་ཞུ་ཡས་ཡོད། དངོས་གནས་ཁོ་རང་ང་ལ་གོ་སྐབས་དེ་གནང་ནས་ཨ་ནི་མ་འོངས་ལས་ཀྱི་མཇལ་ཡོད་ཞུ་ཡས་ཡིན། ཁྱེད་རང་གི་ཕྱི་ནང་གི་ཕྱག་ལས་གནང་རྒྱུ་དེ་ཚོ་ངེད་ཀྱི་ལྟ་གི་ལྟ་གི་བྱེད་ཀྱི། ཁྱེད་རང་ཊོག་ཤོ་དེ་ཚོ་ངེད་ཀྱི་ད་ག་ལེ་ག་ལེ་ཉན་གི་ཉན་གི་བྱེད་ཀྱི། ད་སུ་དེ་ཚོ་མ་རེད། དེ་ཚོ་ཉན་སོང་ན་དེ་ཚོ་སྤོ་ནས་ཡང་ང་ལ་ཨའི་ཌི་ཡ་ཏིས་རག་གི་རེད། ང་ཚོ་གི་མི་མང་གི་བསམ་ཚུལ་ག་རེ་འདུག་ག་འདྲ་འགྲོ་གི་འདུག་ག་འདྲ་རེད་འདུག་ཞུ་ཡས་བྱོས་རོགས། དེ་བྱེད་དུས་ཙ་ན་དེ་གསན་མཁན་ཚང་མ་དང་དྲི་བ་བསྐུར་མཁན་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཁྱེད་རང་ཚོ་གི་སྤྱི་སེམས་བསམ་ནས་གནང་རེད། དེ་བྱེད་དུས་ཐུགས་རྗེ་ཆེ་ཞུ་ཡས་ཡོད། ཐུགས་རྗེ་གནང་། ཨ་ནི་བོད་རྒྱལ་ལོ་ཡོད་ད། བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་། ཀརྨ་ཆོས་སྐྱིད་ལགས། ཨ་ནི་དེ་རིང་ང་ཚོའི་གི་དེ་དྲི་བ་དྲིས་ལན་སྡེ་ཚན་འདི་ཧང་སང་ཡག་པོ་འགྲོ་སོང་ར། ཨ་ནི་ཀརྨ་ཆོས་སྐྱིད་ལགས་ད་སྙིང་རྗེ་ད་ལྟ་ཅིག་ཚོང་ཁང་ནང་ལ་བཞུགས་བསྡད་ཡོད་རེད། ཅིག་དུས་ཚོད་འདི་ང་ཚོ་ལ་ཅིག་མི་མང་ལ་དུས་ཚོད་འདི་ག་ཅིག་བཏོན་པ་འདི་ལ་དངོས་གནས་ང་རང་ཅིག་ང་རང་གི་ཅིག་ཀརྨ་ཆོས་སྐྱིད་ལགས་མཉམ་དུ་ལ་ཅིག་ཁ་ཐུག་སྐད་ཆ་བཤད་ཀྱི་གོ་སྐབས་འདི་རག་པ་འདི་ལ་དངོས་གནས་ང་རང་ཅིག་བསོད་ནམས་ཅིག་བསགས་སོང་བསམ་ནས་འདྲའི་ཚོར་བ་ཅིག་སླེབས་སོང་ར། ཨ་ནི་ད་ད་ལྟ་སྤྱི་འཐུས་འོས་མི་ནང་ལ་ཁྱེད་རང་ཨ་ནི་དེ་འདྲའི་ཅིག་ཡ་ཀེན་ཌི་ཌེ་ཊི་བྱས་ནས་ལངས་བསྡད་ཡོད་རེད། ཨ་ནི་ཁྱེད་རང་ལ་ཨ་ནི་ང་རང་གི་all the best ཡོད་ར། ཨ་ནི་ཚང་མ་ལོ་པི་ལིས་ཀརྨ་ཆོས་སྐྱིད་ལགས་ལ་ཨ་ནི་སྤྱི་འཐུས་འོས་མི་འདི་ཨ་ནི་ཁྱེད་རང་ཚོ་གི་དེ་རིང་བཀའ་མོལ་འདི་ལས་འཆར་དང་ལས་བྱེད་འདི་ཚང་མ་ཁྱེད་རང་ཚོ་གི་ཉན་ཡོད་རེད། འགོ་ནས་གཞུག་བར་དུ་ཨ་ནི་ག་རེ་ག་རེ་བྱེད་བྱེད་ཡོད་མེད་ཚང་མ་ཉན་ཡོད་རེད་ར། ཨ་ནི་ཅིག་སོ་སོའི་གི་ཅིག་སེམས་པ་ནང་ནས་ག་རེ་ཐོན་གི་འདུག་འདི་ལ་ཨ་ནི་ང་ཚོ་གི་འོས་འཕེན་རོགས་གནང་ཞུ་ཡས་ར། ཀརྨ་ཆོས་སྐྱིད་ལགས་ཐུགས་རྗེ་གནང་། ཐུགས་རྗེ་གནང་། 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 ཐུགས་རྗེ་ཆེ། ཨོ་ཁེ། ད་ལན་ཨ་ནི་ཅིག་ ང་རང་པའི་དངོས་གནས་ཅིག་འདི་ག་ལ་ང་ཚོ་ང་དང་གོམ་པ་དང་རྒྱ་དེ་ནས་ཅིག་ཡོད་ཅིག་བཀའ་མོལ་འདི་ཚོའི་ཅིག་གནང་ཡོང་དུས་སྐབས་སུ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་རེད་བ། ང་རང་གི་དྲི་བ་ཁ་ཤས་ཤིག་བཀོད་རྒྱུ་ནང་ནས་ང་རང་དྲི་བ་གཅིག་གཉིས་ནང་ལ་ང་རང་གི་དཔེ་ཚོར་བ་ཤུགས་ཆེན་པོ་སླེབས་སོང་རེད་བ། དགའ་བོ་བྱུང་། ཨ་ནི་དངོས་གནས་ཁོ་རང་ཅིག་སྤྱི་འཐུས་འོས་མི་ཅིག་མཉམ་དུ་ལ་ཨ་ནི་བཀའ་མོལ་གནང་ཡས་ཀྱི་གོ་སྐབས་རག་པ་དེ་ང་རང་བསོད་ནམས་ཅིག་ཡིན་བསམ་གྱི་འདུག་ར། ང་རང་ད་ལྟ་བར་དུ་ཨ་ནི་དེ་འདྲའི་ཊོག་ཤོ་ཅིག་ཁྲིད་ནས་འགྲོ་བསྡད་རྒྱུ་དེ་ང་རང་གི་ཅིག་ཧ་ལས་པ་རེད། དོན་དག་ཅིག་གྲུབ་སོང་བསམ་པའི་ཕིལ་ཅིག་བྱུང་གི་འདུག་དེ་རིང་ང་རང་ཅིག་དཀའ་ལས་རྒྱབ་རྒྱབ་རྒྱབ་ཊོག་ཤོ་ཅིག་ཁྲིད་འོང་དུས་སྐབས་སུ་མཐའ་མ་དེ་ལ་ང་རང་དེ་འདྲའི་བྱེད་ཀྱི་གོ་སྐབས་ཅིག་རག་སོང་བསམ་ནས་ང་རང་ཚོར་བ་ཁ་ལོར་ད་སེམས་པ་སྐྱིད་པོ་འདྲ་ཅིག་དེ་འདྲའི་ཚོར་བ་ཅིག་སླེབས་སོང་ར། ཨ་ནི་ཐུགས་རྗེ་གནང་ཀརྨ་ཆོས་སྐྱིད་ལགས་སྙིང་ཐག་པ་ནས་བཀའ་དྲིན་ཆེ། དུས་ཚོད་བཏོན་ནས་ངེད་ཀྱི་ད་ལྟ་འདི་དགའ་དགའ་ནང་མི་གི་ནི་ཊོག་ཤོ་ནང་ལ་ཕེབས་པ་དེ་ལ་དགའ་པོ་ཞེ་པོ་བྱུང་། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ཐུགས་རྗེ་གནང་ཐུགས་རྗེ་གནང་། ཨ་ནི་ད་ང་གི་འདི་བཞག་ཡིན་རོ། མཚམས་བཞག་གི་ཡིན། མཚམས་མ་བཞག་ན་ཡང་ད་ང་ཡང་སྤུ་གུ་ལེན་ག་འགྲོ་རེད་ཤག་ཡང་ནང་ང་རང་ཚོའི་གི་ཡུ་རོབ་སྤྱི་འཐུས་འོས་མི་ཀརྨ་ཆོས་སྐྱིད་ལགས་ལ་all the best ཡོད། ཨ་ནི་ཅིག་སོ་སོའི་གི་ཅིག་མ་འོངས་ལས་བྱེད་དང་ཧང་སང་ཡག་པོ་འདུག་དཔེ་དགའ་བོ་བྱུང་སོང་། དངོས་གནས་ཁོ་རང་ཅིག་འདི་བྱེད་ཀྱི་ཡིན་འདི་བྱེད་ཀྱི་ཡིན་ལབ་དཔེ་དངོས་གནས་ཁོ་རང་སེམས་པ་གཏིང་ནས་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་ར། ང་རང་འདྲ་བོ་བྱས་ན་ཅིག་དེ་འདྲའི་ཁ་ལ་ཅིག་ཚོར་བ་ཆེན་པོ་སླེབས་མཁན་དེ་འདྲ་ཡིན་ར། ཅིག་གསུང་བཤད་དང་ག་རེ་ཡིན་ན་ཅིག་ཉན་དུས་སྐབས་སུ་ང་རང་དེ་ཕིལ་བྱེད་མཁན་དེ་འདྲ་ཡིན། སོ་དེ་བྱས་ནས་ང་རང་གི་ཚོར་བ་ཤུགས་ཆེན་པོ་ཅིག་སླེབས་སོང་། དགའ་བོ་བྱུང་། ཨ་ནི་དམིགས་བསལ་གྱི་ཨ་ཅེ་ཚེ་ཡོད་ལ་thank you so much for ཁྱེད་རང་གི་དེ་རི་ཀུ་ཨེ་སི་ཊི་དེ་བྱས་པ་ཐུགས་རྗེ་གནང་། ང་རང་དེ་རིང་ང་རང་ཐོག་ནས་གང་ཐུབ་ཐུབ་བྱས་ར། ད་དེ་ཞིག་ཡ་མ་ཆགས་ཡོད་ཀྱི་རེད། ཨ་ནི་དགོངས་དག་ཞུ་ཡིན་ཚང་མ་ལོག་ལ། ཨ་ནི་ང་མཚམས་བཞག་གི་ཡིན། ཨ་ནི་གཞན་པ་ཡང་དེ་བི་ཌི་ཡོ་དེ་དེ་ཞིག་ཡང་ང་སྐད་ཆ་ཆོ་མེད་སྐྱོན་འདྲ་བཤད་དེ་ན་བི་ཌི་ཡོ་དེ་མིག་སི་ཆགས་འགྲོ་གི་རེད། སོ་དེ་བྱས་ནས་ཚང་མ་ལོག་ཚེ་རིང་།